འོ་ལགས་སོ། ལི་ཐོ་ཚང་ཞེས་པའི་དྲ་ཚོམས་ཆེན་མོ་འདིའི་ནང་དུ་མཉམ་ཞུགས་གནང་མཁན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། དྲ་གྲོགས་ཕོ་མོ་ཡོངས་ལ་དགོངས་མི་ཆགས་ནས་ཁམས་བདེ་ཞུ་བ་ཡིན། དེ་ནས་ཡང་ཁ་ཚོན་གྱི་མཚམས་ནས་རིམ་པ་བཞིན་དུ་ཞུ་རྒྱུ་ཡིན། ད་ཁ་ཚོན་ཡན་ཆོད་ཀྱི་ལོ་ཐོ་གི་བརྗོད་བྱ་དེ་སྡེ་ཚན་གསུམ་དུ་བགོས་པའི་ལོའི་བཤད་པ་དང་ཟླ་བའི་བཤད་པ་ཞག་གི་བཤད་པ་ཟེར་གསུམ་ཡོད་པའི་ནང་ནས། ལོའི་བཤད་པ་དེ་མཁས་པ་འདྲ་མི་འདྲ་གི་དང་། རྩིས་གཞུང་འདྲ་མི་འདྲ། སྡེ་སྣོད་འདྲ་མི་འདྲ་གི་དབང་གིས། ལོ་གཅིག་གི་བདེ་སྡུག་གི་ལྟ་ཚུལ་དེ་སོགས་དུ་མ་ཞིག་ནས། ད་འདྲ་མི་འདྲ་ཟེར་ནས་བསྟན་ཚུལ་རྩིས་འབྲས་འདྲ་མི་འདྲ་མང་པོ་ཞིག་ཡོད་པ་དེ་ཚབ་ཁྱབ་ཚང་དེ་ཁ་ཚང་ད་གོང་དུ་སོང་ཟིན་པ་རེད། ད་དེ་རིང་དོན་ཚན་གཉིས་པ། ཟླ་བའི་བཤད་པ་ཟེར། ད་ཟླ་བའི་བཤད་པ་ཟེར་རྒྱུ་དེ་གང་རེད་ཞུ་ན། སྤྱིར་བཏང་ལོ་གཅིག་གི་བདེ་སྡུག་ཟེར་རྒྱུ་དེ་ཁ་ཚང་གོང་དུ་ཞུས་པ་རྣམས་ཀྱི་རྟགས། ཞིབ་ཕྲ་དུ་ལོ་གཅིག་ལ་ཟླ་བ་12་ཡོད་དུས་ཟླ་བ་སོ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 ་གི་གནས་སྐབས་སུ། བླང་དོར་བྱ་སྟངས་དང་། དམིགས་བསལ་དམིགས་བསལ་དུ། ཟླ་བ་གཅིག་གི་རིང་ཟླ་བ་སོ་སོ་གི་གནས་སྐབས་སུ་ད། གནས་ཚུལ་འདི་ཟླ་ཤེས་ཟེར་གྱི་འདིའི་ནང་དུ་ན་ལ་ད། གསལ་བསྒྲགས་འདྲ་བོ་དེ་འདིའི་ནང་ལ་བཟོས་ཡོད་པ་རེད། དེ་ཟེར་དུས་ད་དེ་རིང་ལྡེབ་ངོས་65་པའི་ནང་ནས་རིམ་པ་བཞིན་དུ་ཟླ་ཤེས་དེ་མ་ཞུ་བའི་དབང་དུ་བཏང་ན། དུས་འཁོར་བའི་དཔྱིད་ཟླ་ར་བཞིན་མཐུན་པ་ནག་པ་ཉ་བ་ཡར་ངོ་སྔོན་འགྲོ་ལུག་གི་ཁྱིམ་ཟེར་གྱི་དེ། ད་དུས་འཁོར་གྱི་ལུགས་ལ། སྤྱིར་བཏང་ནས་ད་འདི་ཟླ་བ་གསུམ་པ་འདི་ལོ་འགོ་འཛིན་འགྲོ་ཞིག་ཡོད་རེད་ཟེར་ཞུས་པ་ཡིན་ནས། སྤྱིར་བཏང་ནས་ཟླ་བ་བོད་ཟླ་དང་པོ་ཟེར་དགོས་རེད་ལ། ད་བོད་ཟླ་དང་པོ་དེ་དཔྱིད་ཟླ་དང་པོ་དང་བོད་ཟླ་གཉིས་པ་དཔྱིད་ཟླ་གཉིས་པ། བོད་ཟླ་གསུམ་པ་དེ་དཔྱིད་ཟླ་རབ་འབྲིང་ཐ་གསུམ་གྱི་ནང་ནས་དཔྱིད་ཟླ་ཐ་མ་ཡིན་དུས། དཔྱིད་ཟླ་ཐ་མ་གི་ནང་དུ་ན་ལ་དུས་འཁོར་བའི་ལོ་འགོ་དེ་འཛིན་འགྲོ་དུས། དུས་འཁོར་བའི་དཔྱིད་ཐ་ཟེར་ན་རོ། དཔྱིད་ཐ་མ་ཟེར་དཔྱིད་ཟླ་དེ་ལ་ཟླ་བ་གསུམ་ཡོད་པའི་ནང་ནས་དཔྱིད་ཐ་ཟེར་གྱི་དེ་གའི་ཟླ་བ་ཐ་མ་དེ་བསྟན་པ་རེད། ར་བཞིན་མཐུན་པར་ཟེར་དུས། སྤྱིར་བཏང་ནས་ད་རགས་རྩིས་བཟོས་འོང་ན། ཟླ་བ་གསུམ་པ་འདི་གི་ཉ་སྐར་དེ་ཚེས་པ་15་གི་རྒྱུ་སྐར་དེ། རྒྱུ་སྐར་དེ་ད་རིམ་གྲོ་ཟླ་སྐར་རེད་འདུག་ག་དེ་རིམ་གྲོ་ཟླ་སྐར་དེ་རགས་རྩིས་བཟོས་སོང་ན། སྐར་མ་ནག་པ་རེད་འདུག་ཡོད་རེད། དེ་ནི་དེ་རིང་སྐབས་བབ་འདི་ན་ལ་ར་བཞིན་མཐུན་པ་ཟེར། ད་ར་བཞིན་མཐུན་མི་མཐུན་ཅི་རིགས་པ་ཡོད་རེད་འདུག་དེ་ན་ར་བཞིན་མཐུན་པ་ཟེར་རགས་རྩིས་ཀྱི་དབང་དུ་ཟེར་ན། སྐར་མ་ནག་པ་དང་ཞིབ་རྩིས་ཀྱི་དབང་དུ་ཟེར་ན་ཚེས་པ་15་ཉིན་མོ་སྐར་མ་ནག་པ་ཡིན་པའི་རྒྱུ་མཚན་གྱིས་ན་ར་བཞིན་མཐུན་པ། འོ་ནས་རིམ་པ་བཞིན་དུ་ཟླ་བ་སོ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 ་གི་གནས་སྐབས་སུ་ཁྱེད་རྣམ་པའི་ཞིབ་གསལ་མཛོད་དང་། འདི་ར་བཞིན་མཐུན་པ་དང་མི་མཐུན་པ་ཅི་རིགས་པ་རེད། ད་ར་བཞིན་མི་མཐུན་འགྲོ་དུས། རགས་རྩིས་ཀྱི་དཔེར་ན། སྐར་མ་ནག་པ་དེ་ཟླ་བ་གསུམ་པའི་ཉ་སྐར་ཡིན་ན་ཡང་ཞིབ་རྩིས་བཟོ་འོང་དུས་སྐར་མ་ནག་པ་དེ་ཚེས་14་ལ་ཡར་འཁེལ་བསྡད་པ་དང་མར་16་ལ་འཁེལ་བསྡད་པ་ལྟ་བུ་ཚེས་15་ལ་ཏག་ཏག་མ་བསྡད་པ་དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཟེར་དུས་ར་བཞིན་མི་མཐུན་པ། དེ་ཟླ་ཤེས་སོ་སོ་གི་ནང་ལ་ར་བཞིན་མཐུན་ན་མཐུན་མི་མཐུན་ན་མི་མཐུན་ཟེར་ནས་ས་གཞི་དེ་འདྲ་གི་ཟེར་བ་དགོས་རེད་དུས་དེ་རིང་སྐབས་བབ་ཀྱི་ར་བཞིན་མཐུན་སོང་བའི་རྒྱུ་མཚན་བྱས་ན་ད་ར་བཞིན་མཐུན་པ་ནག་པ་ཟེར་དེ་ཟེར་རེད་ད། ད་འདི་ལ། ཟླ་བ་ཁོ་རང་གི་ཚེས་པ་15་ཉིན་མོ་གི་ཉ་སྐར་དེ་སྐར་མ་ནག་པ་ཡིན་པའི་རྒྱུ་མཚན་བྱས་ན་ཟླ་བ་འདི་ལ་སྤྱིར་བཏང་ནས་ནག་པ་ཟླ་བ་ཟེར་ནས་མིང་བཏགས་རེད། ཁྱིམ་གྱི་དབང་དུ་ཟེར་ན་འདི་ཁྱིམ་12་ཀྱི་ནང་ནས་ལུག་ཁྱིམ་རེད་འདུག་རེད་དུས་ལུག་ཟླ་ཟེར་ནས་མིང་བཏགས་ན་ཆོག་རེད། སྤྱིར་བཏང་ལོ་གཅིག་ལ་ཟླ་བ་12་ཡོད་དུས། ལོ་གཅིག་ལ་ཟླ་བ་12་དེ་དུས་བཞི་དང་དུས་ལྔ། དུས་དྲུག་ལ་སོགས་པ་ཟེར་ཚུལ་འདྲ་མི་འདྲ་ཡོད་རེད་ལས། དེ་ཟེར་དུས་སྤྱིར་བཏང་ནས་དུས་བཞི་ཟེར་དུས་དབྱར་དགུན་སྟོན་དཔྱིད་བཞི་དེ་ཟེར་རེད། དུས་ལྔ་ཟེར་དུས། དགུན་དང་དཔྱིད་དང་། དེ་ནས་དབྱར་ཐུང་ངུ་དབྱར་རིང་པོ་དབྱར་ཙམ་ཟེར་ནས་ལྔ་ཟེར་ཚུལ་དང་། དྲུག་ཟེར་འོང་དུས་ད། འདི་དགུན་སྟོད་སྨད་དང་དཔྱིད་དང་སོས་ཀ་དབྱར་དང་དབྱར་སྟོད་སྨད་ཡོང་ཟེར་རེད། དབྱར་དང་སྟོན་ཡོང་ཟེར་རེད། ད་དེ་འདྲ་ཟེར་ན་རུ་ཟླ་བ་གཉིས་རེ་གཉིས་རེ་ཟེར་ནས་དུས་དྲུག་ཟེར་སྲོལ་ཡོད་རེད་དེ། དེ་རིང་སྐབས་བབ་ཀྱི་འདི་ན་ལ་དུས་གསུམ་དུ། དུས་བཞིར་ཟེར་ན་རེད། ད་ཟླ་བ་བརྩི་བའི་དབང་དུ་ཟེར་ན་ད། དཔྱིད་ཟླ་ཐ་མ་ཡང་ཟེར་ཆོག་ཆོག་ལེ་རེད། དེ་ཟེར་དུས་ད་འདི་ལ་ཟླ་བ་དེ་ལ་རྩིས་གཞུང་སོ་སོ་གི་ནང་ནས་ཟླ་བ་གསུམ་པ་འདི་ལ་ཡང་མིང་བཏགས་ཚུལ་འདྲ་མི་འདྲ་ཡོད་དུས། དེ་རེད། ད་ལུག་ཁྱིམ་ཟེར་དུས་ཉི་མ་ཁོ་རང་རང་འགྲོས་ཀྱི་ན་ནིང་ལུག་ཁྱིམ་ནས། ད་ལོའི་ལོ་ཆེན་གྱི་བར་དུ་ན་ལ་རིམ་པར་བཞིན་དུ་ཉི་མ་དེ་ཚོ་རོང་འབྲོག་གི་ས་སྐོར་བརྒྱབ་ནས་སྐོར་ར་བརྒྱབ་བཙལ་འོང་དུས་ལོ་ཆེན་ལ་གསར་དུ་ག་ནས་ཟླ་བ་གང་གི་ནང་འབྱོར་གྱི་ཡོད་རེད་ཟེར་དུས་འདི་ཟླ་བ་གསུམ་པ་གི་ནང་དུ་ན་ལ་འཁོར་ཡོང་པའི་རྒྱུ་མཚན་གྱིས་ན་ལོ་ཆེན་ཟེར་ནས་མིང་བཏགས་སོང་བ་རེད། དེ་ནས་རང་ལུགས་དུས་འཁོར་བའི་ལོ་མགོ་འཁྲུལ་མེད་ཟེར་གྱི་འདི་ད། དུས་འཁོར་བའི་ལུགས་ཀྱི་ལོ་མགོ་འཁྲུལ་མེད་འདི་ཟླ་བ་གསུམ་པ་གི་ནང་ནས་འཛིན་ཞེས་པའི་གོ་བ་དེ་ད། འདི་ཟླ་བ་གསུམ་པའི་ཟླ་ཤས་ཀྱི་ནང་དམིགས་བསལ་གྱི་སྐད་ཆ་འདྲ་བོ་དེ་དེ་འདྲ་ཞིག་ཡོང་བ་རེད། སྤྱིར་བཏང་ནས་ད། ཁ་སང་གོང་དུ་ཞུས་པ་ལྟར་དུ། ལོ་མགོ་འཛིན་སྟངས་འདི་ལ། མདོ་སྔགས་གཉིས་ཀྱི་ལུགས་ཟེར་མི་འདྲ། མདོ་སྔགས་གཉིས་ཀྱི་ལུགས་དེ་ལ་ཡང་མཁས་པ་རྣམས་ཀྱི་བཞེད་སྲོལ་འདྲ་མི་འདྲ་མང་པོ་ཞིག་ཡོད་པ་རེད། ཟླ་བ་བརྒྱད་པ་དང་ཟླ་བ་དགུ་པ་ཟླ་བ་10་པ་དེ་གི་མར་ངོ་སྔོན་འགྲོ་ཟད་པའི་ཚེས་1་དང་ཡར་ངོ་སྔོན་འགྲོ་ཟད་པའི་ཚེས་16་ལ་སོགས་པ་ད་དེ་ཚོ་ལ་ངོས་འཛིན་སྲོལ་འདྲ་མི་འདྲ་མང་པོ་ཞིག་ཡོད་པ་རེད། དེ་ནས་རྒྱ་རྩིས་ཀྱི་ལུགས་ཟེར་མི་འདྲ་བོ་དང་། དབྱངས་འཆར་གྱི་ལུགས་ཟེར་མི་འདྲ་བོ་དང་། འབྱུང་རྩིས་ཀྱི་ལུགས་འདྲ་མི་འདྲ་ཟེར་མི་འདྲ་ད་མང་པོ་ཞིག་ལུགས་གསུམ་ཙམ་ཞིག་ཡོད་ཀྱི་རེད། དེ་ནས་རྡོ་རྗེ་གདན་བཞི་ལ་སོགས་པ་དང་ཇོ་མོ་གླང་གི་བར་དུ་དགྲ་བཅོམ་པ་རྣམས་ཀྱི་ལོ་མགོ་འཛིན་ཚུལ་ལ་སོགས་པ་ད་ལོ་མགོ་འཛིན་ཚུལ་གྱི་རྣམ་གཞག་དེ་མང་པོ་གྲངས་མང་ཞིག་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཟླ་ཤས་དང་འབྲེལ་བའི་ལོ་མགོ་འཛིན་ཚུལ་འདི་ལ། འདོད་ཚུལ་འདྲ་མི་འདྲ་བདུན་ཙམ་གྱིས་ད་འདི་ན་སྐབས་བབ་འདི་ན་ལ་དུས་འཁོར་བའི་ལུགས་ཀྱི་ལོ་མགོ་འཛིན་ཚུལ་དེ་རེད། དེ་འོག་ནས་འོག་ནས་རིམ་པ་རིམ་པ་བཞིན་དུ་ཟླ་བ་སོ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 ་གི་གནས་སྐབས་སུ་ལོ་མགོ་འཛིན་ཚུལ་ཐམས་ཅད་གསལ་བཤད་བཙན་པོ་ཁུལ་རེད་དུས་འདི་ན་ང་གི་རེ་མེད་ཀྱི་ཕོག་སྟེ་ཟླ་ཤས་དང་འབྲེལ་བའི་ལོ་མགོ་འཛིན་ཚུལ་འདྲ་མི་འདྲ་ཐམས་ཅད་འདི་ན་བཀོད་པ་ཡིན་མ་གཏོགས་པ་གི་ལོ་མགོ་འཛིན་ཚུལ་ཚང་མ་དེ་འདི་རེད་ཞེས་པའི་དོན་དག་འདྲ་བོ་དེ་མ་ཡིན། འདི་ན་ལོ་མགོ་ཟླ་ཤས་དང་འབྲེལ་བའི་ལོ་མགོ་འཛིན་ཚུལ་གྱི་རེ་མེད་ཀྱི་ཕོག་ཡོད་འདི་ཁྱེད་རྣམ་པའི་ཚོགས་པ་ནང་ལ་ང་གི་ཕུལ་ཆོག་ས་རེད། རྒྱ་རྩིས་དབྱར་འབྲིང་ཆུ་ཕོ་རྟ་ཟླ་བྱེ་བ་ཟེར་དུས། རྒྱ་རྩིས་པའི་ལུགས་ཀྱི་ད་ལྟ་ཟླ་བ་གསུམ་པ་འདི་དབྱར་ཟླ་འབྲིང་པོ་རེད་གསུངས་རེད། དབྱར་ཟླ་འབྲིང་པོ་ཡིན་པའི་རྒྱུ་མཚན་དེ་ཅི་རེད་ཟེར་ན་རྒྱ་རྩིས་པའི་ལུགས་ཀྱི་ལོ་མགོ་དེ་ཟླ་བ་11་པའི་ནང་དུ་འཛིན་སོང་དུས་11 12 དང་པོ་གསུམ་དེ་དཔྱིད་ཟླ་རབ་འབྲིང་ཐ་གསུམ། གཉིས་པ་གསུམ་པ་བཞི་པ་གསུམ་དེ་དབྱར་ཟླ་རབ་འབྲིང་ཐ་གསུམ་ཡིན་དུས་ཟླ་བ་གསུམ་པ་དེ་དབྱར་ཟླ་འབྲིང་པོ། དེ་རིམ་པར་བཞིན་དུ་ཆུ་ཕོ་རྟ་ཟླ་བྱེ་བ་ཟེར་དུས། རྟ་ཟླ་བ་ཟེར་མིང་བཏགས་ཤོག་ལ་དབྱར་ཟླ་འབྲིང་པོ་དང་རྟ་ཟླ་བ་ཟེར་མིང་བཏགས་དུས་རྟ་ཟླ་བ་དེ་གང་རེད་ཟེར་ན་ཟླ་བ་11་པ་ནས་རིམ་པར་བཞིན་དུ་མར་བུད་འདེད་ཟེར་ནས་གསུངས་རེད། དེ་ཟེར་དུས་ཟླ་བ་11་པ། 12་པ་ལ་ཡོས། དང་པོ་ལ་འབྲུག་གཉིས་པ་ལ་སྦྲུལ། གསུམ་པ་ལ་རྟ་ཟེར་དུས། དེ་རེད། ད་ཟླ་བ་ཆེ་ཆུང་ཟེར་གྱི་དེ་ཚེས་ཁོངས་ཀྱི་ནང་དུ་ཟླ་བ་གཅིག་གི་རིང་ལ་ཞག་གྲངས་མར་རྩིས་འགྲོ་བཟོས་ནས་ཞག་30་ཚང་མིན། ཚེས་9་རྟ་ཡི་ལྔ་ཆ་གསུམ་ནས་རང་དུས་དབུགས་ཐོབ་ཟེར་དུས། འདི་ཟླ་བ་གསུམ་པ་དེ་སྤྱིར་བཏང་ནས་ཚེས་པ་1་ནས་བཟུང་སྟེ་ཟླ་བ་གསུམ་པ་ཟེར་གྱི་དེ་གི་མགོ་འདྲ་བོ་དེ་ཟིན་འདུག་ལ་རེད་དེ། ཡིན་ན་ཡང་། དབུགས་ཐོབ་ཁྱིམ་སླེབས་སྒང་ཟེར་ནས་ཟླ་བ་སོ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 ་ལ་རེ་རེ་ཡོད་པ་རེད། དེ་ཟེར་དུས་དབུགས་ཐོབ་ཟེར་ཞེས་པའི་གོ་བ་དེ་གང་རེད་ཟེར་ན། ཟླ་བ་དེ་དང་དེ་གི་དབུགས་འདྲ་བོ་མེ་འདྲ་བོ་དེ་ཡར་ཐོབ་ས་འདྲ་བོ་དེ་ཐོག་མ་དཔེར་ན་གང་ཟག་འདྲ་རེ་ཡིན་ན་ཡར་རིམ་པ་བཞིན་དུ་དབུགས་འདྲ་ཐོབ་པའི་ཟླ་བ་དེ་གི་མེ་འདྲ་ཐོབ་ས་འདྲ་བོ་དེ་དབུགས་ཐོབ་དང་། སྒང་ཟེར་གྱི་དེ་ཟླ་བ་དེ་གི་སྒང་སྒང་ཁ་ལ་སླེབས་པའི་དོན་དག་འདྲ་བོ་དང་། ཁྱིམ་སླེབས་ཞེས་པའི་གོ་བ་དེ་ཟླ་བ་དེ་དང་དེ་ལ་ཉི་མ་རང་འགྲོས་ཀྱི་གསར་དུ་སླེབས་པའི་གི་ཉིན་མོ་དེ་ལ་ཁྱིམ་སླེབས་ཞེས་པའི་གོ་བ་དེ་འགྲོ་ཤེས་ཡོད་རེད་དེ། འདི་ན་ལ་ཚེས་9་གི་ནང་གཟིགས་དང་ཁྱེད་རྣམ་པ་གི་འདིའི་ཁྱིམ་སླེབས་དུ་ཡོད་པ་རེད། རྟ་ཡི་ལྔ་ཆ་གསུམ་ཟེར་དུས། དབུགས་ཐོབ་ཁོ་རང་གི་ཕར་ནང་ཚུར་ནང་གཉིས་ལ་ཨང་ཀི་ཚན་པ་རེ་རེ་བཀོད་རྒྱུ་ཡོད་རེད། དེའི་ནང་ནས་གཡས་ཕྱོགས་ཀྱི་ཨང་ཀི་དེ་ལ་4་དང་17 25 2 4 4 5 དེ་ཡོད་རེད་ལ། དེའི་ནང་ནས་ད་དེ་རིང་ཐོག་མ་4་དེ་དེ་ན་ལ་རེས་གཟའ་གཟའ་ལྷག་པ་དེ་གི་ཉིན་མོ་དབུགས་ཐོབ་དུས་ཟླ་ཟེར་ཟིན་འདྲ་བོ་དེ་རེད། འོག་གི་17་དེ། ཆུ་ཚོད་17་དེ་རྫོགས་ཚར་མཚམས་ནས་དེ་ཆུ་ཚོད་རེད། ཆུ་ཚོད་17་རྫོགས་ཚར་མཚམས་ནས་རིམ་པར་བཞིན་དུ་དབུགས་ཐོབ་འོང་གི་ཟླ་ཟེར་ཟིན་རེད། དེ་ནི་ཆུ་ཚོད་17་དེ་གང་འདྲ་བརྩི་དགོས་ཁོ་ལ་རེད་ཟེར་ན། ནམ་ལངས་ཡོས་ལ་ཆུ་ཚོད་5། ཉི་ཤར་འབྲུག་ལ་ཆུ་ཚོད་5་དང་10། ཉི་དྲོས་སྦྲུལ་ལ་ཆུ་ཚོད་5་དང་15། ཉི་ཚེས་རྟ་ཟེར་ཡོང་དུས་ཉི་ཚེས་རྟ་གི་ནང་ནས་ཆུ་ཚོད་2་འགྲོ་ཚར་དུས་17་འགྲོ་ཁོ་རེད། གཉིས་རྫོགས་ཚར་ཏེ་གསུམ་གི་གནས་སྐབས་སུ་དེ་རིམ་པར་བཞིན་དུ་ཤར་འོང་དུས་དེ་ན་ཆུ་ཚོད་17་གི། ཆུ་ཚོད་17་གི་ཐོག་ལ་བརྩིས་ཡོད་པ་རེད། དེ་ནས་ནམ་མཁར་མདངས་གསལ་སྐྱེ་ཤིང་མཛོ་རིང་། ཤིང་རྩི་ཁ་འབུས་ལོ་མ་བཅས་ན་གཞུང་གི་ཆུ་སྐྱེས། སྐྱེ་ཚེ་རིམ་བཞིན་འཕེལ་ཟེར་གྱི་འདི་ཡལ་ག་དབུགས་ཐོབ་དེ་གི་ཟླ་བ་གསུམ་པའི་དབུགས་ཐོབ་ཀྱི་འབྲས་བུ་རེད། ཟླ་བ་གསུམ་པ་གི་དབུགས་ཐོབ་ནས་ཡོང་དུས་དེ་ལྟར་རིམ་པ་བཞིན་དུ་ནམ་མཁའ་གི་མདངས་གསལ་བ་དང་སྐྱེ་ཤིང་ཐམས་ཅད་ད་སྐྱེ་ཟླ་གསུམ་ནི་ཤིང་རྩི་ཁ་འབུས་འདུག་ཟེར་ནས་སོ་རི་14་གི་ནང་ནས། རྟ་བབས་དབུགས་དང་ནག་པའི་ནམ་མཚུངས་ཚེ། ཟེའུ་སྐྱོ་ག་རང་སྐད་འབྱིན་པར་འགྱུར། 72་ཤིང་ཁམས་ཤིང་རྩ་རྒྱུ། སྐྱོ་གི་སྐད་དེ་ཁྲག་ལ་དྲི་མ་འཕར་ཟེར་རིམ་པ་བཞིན་དུ་ཤིང་རྩི་ཁ་འབུས་པའི་དུས་ཚོད་དང་། མེ་ལོང་གི་ནུས་པ་ཇེ་དུ་འགྲོ་བའི་དུས་སྐབས་འདྲ་བོ་དེ་རེད་དུ་ཡོད་རེད་དུས། དེས་ན་སྐྱེ་ཤིང་ཐམས་ཅད་རྫོགས་རན་པ་དང་ཤིང་རྩི་ཁ་འབུས་པའི་དུས་སྐབས་དང་། ལོ་མ་སྐྱེ་བ་དང་ན་གཞུང་ལ་ཆུ་སྐྱེ་རན་པ་ལ་སོགས་པ་ད་ཞིང་ཆུ་མ་ལ་སོགས་པ་ལས། ཞིང་ཆུ་འདྲེན་རན་པ་ལ་སོགས་པ་དང་སོ་ནམ་བཟོ་བའི་དུས་སྐབས་འདྲ་བོ་དང་། དེའི་དུས་སྐབས་རེད་ཟེར་ན་སྐྱེ་བོ་གི་འབྲས་བུ་རེད། ཚེས་16་ལོ་གི་སྔ་ཆ་བཞི་ནས་དུས་ཀྱི་བདག་པོ་གཡང་དཀར་ཁྱིམ་དུ་སོང་ཟེར་གྱི་འདི། ཚེས་པ་16་གི་ཚེས་ཁོངས་ནང་དུ་ཟེར་དང་། དེ་ན་ལོག་ཟེར་ནས་རྒྱབ་རྒྱབ་པ་ཞིག་ཡོད་རེད་གུག་རྟགས་ཀྱི་ནང་དུ། དེ་ཉི་མ་ད་ད་རེས་གོང་དུ་ཞུས་པ་ལྟར་དུ་ཉི་མ་རང་འགྲོས་ཀྱི་ལུག་ཁྱིམ་གྱི་ནང་དུ་གསར་དུ་འབྱོར་བའི་ཉིན་མོ་དེ་རེད་སོང་དུས་དེ་ན་ལ་ལུག་ཁྱིམ་ཟེར་ནས་གུག་བརྒྱབ་པ་རེད། ལོ་གི་སྔ་ཆ་ཟེར་ཡོང་དུས་ལོ་གི་སྔ་ཆ་དེ་ད་རེས་གོང་དུ་དབུགས་ཐོབ་ཀྱི་བརྩི་སྟངས་དང་འདྲ་འདྲ་རེད། དེ་ཟེར་དུས་དེ་ན་ལ་གཡས་ཕྱོགས་ཀྱི་ནང་དུ་ན་ལ་ཨང་ཀི་23་ལྟ་གི་དེ་རེད། ཨང་ཀི་23་གི་མཚམས་ནས། ཆུ་ཚོད་23་གི་མཚམས་ནས་རིམ་པར་བཞིན་དུ་ཉི་མ་ལུག་ཁྱིམ་ལ་བརྩི་འོང་དུས་ནམ་ལངས་ཡོས་དང་ཉི་ཤར་འབྲུག་ལ་སོགས་པ་ལྔ་རེ་ལྔ་རེ་བརྩི་འོང་དུས། ནམ་ལངས་ཡོས་ལ་ལྔ། ཉི་ཤར་འབྲུག་ལ་ལྔ། ཉི་དྲོས་སྦྲུལ་ལ་ལྔ། ཉི་ཚེས་རྟ་ལ་ལྔ། ས་ཡོས་ལོ་གི་23་དེ་ད་གསུམ་དུ་རྫོགས་ཏེ་དེ་བཞི་ནས་རིམ་པ་བཞིན་དུ་ཉི་མ་གཡང་དཀར་ཁྱིམ་དུ་སོང་གི། དགོས་པའི་ལས་འགྲུབ་ཟེར་གྱི་འདི་ཟླ་བ་འདིའི་ནང་དུ། ཞི་རྒྱས་དབང་དྲག་གི་ལས་རྣམས་ཀྱི་ནང་ནས་དགོས་པའི་ལས་ཟེར། ད་དགོས་པའི་ལས་ཟེར་དུས། དབང་གི་ལས་དང་དྲག་པོའི་ལས་ཡང་ཡོད་ས་རེད་ལས་དེ་དུས་དགོས་པའི་ལས་དེ་འགྲུབ་ཟེར་ཟིན་འདྲ་བོ་རེད། ཟླ་དག་གང་ག་མ་ཡིན་འཇམ་མི་དག་བདེ་ཞིང་ཆོས་ཀྱི་སྐྱུག་འཁྲུག་སྤྲིན་ནི་ན་ཞི་བར་འགྱུར། ཞེས་པའི་གོ་བ་དེ། ཉི་མ་ལུག་ཁྱིམ་ལས་ཀླུ་ཉིན་མོ་གི་རེས་གཟའ་གང་དང་གང་ཡིན་པ་དེ་གི་འབྲས་བུ་རེད། ད་ཉི་མ་ལུག་ཁྱིམ་ལ་སླེབས་འོང་དུས་ཉི་མ་ཟླ་བ་དེ་རེས་གཟའ་དེ་ལ་ཉི་མ་དང་ཟླ་བ་མིག་དམར་ལྷག་པ་ཕུར་པ་སངས་སྤེན་པ་ལ་སོགས་པ་བདུན་འཁེལ་གྱི་ཡོད་རེད་དུས། དེའི་གཟའ་བདུན་གྱི་འབྲས་བུ་རིམ་པ་བཞིན་དུ་ཡོད་རེད་དུས་དེ་ཉིན་མོ་ཉི་མ་ད་ལྟ་འདི་ཉི་མ་ལུག་ཁྱིམ་ལས་ཀླུ་ཉིན་མོ་གི་རེས་གཟའ་དེ་ལྷག་པ་རེད་དུ་ཡོད་རེད་དུས་དེས་ན་དེ་གི་འབྲས་བུ་འདི་འདི་ན་ལ་བཀོད་བཞག་པ་དེ་འདྲ་ཞིག་རེད། རང་ཟླའི་ཚེས་16་ནས་སྲིད་ཟླའི་ཚེས་16་གི་བར་དུ་བུམ་སྟོང་ཤར་ཟེར་དུས། ཟླ་བ་གསུམ་པའི་ཚེས་16་ནས་ཟླ་བ་བཞི་པའི་ཚེས་16་གི་བར་དུ་ན་བུམ་སྟོང་ཟེར་གྱི་དེ་གནས་ཕྱོགས་གང་དུ་གནས་ཡོད་རེད་ཟེར་དུས། ཤར་ཕྱོགས་ལ་གནས་ཏེ་ཡོད་རེད་ཟེར་ཟིན་འདྲ་བོ་དེ་རེད། ད་བུམ་སྟོང་ཟེར་གྱི་དེ་གང་རེད་ཟེར་ན། ཟླ་བ་ལ་རྒྱུ་བའི་ས་བདག་ཟེར། ད་ཁ་སང་གོང་དུ་ཞུས་པ་ལྟར་དུ་ལོ་ལ་རྒྱུ་བའི་ས་བདག་དང་། ཟླ་བ་ལ་རྒྱུ་བའི་ས་བདག་ཞག་ལ་རྒྱུ་བའི་ས་བདག་ཟེར་མང་པོ་ཞིག་ཡོད་པའི་ནང་ནས། འདི་ཟླ་བ་ལ་རྒྱུ་བའི་ས་བདག་ཆེས་སྡུག་ཤོས་ཅིག་རེད། དེ་ཟེར་དུས་བུམ་སྟོང་ཟེར་གྱི་འདི་བུམ་པ་གནས་ཕྱོགས་བུམ་པ་སྟོང་པ་ཞིག་དེ་ན་ལ། བུམ་པ་གནས་ཕྱོགས་ལ་བྱ་བ་དང་དོན་གཉེར་བ་ཡིན་ན་བུམ་པ་སྟོང་པ་ལྟར་དུ་དོན་མི་འགྲུབ་པ། དེ་ཡིན་དུས་ད་རིམ་པ་བཞིན་དུ་ཟླ་བ་12་ཀྱི་བུམ་སྟོང་གནས་ཕྱོགས་དེ་ཟླ་བ་སོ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 ་གི་གནས་སྐབས་སུ་བཞག་བཞག་པ་རེད། དེ་ནས་ཚེས་25་ས་ཡི་སྔ་ཆ། སྐྱེས་ནས་སྐྱེས་ཐ་མ་རང་གང་ཟིན་ཟེར་དུས། ཟླ་བ་གསུམ་པའི་ཟླ་བ་འདྲ་བོ་གི་སྒང་སྒང་ཁ་ལ་ད་སྐྱེས་ཧོག་འདྲ་བོ་དེ་ལ་སླེབས་དུས་ཡོད་ཞེས་པའི་དོན་དག་ད་དེ་ཡང་ད་རེས་གོང་དུ་ས་ཡི་སྔ་ཆ་དེ་ཆུ་ཚོད་བརྩི་སྟངས་དེ་ད་རེས་གོང་དུ་ཞུས་པ་ལྟར་དུ་ནམ་ལངས་ཡོས་ནས་རིམ་པ་བཞིན་དུ་ཆུ་ཚོད་5་རེ་5་རེ་སོང་དུས་ལོ་འཁོར་12་ཀྱི་སྟེང་ནས་ཚུར་འཚོ་ཤེས་ལེ་རེད། ཞག་གི་ཚེས་25་གི་ནང་གི་ཚེས་གང་གི་ཨང་ཀི་ཚན་པ་གཉིས་ལ་གཟིགས་དང་། དེ་ནས་འབྲུ་ཡི་ཆར་འབེབས། ཞིང་ཀུན་འདེབས་རན་ཁུ་ཟུར་སླེབས་ཟེར་གྱི་འདི་ཚོ། འདི་སྐྱེས་ཐ་མ་རང་གང་དག་གི་འབྲས་བུ་འདྲ་བོ་དེ་རེད། དེ་ཉིན་ཚེས་38་དང་10། མཚན་ཚེས་28་དང་50་ཟེར་གྱི་འདི། འདི་སྐྱེས་ཐ་མ་རང་གང་ཟིན་འོང་པའི་དེའི་དུས་སྐབས་དེ་ན་ལ་ཉིན་ཁ་གི་ཆུ་ཚོད་ཀྱི་ཚད་གཞི་ག་ཚད་ཡོད་རེད། མཚན་མོ་གི་ཆུ་ཚོད་ཀྱི་ཚད་གཞི་ག་ཚད་ཡོད་རེད་ཟེར་དུས། ཉིན་ཁ་ལ་འདི་རྩིས་ཀྱི་ཆུ་ཚོད་རེད། ཉིན་ཞག་ཆ་ཚད་ལ་རྩིས་ཀྱི་ཆུ་ཚོད་60་ཡོད་དུས་ཉིན་ལ་38་དང་10། མཚན་ལ་50། 28་དང་5། རྟེན་འབྲེལ་སྐྱེ་འཆི་ཟེར་གྱི་འདི་ཡང་རྟེན་འབྲེལ་ཡན་ལག་12། དེ་ཟླ་བ་སོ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 ་ལ་གོ་དགོས་རེད། ཞབས་ཀྱི་ཚེས་ཁུངས་ཀྱི་ནང་ནས་ཀྱང་རིམ་པ་བཞིན་དུའང་ཚེས་ལ་དབང་བྱེད་པའི་རྟེན་འབྲེལ་དང་ཟླ་བ་ལ་དབང་བྱེད་པའི་རྟེན་འབྲེལ་སོ་སོ་ཡོད་དུས། འདི་ནང་ལ་རྟེན་འབྲེལ་12ཀྱི་ནང་ནས་སྐྱེ་འཆི་ཟེར། ད་ཟླ་བ་གསུམ་པ་འདི་ལ་རྟེན་འབྲེལ་12ཀྱི་ནང་ནས་དབང་བྱེད་མཁན་འདྲ་བོ་དེ་སྐྱེ་འཆི་རེད་ཟེར་གྱི་འདྲ་བོ་དེ་ཡིན་ས་རེད། དེ་ནས་ཚེས་15ལ་གཉིས་མེད་དུས་འཁོར་དཔལ་ལྡན་འབྲས་སྤུངས་སུ་གསུངས་པའི་དུས་ཟེར་དུས་ད་འདི་དུས་ཆེན་རེད། ཟླ་བ་འདི་གི་ནང་གི་དུས་ཆེན་དེ་ཚེས་པ་15གི་གནས་སྐབས་སུ་དུས་འཁོར་དེ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔལ་ལྡན་འབྲས་སྤུངས་ཀྱི་གནས་སྐབས་སུ་གསུངས་པའི་དུས་ཆེན་འདྲ་བོ་དེ་ཡིན་དུས་ཞབས་ཀྱི་ཚེས་པ་15གི་ནང་དུ་ཁྱེད་རྣམ་པས་གཟིགས་དང་ཡོད་རེད། ད་འདི་མཚུངས་དེའང་ཟླ་བ་སོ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 ་གི་གནས་སྐབས་སུ་དུས་ཆེན་གང་དང་གང་ཡོད་པ་དེ་ཟླ་ཤེལ་དེའི་ནང་དུ་བཀོད་དགོས་པ་རེད། ཚེས་15འབྲུག་གི་ལྔ་ཆ་4ནས་ཚེས་16ཡོས་ཀྱི་ལྔ་ཆ་3བར་ཉི་མ་ནག་པའི་བྱང་དུ་རྟ་མི་རྒྱུག་ལྷོ་སྐད་མི་སྒྲོག་ཤར་དུ་དུང་མི་སྙན། ནུབ་ཏུ་གཡུ་མི་ཉོ་ཟེར་གྱི་འདི་ཚོ། འདི་ཉི་མ་ནག་པའི་འབྲས་བུ་འདྲ་བོ་རེད། འདི་ཁྱེད་རྣམ་པའི་ཚེས་ཁུངས་15པའི་ནང་དུ་གཟིགས་དང་། ཉི་མ་ནག་པ་ཟེར་ཉི་ནག་ཟེར་གྱི་དེ། བསྐོར་རྒྱུ་དེ་ཚེས་ཁུངས་16པའི་ནང་བཀོད་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་འབྲུག་གི་ལྔ་ཆ་4ནས་ཟེར་གྱི་འདི་ཚེས་15གི་ཆུ་ཚོད་ཀྱི་ཐོག་ནས་བརྩིས་བཞག་པ་དེ་རེད། ཚེས་15གི་ཆུ་ཚོད་དེ་ལ་ཆུ་ཚོད་8ཡོད་རེད་དེ། དེ་ན་ནམ་ལངས་ཡོས་ལ་ཆུ་ཚོད་5། ཉི་ཤར་འབྲུག་ལ་ཆུ་ཚོད་5གི་ནང་ཆུ་ཚོད་3རྫོགས་བརྒྱད་དེ། དེ་རིམ་པ་བཞིན་དུ་བརྒྱད་རྫོགས་མཚམས་མཚམས་དགུ་གི་གནས་སྐབས་སུ་རིམ་པ་བཞིན་དུ་འཆར་ཡོང་ཞེས་པའི་དོན་དག་འདྲ་བོ་དེ་དེ་རེད། དེ་ནས་རིམ་པ་བཞིན་དུ་དེའི་འབྲས་བུ་ལ་བྱང་དུ་རྟ་མི་རྒྱུག་ལྷོ་སྐད་མི་སྒྲོག་པ། ད་དེའི་འབྲས་བུ་དེ་ཚོ་རེད། དེ་ནས་ལྔ་ཤར་དགུ་ནུབ་ཟེར་གྱི་འདི། ལྔ་ཤར་དགུ་ནུབ་ཟེར་གྱི་འདི་ཟླ་བའི་ས་བདག་རེད། སྤྱིར་བཏང་ད་ཟླ་བའི་ས་བདག་འདི་ལ་སོ། ཡུལ་ལ་གནས་པའི་ས་བདག་དང་ནང་ཁང་ཁྱིམ་ལ་གནས་པའི་ས་བདག་ཟེར་གཉིས་ཡོད་དུས། འདི་ཚོ་སོ་ཡུལ་ལ་གནས་པའི་ས་བདག་རེད། དེ་ནས་ལྔ་ཤར་ཟེར་དུས་འདི་ས་བདག་ལྔ་ལྷན་ཅིག་ཏུ་གནས་བསྡད་པ་འདྲ་བོ་དེ། ས་བདག་གཏེར་མ་ཟེར་མི་འདྲ། རྩེ་ལོང་ཟེར་མི་འདྲ། ཆུ་ཚགས་སེའུ་ཟེར་མི་འདྲ། ད་ལྟ་ན་ལ་ས་བདག་ལྔ་གནས་བསྡད་པ་ཞིག་དང་། དགུ་ནུབ་ཟེར་གྱི་འདི་ཡང་ས་བདག་གཅིག་རེད། དེ་ན་ལ་ཞག་ལྷ་དང་དུས་ལྷ་དང་ཁྱིམ་ལྷ་དང་ཐབ་ལྷ་དང་ཤི་ལྷ་ལ་སོགས་པ་ས་བདག་དེ་ཚོ་གནས་བསྡད་པ་ཞིག་རེད་དུས། དེ་ན་ལྔ་ཟེར་གྱི་དེ་ཤར་ཕྱོགས་ལ་གནས་པ་དང་དགུ་ཟེར་གྱི་དེ་ནུབ་ཕྱོགས་ལ་གནས་ཏེ་ཡོད་རེད་ཟེར་ཟིན་འདྲ་བོ་དེ་རེད་དུས། འདི་ཚོ་ཟླ་བ་ལ་རྒྱུ་བའི་ས་བདག་གི་ཆེས་གལ་གནད་ཆེ་ཤོས་འདྲ་མང་པོ་ཞིག་ཚོ་སོ་དུས་ཚོད་དེ་འདི་ན་ལ་རེ་མེད་དྲན་དོགས་རུས་ཆེ་རྣམ་པ་ལ་ཕོག་ཡོང་། ཟིན་ཕུང་ཉི་མ་རྩེ་ཤར་དུས་ནུབ་ནས་ཤར་དུ་རྒྱུ་ཟེར་གྱི་འདི་ཁ་སང་གོང་དུ་ཞུས་པ་ལྟར་དུ་ཟླ་བ་སོ་སོ་གི་གནས་སྐབས་སུ་ཟིན་ཕུང་ཕྱོགས་གང་ནས་རྒྱུ་བ་དང་དུས་གང་དུ་རྒྱུ་བ་ཟེར་གྱི་དེ་བསྟན་དུས། ད་དེ་རིང་ཟླ་བ་འདི་གི་ནང་དུ་འོག་གི་ཞག་གྲངས་གང་གི་ནང་དུ་ཟིན་ཕུང་རྒྱུ་ཞིག་ཡོད་ན་དེ་གི་གནས་སྐབས་སུ་ཉི་མ་རྩེ་ཤར་ཟེར་དུས་ཉི་ཤར་འབྲུག་གི་གནས་སྐབས་སུ་ནུབ་ནས་ཤར་ཕྱོགས་ལ་ཚུར་རྒྱུ་འོང་ཁུལ་རེད་ཟེར་ཟིག་རེད། ད་ལོག་རྫོགས་ནས་ལྡོག་ཟེར་གྱི་དེ་ཕ་ཉིན་གང་པོ་ལ་ཟིན་ཕུང་དུ་རྒྱུ་འདུག་པ་མ་ཡིན་པ། ཚེས་ཁུངས་ཀྱི་ནང་དུ་ཟིན་ཕུང་ཡོད་ན་ཡང་ཉིན་གང་པོ་ལ་རྒྱུ་བ་མ་རེད། དེ་ཟེར་དུས་དུས་ཚོད་བཞི་གི་རིང་རྒྱུ་ཤོག་རེད་དུས། དཔེར་ན་ད་ཉི་ཤར་འབྲུག་གི་གནས་སྐབས་སུ་ཚུར་རྒྱུ་འོང་དགོས་ན་ཉི་ཤར་འབྲུག་ཉི་དྲོས་སྦྲུལ་ཉི་ཚེས་དང་སེའུ་ལོག་ཟེར་ནས་མར་གྱི་བཞི་གཤེད་དུས་དུ་ལྡོག་ཟེར་ནས་རོ། དུས་ཚོད་བཞི་གི་གནས་སྐབས་རྒྱུ་ཤོག་རེད་དུས། ཁོ་མར་གྱི་བཞི་གཤེད་དེ་ལོག་རྫོགས་པའི་དུས་སྐབས་སུ་ལྡོག་དགོས་ལེ་རེད་ཟེར་ནས། དེ་མཚམས་ནས་ཧར་ཕྱི་ཟངས་མདོག་ཟེར་གྱི་འདི་ཡང་ས་བདག་རེད། དེ་ཟངས་མདོག་གནས་ཞེས་པའི་དོན་དག་འདྲ་བོ་རེད། འབྲུག་རྒྱལ་འཆམ་དང་རོང་ཐག་ལ་གནས་ཟེར་གྱི་འདི། འདི་ས་བདག་འང་ཟླ་བ་ལ་རྒྱུ་བའི་ས་བདག་དེ། སོ་ཡུལ་དང་ནང་ཁང་ཁྱིམ་ལ་གནས་པ་གཉིས་ཀྱི་ནང་ནས་ནང་ཁང་ཁྱིམ་ལ་གནས་པའི་ས་བདག་རེད། དེ་ཡང་ནང་ཁང་ཁྱིམ་ལ་གནས་པའི་ས་བདག་མང་པོ་ཞིག་ཡོད་ཤོག་རེད་དུས། དེ་ན་འབྲུག་རྒྱལ་ཟེར་གྱི་དེ་འཆམ་དང་རོང་ཐག་ལ་གནས་ཏེ་ཡོད་རེད་ཟེར་ཟེར་འདྲ་བོ་རེད། དེ་ནས་ཡེ་ལམ་བྱང་ཤར་ཟེར་དུས་ད་གཏོར་དང་མདོས་དང་བཟློག་པ་ལ་སོགས་པ་རྒྱབ་དགོས་ཤོག་ན་ཟླ་བ་འདི་གི་གནས་སྐབས་སུ་ཡེ་ལམ་ཟེར་ཡེ་གཏོང་སའི་ལམ་འདྲ་བོ་དེ་བྱང་ཤར་གྱི་མཚམས་སུ་ཡིན་ཟེར་ཟིན་འདྲ་བོ་དེ་ཡིན་ས་རེད། དེ་ནས་ཕོ་ལོ་དྲུག་པའི་ཚེས་17ཆེས་གཅིག་ལྷག་ཟེར་གྱི་དེ་ཞབས་ཀྱི་ཚེས་ཁུངས་ནང་འགྲོ་རྒྱུ་ན་གྲུབ་རྫས་བཞི་བརྒྱ་ཟེར་ཡོང་དུས་ཚེས་17དེ་ཆེས་ཚེས་གཅིག་དེ་ལྷག་དེ་འདྲ་ཞིག་རེད་ཟེར་གྱི་དེ་རེད། དེ་ནས་གཟའ་བཞི་པ་དར་ཟེར་གྱི་འདི་རིམ་པ་བཞིན་དུ་ཚེས་གཟའ་བཞི་པར་དར། དེ་ནས་དེ་ལ་ཨང་ཀི་གཉིས་བཞི་ལྔ། དེ་ནས་དགུ་ཐིག་ལ་སོགས་པ་དེ་གང་རེད་ཟེར་དུས། ཟླ་བ་སོ་སོ་གི་ཚེས་གཅིག་གི་རེས་གཟའ་དེ་གང་ཡིན་ན་དེ་གི་སྟེང་ནས་རིམ་པ་བཞིན་དུ་བརྩིས་སོང་བ་རེད། དཔེར་ན། གང་ཚེ་དེ་དག་བུ་ཡང་དག་མ་ཞུགས་དགྲ་ཀུན་གྲོགས་ནི་གྱུར་ཟེར་ནས། བརྩི་སྲོལ་ཞིག་ཡོད་རེད་དུས། དེ་ནས་གཟའ་སོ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 ་གི་ཁམས་ཀྱི་ཐོག་ནས་མ་བུ་དགྲ་གྲོགས་བརྩི་ནས་འགྲོ་སྲོལ་ཞིག་ཡོད་རེད་དུས། དེའི་དོན་དག་འདྲ་བོ་དེ་རེད། དེ་ནས་གཡང་དཀར་གྲོང་དུ་ལྷ་ཆེན་དབང་ཕྱུག་དང་ཟླ་བའི་སྲས་མོ་གཞན་དུ་མཇལ་བ་ཡི། ཆར་ཆུ་དུས་འབབ་ལོ་ཕྱུགས་འབྲས་བུ་བཟང་ཞེས་སོགས་ཀྱི་འབྲས་བུ་དེ། ད་འདི་དབང་ཕྱུག་བཞིན་བཞུགས་ཟེར་གྱི་དེ། འབྲས་བུ་འདྲ་བོ་དེ་རེད། དབང་ཕྱུག་བཞིན་བཞུགས་ཟེར་དུས་ལྷ་དབང་ཕྱུག་ཆེན་མོ་དང་། ལྷ་མོ་ཨུ་མ་གཉིས་པོ་དེ་བཞེངས་ཏེ་མཇལ་དང་གཟིམས་ཏེ་མཇལ་ལ་སོགས་པ་དེ་འབྲས་བུ་ཞིག་རེད། དེ་མཚམས་སྤྱིར་ཟླ་བ་འདི་སྣ་མའི་འཆར་རྩིས་ལ་གཞིགས་ན་ཆར་ཤིན་ཏུ་ཆེ་ཟེར། ད་སྣ་མའི་འཆར་རྩིས་ཟེར་ན་རོ། ཟླ་བ་སོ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 ་གི་གནས་སྐབས་སུ་ཆར་འབབ་རྒྱུ་ཟེར་མི་འདྲ་བོ་དེ་བརྟག་པའི་རྩིས་ཅིག་ཡོད་རེད། དེས་ན་སྣ་མའི་འཆར་རྩིས་ཟེར་དེ་ལ་འཆར་རྩིས་ཀྱི་འབྲས་བུ་ལྟར་དུ་བཟོས་བཞག་པ་ཡིན་ན། ཟླ་བ་འདི་གི་ནང་དུ་ཆར་ཧ་ཅང་ཆེ་ཞེས་པའི་དོན་དག་འདྲ་བོ་དེ་རེད། དེ་མཚམས་ནས་ད་འདི་ 67པ་དང་། 68པ་འདི་ཚོ་གི་ནང་དུ་གང་བསྟན་པ་རེད་ཟེར་ན། གཟའ་ལྔ་ཟེར་ན་ད་གཟའ་བདུན་གྱི་ནང་ནས་ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་མ་གཏོགས་པ་གི་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་གི་གཟའ་ལྔ་གི་འགྲོས་དེ་རིམ་པ་བཞིན་དུ་ཞིབ་ཆ་ཕུལ་ནས་བརྩིས་ཡོད། རེད་མེད་དེ་ཚོ་ཁྱེད་རྣམ་པས་གཟིགས་དང་། དར་ཟླ་དང་སྨྱུག་ཟླ་ཟེར་ཡོད་རེད་ད། དར་ཟླ་ཟེར་གྱི་དེ་དེ་ཙམ་གྱིས་གཟའ་ལྔ་གི་འགྲོས་དེ་ཞིབ་ཆ་ཕུལ་ནས་རོ། བརྩི་མ་ཐུབ་པ་གི་རགས་རྩིས་ཀྱི་རྣམ་གཞག་འདྲ་བོ་བཟོས་བཞག་པ་ཞིག་རེད། དེ་སྨྱུག་ཟླ་ཟེར་དུས་གཟའ་ལྔ་གི་འགྲོས་དེ་ཞིབ་ཀྱིས་ཞིབ་པ་གི་ཐོག་ནས་གཏན་ལ་ཕབ་བཞག་པ་ཡིན་ཟེར་ཟིན་འདྲ་བོ་དེ་རེད། དེ་ཁ་ཚོན་གོང་དུ་སེང་ལྡེང་འཁོར་ལོ་དང་། རུས་སྦལ་འཁོར་ལོ། ཐོང་གཤོལ་འཁོར་ལོ། སོ་ནམ་འཁོར་ལོ། ཕན་ཚུན་ཆེན་མོ་ལ་སོགས་པ་མང་པོ་ཞིག་གི་གནས་སྐབས་སུ་སྨྱུག་ཟླ་སྨྱུག་ཟླ་ཟེར་འདུག་རྒྱུ་དེ། འདིའི་གནས་སྐབས་སུ་སྨྱུག་ཟླ་རེད། ད་འདི་སྨྱུག་ཟླ་ཟེར་དུས་ཉ་ཡི་སྨྱུག་ཟླ་དང་སྟོང་གི་སྨྱུག་ཟླ་ཟེར་ནས། ད་གཟའ་ལྔ་གི་འགྲོས་དེ་ལ་ཚེས་གཅིག་ནས་15གི་བར་དུ་རང་འགྲོས། གཟའ་ལྔ་གི་འགྲོས་ཟེར་རུང་རང་འགྲོས་རེད། ཚེས་གཅིག་ནས་15གི་བར་གྱི་འགྲོས་དེ་ལ་ཉ་ཡི་སྨྱུག་ཟླ་དང་། 16ནས་30བར་གྱི་འགྲོས་དེ་ལ་སྟོང་གི་སྨྱུག་ཟླ་ཟེར་ན། ཞག་མ་15རེ་གི་མཚམས་ནས་གཟའ་དེ་གང་གང་བརྩི་འདུག་གཟའ་ལྔ་དེ་རྒྱུ་སྐར་27དེ་ཁྱིམ་12ཀྱི་ས་ཕྱོགས་གང་དང་གང་ལ་སླེབས་འདུག་ལྟ་ནས་རིམ་པ་བཞིན་དུ་བརྩིས་བཞག་པ་རེད། ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་འདི་ན་ཡོད་མ་རེད། ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ། དེ་ནས་གཟའ་ལྔ་གཞན་ལས་འགྲོས་ཧ་ཅང་མྱུར་བ་རེད། ཁ་སང་གོང་དུ་ཞུས་ལ་ཡིན་ནས་དེ་ཟེར་དུས། ཉི་ཟླ་གཉིས་ཀྱི་འགྲོས་ལ་ལྟོས་ན་གཟའ་ལྔ་གི་འགྲོས་དེ་ཤིན་ཏུ་དལ་ཡོང་དུས། ཉི་མ་15་15གི་མཚམས་ནས་མ་གཏོགས་པ་གི་ཉིན་རེ་རེ་རེ་བརྩི་རྒྱུ་མེད་སོང་བ་རེད། ད་བརྩི་མ་ཐུབ་སོང་བ་རེད། དེ་ནས་གཟའ་ལྔ་འདི་ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་འོག་གི་ཚེས་ཁང་གི་ནང་དུ་ན་ཨང་ཀི་ཚན་པ་ལྔ་ཡོད་དེ་ལ། དེའི་ནང་ནས་གཉིས་པ་དང་གསུམ་པ། ཨང་ཀི་ཚན་པ་གཉིས་པ་དང་གསུམ་པ་གཉིས་ཀྱི་ཉི་ཟླ་གཉིས་ཀྱི་འགྲོས་དེ་བསྟན་ཤོག་ལ་རེད། དེ་ཡིན་དུས་ཉི་ཟླ་གཉིས་ཀྱི་འགྲོས་དེ་ཉི་མ་རེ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 ་བཞིན་དུ་ཁོ་རང་ཁྱིམ་གང་དང་གང་འགྲོ་དང་རྒྱུ་སྐར་གང་གང་གི་སྟེང་སླེབས་འདུག་དེ་ཐ་ན་སླེབས་ནས་ཆུ་ཚོད་གང་དེ་རེད། ད་མ་འོངས་པ་ལ་རྒྱུ་སྐར་གང་གི་སྟེང་འཕོ་ཤུལ་ཟླ་ལ་སོགས་པ་རིམ་གྲོ་ཟླ་སྐར་དང་ཉི་ཟླ་གཉིས་ཀྱི་ལྟ་དགོས་པ་རེད། དེ་མཚམས་69གི་ནང་ད་འདི་ཚོ་ཁྱེད་རྣམ་པ་ཕལ་ཆེར་ཆེ་གོ་ས་མ་རེད། འདི་ཉ་ཡི་ཚེས་བཞི་སྐྱེས་ཞག་དང་དེ་ནས་དམར་པོའི་བགོ་བཤའ་ལ་སོགས་པ་ད་འདི་མེ་ཡོས་ནས་བཟུང་སྟེ་རིམ་པ་བཞིན་དུ་འདི་ཟླ་བ་གསུམ་པའི་ལྕགས་གླང་ལ་ཟླ་བ་གསུམ་པའི་ཚེས་1གི་ཡན་ཆོད་དེ་ལ་ཞག་གྲངས་ག་ཚོད་འདས་ཞེས་ལྟ་ཚུལ་འདྲ་བོ་དེ་རྩིས་ཀྱི་འདྲ་བོ་དེ་ཚུར་ངོས་བཟུང་སྟེ་དེ་རིམ་པ་བཞིན་དུ་གཟའ་སོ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 ་གི་སྐྱེས་ཞག་དང་བགོ་བཤའ་ཟེར་དེ་རིམ་པ་བཞིན་དུ་གསལ་གཏན་ལ་ཕབ་འགྲོ་རྒྱུ་ཞིག་རེད། དེ་ད་འདི་སྐབས་བབ་ཀྱི་ལོ་ཐོ་ལ་ཁྱེད་རྣམ་པ་ལ་ཤ་ལས་དེ་མཁོ་ཆེ་བོ་འདྲ་བོ་དེ་ཅི་མ་རེད། དེ་ནས་དེ་མཚམས་ནས་71གི་ནང་དུ་ན་ལ་རྣམ་དག་གྲུབ་པའི་གྲུབ་གྲུབ་དང་དཔལ་ལྡན་ཟད་གྲུབ་ཟེར་རྒྱུ་དེ་ཟད་རྩིས་ཀྱི་ལུགས་དང་གྲུབ་རྩིས་ཀྱི་ལུགས་ཀྱི། འོ། གཟའ་གི་འགྲོས་ཟེར་མི་འདྲ། ཉི་མའི་འགྲོས་ཟེར་མི་འདྲ། ཟླ་བའི་གྲངས་ཀ་ཟེར་མི་འདྲ་བོ་དང་། ད་དེ་ཚོ་རིམ་པ་བཞིན་དུ་བསྟན་ས་རེད། དེ་ཞབས་ཀྱི་ཉ་ཡི་སྒྲ་གཅན་སྟོང་གི་སྒྲ་གཅན་ཟེར་རྒྱུ་དེ་ཁ་སང་གོང་གི་སྒྲ་གཅན་རྩ་དང་འཇོག་བཟུང་གི་དོན་དག་འདྲ་བོ་རེད། དེ་མཚམས་དེ་ན་ལ་ ཉ་ཡི་རྟ་དཀར་དང་སྟོང་གི་རྟ་དཀར་ཟེར་ནས་རེ་མེད་ཕན་ཚུན་གཉིས་ཕོག་ཡོད་རེད། ཕར་ནང་ཚུར་ནང་གཉིས་ལ། དེ་ཟེར་དུས་ད་དེའི་ནང་དུ་ན་ལ་ལའུ་གླང་མཁྲིས་པ་ཀ་ཏྲ་སེང་གེ་བུ་མོ་སྲང་ལྡེ་ཡོད་ཆུ་སྲིན་བུམ་པ་ཉ་ཟེར་ནས། ཕར་ནང་གི་ནང་ལ་ཡང་དེའི་ཡི་གེ་12་དུ་བཀོད། ཚུར་ནང་གི་ནང་ལ་ཡི་གེ་12་དུ་བཀོད་ཡོད་རེད། དེ་ཁྱིམ་12་ཀྱི་མིང་རེད། ད་འདིའི་ནང་དུ་ན་ཨང་ཀི་མང་པོ་ཞིག་ཡོད་དགོས་རེད། ཨང་ཀི་དེ་ཅི་རེད་ཟེར་ན། གཟའ་དགུ། གཟའ་དགུ་སྐབས་བབ་ད་ན་ད་ན་ལ་ཚོད་ཙམ་ཞིག་ཡོད་རེད་ཟེར་དུས། ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་ལ་སོགས་པ་སྤེན་པ་ལ་སོགས་པ་གི་གཟའ་བདུན་དང་སྒྲ་གཅན་གདོང་མཇུག་གཉིས་དེ། དེའི་གཟའ་དགུ་གི་འགྲོས་དེ་ལྟ་ཤོག་རེད། གཟའ་དགུ་གི་འགྲོས་དེ་ཁོ་རང་གི་རླུང་འགྲོས་ཀྱི་ཉི་མ་རེ་རེ་ལ་སྐོར་ར་ཆ་ཚང་རེ་རེ་འཁོར་འགྲོ་གི་ཡོད་ན་ཡང་། དཔེར་ན་ད་དེ་རིང་ཉི་མ་ཤར་ཏེ་ནུབ་རོགས་འགྲོ་དུས་ད་ཉི་མ་ཁོ་རང་དང་དེའི་ཉི་མ་ཁོ་རང་གི་འགྲོ་ས་དཀྱིལ་འཁོར་དང་བཅས་པ་ཆ་ཚང་གི་རླུང་གི་སྟོབས་ཀྱིས་གཟའ་དང་བཅས་པ་ཆ་ཚང་དུ་སྐོར་ར་གཅིག་བསྐོར་འགྲོ་གི་ཡོད་རེད། ཡིན་ན་ཡང་། གཟའ་སོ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 ་ལ་རང་འགྲོས་ཟེར་ན་ཁོ་རང་གི་ནུས་པའི་སྟོབས་ཀྱིས་ད་སྒྲ་གཅན་གདོང་མཇུག་གཉིས་པོ་དེ་གཡས་སྐོར་བརྒྱབ་ནས་འགྲོ་ཤོག་རེད་ཞུས་ལ། ཡིན་ནའི་གཟའ་གཞན་དག་ཐམས་ཅད་གཡོན་སྐོར་བརྒྱབ་ནས་བཙལ་འོང་ཁོ་རེད་དུས། དེ་ནས་གཟའ་སོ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 ་གི་འགྲོས་ད་ལྟ་ཁྱིམ་གང་གང་དང་གང་གི་ནང་འདུག་ཟེར་ན། ཉ་ཡི་རྟ་དཀར་ཟེར་གྱི་དེ་གི་གཟའ་དགུ་ཚེས་ཟླ་བ་གསུམ་པའི་ཚེས་1་ནས་15་གི་བར་གྱི་འགྲོས་དེ་རྟགས་འཛིན་འདྲ་བོ་རེད། དེ་ནས་སྟོང་གི་རྟ་དཀར་ཟེར་གྱི་འདི་གི་ཚེས་16་ནས་30་བར་གྱི་ཟླ་བ་གསུམ་པའི་ཚེས་16་ནས་30་བར་གྱི་གཟའ་དགུ་གི་འགྲོས་འདྲ་བོ་རྟགས་འཛིན་རེད། ད་དེའི་ཡན་ཆོད་དེ་ཟླ་བའི་བཤད་པ་ཆ་ཚང་འདྲ་བོ་དེ་རྫོགས་འགྲོ་རྒྱུ་ཡིན། དེ་ནི་དེ་རིང་གི་ཆོས་ཁྲིད་ཀྱི་མཚམས་དུ་ན་ཡོད། དེ་ནི་རེ་མེད་འདྲ་བོ་དང་འདི་ཟླ་ཤེལ་གྱི་སྐོར་གྱི་ཡིག་ཆ་འདྲ་ཅུང་ཙེ་ཅུང་ཙེ་འདྲ་གི་ད་བ་བཞིན་དུ་ཕུལ་ཡོང་། དེ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨོ་ལགས་སོ། ལི་ཏོ་ཚང་ཞེས་པའི་དྲ་ཚོམས་ཆེན་པོ་འདིའི་ནང་དུ་མཉམ་ཞུགས་གནང་མཁན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་དྲ་གྲོགས་ཕོ་མོ་ཡོངས་ལ་དགོང་མོ་ཆ་ནས་ཁམས་བདེ་ཞུ་བ་ཡིན། དེ་ནས་ཡང་ཁ་རྩང་གི་མཚམས་ནས་རིམ་པ་བཞིན་དུ་ཞུས་ན། ད་ཁ་རྩང་ལོ་ཤེལ་དང་ཟླ་ཤེལ་ཞག་ཤེལ་གསུམ་གྱི་ནང་ནས། གནམ་ལོ་ལྕགས་གླང་ལོའི་རབ་བྱུང་17་པའི་ལྕགས་གླང་ལོའི་ཟླ་བ་གསུམ་པའི་ཟླ་ཤེལ་དེ་ཆ་ཚང་འགྲེལ་བཤད་འདྲ་བོ་དེ་ཞུས་པ་རེད། དེ་ནས་ཟླ་བ་ཕྱི་མ་11་གི་བཤད་པ་དེ་ཕལ་ཆེ་བ་དེ་གོང་དང་གཅིག་པ་ཡིན་དུས། ད་དེའི་མཐུན་རྐྱེན་འདྲ་བོ་བཟོ། དེ་ནས་དམིགས་བསལ་དམིགས་བསལ་དུ། དེ་ན་ལོ་འགོ་བཟུང་སྟངས་ཟེར་མི་འདྲ་བོ་དང་། ཁྱིམ་སླེབས་འདྲ་དབུགས་ཐོབ་འདྲ་དེ་ཚོ་འདྲ་མི་འདྲ་ཡོང་དུས་ཁ་རྩང་དེ། ཨོ་ཤེས་ཀྱི་བཟོས་བཞག་ན་ཕལ་ཆེར་ཆོག་ས་རེད། ད་དེ་རིང་གསུམ་པ། ཚེས་ཀྱི་བཤད་པ་ཟེར་ད། ཞག་གི་བཤད་པའམ་ཚེས་ཀྱི་བཤད་པ་ཟེར་དུས། ད་ཕལ་ཆེར་དེ་ཁྱེད་རྣམ་པ་ལོ་ཐོ་ལྟ་འདྲ་ཟེར་དུས། ཚེས་ཁང་གི་ནང་ནས་མར་རིམ་པ་བཞིན་དུ། གཟའ་ག་རེ་ག་རེ་ཡིན་མིན་དང་། སྐར་མ་ག་རེ་ག་རེ་ཡིན་མིན། འཕྲོད་སྦྱོར་ག་རེ་ག་རེ་ཡིན་མིན་ཕལ་ཆེར་ད། ལོ་ཐོ་ལྟ་ཟེར་དུས་དེ་ཙམ་འདྲ་བོ་དེ། བློ་ཡུལ་དུ་འཁོར་མཁན་དེ་མང་པོ་ཅིག་ཡོད་ས་རེད། དེ་ཟེར་དུས། ད་ལྟའི་ཉེ་འཁོར་འདྲ་རེད། ཉི་མ་རེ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 ་གི་བླང་དོར་ས་ཚུར་འདྲ་བོ་དེ་ཡང་། འདི་ཞག་ཤེལ་ཚེས་ཤེལ་འདི་ནང་དེ་ནས། གནད་འགག་ཚ་བོ་འདྲ་ཡིན་དུས་ད་ཚང་མ་གི་འདི་ནང་ན་གཟབ་གཟབ་བྱས་ནས་ཉན་པ་ཡིན་ན། ད་འདི་ནང་གཟའ་ག་རེ་ག་རེ་ཡིན་མིན་ཉི་མ་རེ་རེ་གི་བླང་དོར་ས་ཚུར་ཡོད་པ་རེད། དེ་ཡང་སྤྱིར་བཏང་ལོ་ཐོ་གི་ནང་དུ། ཚེས་ཁང་200 365་ཙམ་ཞིག་འགྲོ་གི་ཡོད་རེད་ལ། ད་ཁྱིམ་ཟླ་ཁྱིམ་ལོ་གཅིག་གི་ཡུན་ལ་ཉིན་ཞག་365་ཡོད་དུས། ཉིན་ཞག་365་གི་ནང་དུ་ཚེས་ཁང་འདྲ་མི་འདྲ་365་ཙམ་ཞིག་ཡོད་ལེ་རེད། ཡིན་ན་ཡང་ད་ད་རེས་འདི་ནས་རབ་བྱུང་17་པའི་ལྕགས་གླང་ལོ་གི་ཟླ་བ་གསུམ་པའི་ཚེས་1་གི་ཚེས་ཁང་ནང་ནས་ཞིབ་ཞིབ་ཀྱིས་བཟོས་ན། དེའི་རིམ་པ་རིམ་པ་བཞིན་དུ་དེའི་རིགས་འགྲེ་དེ་ཕལ་ཆེ་བ་དེ་ཤེས་འགྲོ་ས་རེད། དེ་ཟེར་དུས། འདི་དེབ་སྔོན་72་པའི་ནང་དུ། དང་པོར་ཨང་ཀི་1་བྲིས་བཞག་པ་འདི། བོད་ཚེས་1་རེད་ཞེས་པའི་དོན་དག་འདྲ་བོ་དེ་རེད། དེ་ནས་སྤྱིར་བཏང་ནས་ཚེས་དེ། སྤྱིར་བཏང་ཚེས་ལ། བོད་ཚེས་བརྩི་སྟངས་དང་། སྤྱི་ཚེས་བརྩི་སྟངས། རྒྱ་ཚེས་བརྩི་སྟངས་དང་བཅས་ཏེ་རྣམ་པ་གསུམ་ཡོད་པ་རེད། དེ་ཟེར་དུས་འདིའི་ཚེས་ཁོངས་ནང་གི་ཐོག་མར་བོད་མགོ་གི་ཨང་ཀི་གཉིས་བྲིས་བཞག་པ་འདི་ཚེས་གཉིས་དང་དེ་རིམ་པ་རིམ་པ་བཞིན་དུ་གསུམ་བཞི་ལ་སོགས་པ་གི་ཚེས་གྲངས་མར་བགྲང་འགྲོ་རྒྱུ་དེ་བོད་ཚེས་ཀྱི་བགྲང་སྟངས་དེ་རེད། རྒྱ་ཚེས་ཀྱི་བགྲང་སྟངས་དེ་ཚེས་ཁོངས་དེའི་ནང་དུ་ཞབས་དུ་རྒྱ་ཟླ་གསུམ་པའི་ཕྱི་ཚེས་1་ཟེར་བྲིས་བཞག་པ་འདི། རྒྱ་ཚེས་ཀྱི་དབང་དུ་ཟེར་བཞག་པ་ཡིན་ན་ཟླ་བ་འདི་རྒྱ་ཟླ་གསུམ་པ་གི་ཕྱི་ཚེས་1་དེ་ད་འདི་ཆེ་ཚེས་དང་ཆུང་ཚེས་ཟེར་ཡོང་དུས་རིམ་པ་བཞིན་དུ་ཚེས་ཁོངས་ཀྱི་ནང་ནས་མར་བརྩི་འགྲོ་རུ་ཞག་གྲངས་30་ཁ་གང་མ་གང་འདྲ་བོ་བསྟན་ནས་ཆེ་ཚེས་དང་ཆུང་ཚེས་འདྲ་བོ་དེ་བརྩི་བཞིན་ཡོད་རེད། དེ་ཟེར་དུས་ད་འདི་རྒྱ་ཟླ་གསུམ་པའི་ཕྱི་ཚེས་1་ཚེས་1་རེད་ཞེས་པའི་དོན་དག་འདྲ་བོ་རེད། དེ་མཚམས་ཞབས་དུ་2121་དང་དེ་ནས་དེ་མཚམས་དེ་ལ་བཞི། དེ་མཚམས་དེ་ལ་12་འདྲ་བོ་བྲིས་བཞག་པ་འདི། སྤྱི་ཚེས་ཀྱི་དབང་དུ་ཟེར་ན། འདི་བོད་ཟླ་གསུམ་པའི་ཚེས་1་ཉིན་མོ། 2121་ལོ་གི་ཟླ་བ་བཞི་པའི་ཚེས་12་རེད་ཞེས་པའི་དོན་དག་འདྲ་བོ་དེ། ཡིན་དུས་ད་འདི་སྤྱི་ཚེས་དང་བོད་ཚེས་གཉིས་པོ་དེ་ཚེས་ཁོངས་རེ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 ་བཞིན་དུ་ཚེས་རིམ་པ་བཞིན་དུ་བགྲངས་ཏེ་བརྩི་རྒྱུ་ཡོད་བསྡད་པ་རེད། རྒྱ་ཚེས་ཟེར་རྒྱུ་འདི་ཡང་ན་ཟླ་བ་རེ་རེ་གི་ཐོག་མ་ལ་ཡོང་ཤོག་རེད། ཞག་གྲངས་ཆེ་ཚེས་ཆུང་ཚེས་ཀྱི་དབང་གིས། ཡང་ན་ཟླ་བ་རེ་རེ་གི་སྐབས་སུ་ཡོང་ཤོག་རེད། དེ་ཟེར་དུས་རྒྱ་ཟླ་ག་རེ་ག་རེ་ཡིན་མིན་དང་། དེ་ནས་ཆེ་ཚེས་དང་ཆུང་ཚེས་ག་རེ་ཡིན་མིན་དེ་རེད་མ་གཏོགས་པ་གི་ཚེས་ཁོངས་ཀྱི་ནང་དུ་རིམ་པ་མཐའ་ཆགས་ཟེར་ནས། རྒྱ་ཚེས་ཀྱི་རིམ་པ་འདྲ་བོ་དེ་བཀོད་མེད་པ་ཡིན་དུས་ད་དེ་གི་ཚེས་གྲངས་བརྩི་སྲོལ་རྣམ་པ་གསུམ་དེ་རེད། དེའི་ཚེས་གྲངས་རྣམ་པ་གསུམ་གྱི་ནང་ནས། འདི་རྒྱ་ཚེས་ཀྱི་འབྲས་བུ་དང་སྤྱི་ཚེས་ཀྱི་འབྲས་བུ་ཟེར་རྒྱུ་དེ་ད་ཅི་ཡོད་ལེ་མ་རེད། དེ་ནས་བོད་ཚེས་ཀྱི་འབྲས་བུ་ཟེར་རྒྱུ་འདི། རྩིས་གཞུང་རྣམས་ཀྱི་ནང་དུ་བཤད་སྲོལ་འདྲ་མི་འདྲ་དང་འབྲས་བུ་འདྲ་མི་འདྲ་མང་པོ་ཞིག་གསུངས་ཡོད་པ་རེད་ལེ། ད་དེ་བྱེད་དུས་སྤྱིར་བཏང་ནས་ཚེས་ཀྱི་འབྲས་བུ་དེ་ལ་སྤྱི་ཡི་འབྲས་བུ། བྱེ་བྲག་གི་འབྲས་བུ། ཐོར་བུ་གི་འབྲས་བུ་ཟེར་ནས་རྣམ་པ་གསུམ་རེ་རེ་ཡོད་བསྡད་པ་རེད། དེ་ནས་སྤྱིར་བཏང་ནས་ཚེས་ཀྱི་འབྲས་བུ་སྤྱི་ཤིག་ཟེར་གྱི་དེ་ཚོ་གི་ནང་ལ་གང་འདྲ་ཞིག་ཡོད་རེད་ཟེར་ན། འདི་ཚེས་བརྒྱད་དང་14་ལ་སོགས་པ་15་ལ་སོགས་པ་གི་དུས་ཆེན་ཁག་གི་གནས་སྐབས་སུ་ཚེས་ཀྱི་འབྲས་བུ་བཟང་ངན་ལ་སོགས་པ་ཤེས་ཡོད་པ་དེ་རེད། དེ་ནས་ཡང་ཚེས་ཀྱི་འབྲས་བུ་དེ་ལ་དགའ་བཟང་བརྒྱ་སྟོང་རྫོགས་པ་ཟེར་ནས། ཚེས་1་ནས་5་གི་བར་དུ་ན་ལ། སྐར་ཚོགས་ཀྱི་དགའ་བ་དང་པོ་དང་བཟང་པོ་དང་པོ། བརྒྱ་པ་རྫོགས་པ་ཟེར་ནས་སྟོང་པ་ཟེར་ནས་རིམ་པ་བཞིན་དུ། ཚེས་1་ནས་15་གི་བར་དང་དེ་ནས་རིམ་པ་བཞིན་དུ་གནམ་གང་གི་བར་དུ་ན་སྐར་ཚོགས་དང་དམར་ཚོགས་ཀྱི་ཟེར་བའི་དགའ་བཟང་བརྒྱ་སྟོང་རྫོགས་པ་གི་འབྲས་བུ་འདྲ་བོ་དང་། དེ་མ་ཡིན་པ་ཁ་སང་གོང་དུ་ཞུས་པ་ལྟར་དུ། བླ་གནས་ཟེར་གྱི་དེ་ཡང་ད་འདིའི་ཚེས་གྲངས་ཀྱི་འབྲས་བུ་འདྲ་བོ་དེ་རེད་འདུག་ཞུ་ལེ། ཁ་སང་གོང་དུ་ན་ལ། ཚེས་རིམ་པ་བཞིན་དུ་ཚེས་1་ནས་བཟུང་སྟེ་བླ་གནས་རྒྱུ་ཚུལ་གྱི་རིམ་པར་ཤེས་བཞག་རྒྱུ་འདི་ཡང་། འདི་ཚེས་གྲངས་ཀྱི་འབྲས་བུ་འདྲ་བོ་ཡིན་དུས། ད་འདི་ན་ལ་སྤྱི་ཤིག་གི་ནང་དུ་དུ། བྱེ་བྲག་ཚེས་རེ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 ་བཞིན་དུ་ད་འདི་ནས་མར་དེ་ཡོང་དུས་ཚེས་1་གི་འབྲས་བུ་ལ་བཟང་པོའི་འབྲས་བུ་གང་དང་གང་ཡོད་མེད་དང་ངན་པའི་འབྲས་བུ་གང་དང་གང་ཡོད་མེད། ཚེས་1་གི་གནས་སྐབས་སུ་ཚེས་ལ་ལྟོས་པའི་བླང་དོར་གྱི་བྱ་བ་གང་དང་གང་། དོན་དག་གང་དང་གང་སྒྲུབ་དགོས་པ། གང་དང་གང་སྒྲུབ་མི་ཉན་པའི་ཚུལ་དང་བཅས་ཏེ། ཚེས་30་གི་རིང་གི་བླང་དོར་ས་མཚམས་འདྲ་བོ་དེ། ཆ་ཚང་དེ་འདི་བྱེ་བྲག་གི་འབྲས་བུ་ཟེར་གྱི་འདིའི་ནང་དུ་ན་ལ་ཡོད་བསྡད་པ་འདྲ་བོ་དེ་རེད། དེ་ནས་ཐོར་བུ་ཟེར་གྱི་འདིའི་ནང་དུ་ན་ལ་ཚེས་ཀྱི་འབྲས་བུ་ཐོར་བུ་ཟེར་གྱི་འདིའི་ནང་ལ་ཡང་ལྟ་དགོས་གཞན་དག་གི་སྒོ་ནས་དཔེར་ན། ཉི་རྩིས་མན་ངག་དྲུག་སྐོར་ཟེར་མི་འདྲ་གི་ཡོད་རེད། དེ་ཚོ་གི་ནང་དུ་ན་ལ་ཚེས་7་དང་13་དང་19་25་ལ་སོགས་པ་དེ་ཚོ་དམིགས་བསལ་དམིགས་བསལ། དེ་མཚམས་དེ་ནི་ཐོར་བུ་གི་བཤད་པ་གི་ནང་དུ། སྡོམ་འབྱུང་མཁའ་འགྲོ་རྒྱ་མཚོ་གི་ནང་དུ་སྤྱིར་བཏང་ནས་དབྱངས་ཡིག་16་དང་སྦྱར་ཏེ་ཚེག་གི་བཤད་པ་ཡང་མང་དུ་ཡོད་པ་རེད། དེ་བཞིན་དུ་སྲིད་པའི་གཏེར་ཆེན་ཟེར་གྱི་ཅིག་ཡོད་རེད། དེ་ཚོ་གི་ནང་དུ་ཡང་དུས་ཚོད་དང་སྦྱར་ཏེ་བླ་གནས་བརྩི་ཚུལ་ཟེར་ནས། ད་འདི་ཚེག་གི་འབྲས་བུ་འདི་ལ་ཁ་སང་གོང་དུ་ནང་ལ་དུས་ཚོད་དང་སྦྱར་བའི་བླ་གནས་བརྩི་ཚུལ་ཅིག་ཡོད་ལ། དེ་ཡང་འདི་སྲིད་པའི་གཏེར་ཆེན་ཟེར་གྱི་དེ་གི་ནང་ལ་ཡང་ཤོག་ལེ། དེ་ཟེར་ཡོང་དུས་ད་འདི་ཚོ་བླ་གནས་དེ་ཚོ་ཡང་འདི་ཚེག་གི་བཟང་ངན་གྱི་འབྲས་བུ་འདྲ་བོ་དེ་རེད་དེ་ཡོད་རེད། དེ་འདི་ཚེག་ཟེར་གྱི་འདི་གི་ལོངས་སྤྱོད་འདྲ་བོ་དེ་ཕོ་ཚོད་གང་འདྲ་ཞིག་རེད་དེ་ཡོད་རེད་ཟེར་ན། ཚེག་ཁང་གི་ནང་དུ་དེ་མཚམས་ཟླ་བ་ཟླ་ཟེར་ནས་བྲིས་བཞག་པ་འདི། རབ་བྱུང་17་པའི་ལྕགས་གླང་ལོ་བོད་ཟླ་3་པའི་ཚེས་1་ཉིན་མོ། དེ་ཉིད་ཀྱི་ཉིན་ཞག་གཅིག་ལ་དབང་ཟེར་མཁན་གྱི་གཟའ་བདུན་གྱི་ནང་ནས། གཟའ་ཟླ་བ་དེ་ད་མདོར་ན་རེས་གཟའ་ཟླ་བ་ཡིན་ཞེས་པའི་དོན་དག་འདྲ་བོ་དེ་རེད། དེའི་གཟའ་ཟླ་བ་འདི་ཞབས་ཀྱི་ཨང་ཀི་ཚན་པ་ད་འདིའི་ཚེག་ཁང་འདིའི་ནང་དུ་ན་ལ་སྤྱིར་བཏང་ནས་འདི་ཚེག་ཁང་འདི་ལྷག་སོང་པ་ཡིན་དུས་ཚེག་ཁང་གཅིག་གཅིག་ཟེར་ནས་རོ་ཚེག་གཅིག་གཅིག་གཉིས་ཡོད་ཤོག་རེད། དེ་ཟེར་དུས་ད་འདི་ནང་ལ་ཨང་ཀི་ཚན་པ་ཞབས་དེ་ནས་ཨང་ཀི་ཚན་པ་དེ་གཞན་དག་ལ་ལྔ་རེ་ལྔ་རེ་འདྲ་བོ་ཡོད་རེད་དེ། འདིའི་ནང་དུ་ན་ལ་དམིགས་བསལ་དུ་འདི་ལ་ཨང་ཀི་ཚན་པ་བཞི་མ་གཏོགས་མེད་སོང་བ་རེད་ལེ། དེའི་ནང་ན་ཨང་ཀི་ཚན་པ་དང་པོ་གི་ནང་དུ་ན་ལ་གཉིས་དང་60་དང་ཀླད་ཀོར་ཟླ་གྱི་དེའི་ནང་ནས་གཉིས་དེ་རེས་གཟའ་ཟླ་བ་ཡིན་ཞེས་པའི་དོན་དག་འདྲ་བོ་དེ་རེད། ད་འདི་རེས་གཟའ་ཟླ་བ་འདི་ཚེས་ཟླ་བ་3་པའི་ཚེས་1་གི་ནམ་ལངས་ནས་བཟུང་སྟེ་ད་ནངས་ནམ་ལངས་ནས་བཟུང་སྟེ། སང་ཉིན་ནམ་ལངས་ཀྱི་བར་དུ་ན་ལ་གཟའ་ཟླ་བ་འདི་གི་དབང་ཟེར་ཏེ་ཟླ་བ་འདི་བརྟན་འདུག་པ་རེད། ད་བརྟན་པོ་ཟེར་ནས་ཉིན་ཞག་ཆ་ཚད་ལ་རྩིས་ཀྱི་ཆུ་ཚོད་ད་དུས་ཀྱི་ཆུ་ཚོད་60་ཟེར་གྱི་ཡོད་རེད། དུས་ཀྱི་ཆུ་ཚོད་དང་ཡུལ་གྱི་ཆུ་ཚོད་ཟེར་གྱི་འདི་རྩིས་ཀྱི་ཐ་སྙད་རེད། ཁ་སང་ཞུ་ཞུས་པ་ཡིན་ན་དེ་ཟེར་དུས་དུས་ཀྱི་ཆུ་ཚོད་60་ཡོད་དགོས་རེད། དུས་ཀྱི་ཆུ་ཚོད་60་གི་རིང་ལ་འདུག་ཡོད་པ་རེད། དེ་ཟེར་དུས་ཟླ་བ་འདི་ཚེས་1་གི་ནམ་ལངས་ནས་ཚེས་ཕྱི་མ་གི་གཅིག་གི་ནམ་ལངས་ཀྱི་བར་དུ་ན་ལ་གཟའ་ཟླ་བ་དེ་འདུག་ཡོད་པ་རེད། དེའི་ཞབས་ཀྱི་ལོངས་སྤྱོད་60་དེ་གཟའ་ཟླ་བ་གི་ལོངས་སྤྱོད་རེད་ཞེས་པའི་དོན་དག་མ་རེད། ཡ་ག་གོང་གི་ད་ལྟ་ཚེས་1་ཡོད་ལ་ཚེས་1་གི་ལོངས་སྤྱོད་འདྲ་བོ་དེ་རེད། ཚེས་1་དེ་དུས་ཚོད་ནམ་གྱི་གནས་སྐབས་སུ་བརྒྱད་རེད་ཟེར་དུས་ད་འདི་སྤྱིར་བཏང་ནས་ཚེག་ཁང་དེ་དང་དེ་གི་ནང་དུ་ཚེས་1་བྲིས་བཞག་པ་ཙམ་གྱིས་ཉིན་ཞག་ཆ་ཚང་དེ་ལ་ཚེས་1་ཡིན་པའི་ངེས་པ་དང་གཉིས་བྲིས་བཞག་པ་ཙམ་གྱིས་གཉིས་ཡིན་པའི་ངེས་པ་མེད་པ། དེ་ཡིན་དུས་ད་དེ་ཚེག་གི་ལོངས་སྤྱོད་དེ་ག་ནས་བལྟ་དགོས་རེད། ཚེས་ནམ་བརྒྱད་འགྲོ་ད། ཚེས་1་བརྒྱད་ནས་གཉིས་ནམ་འགྲོ་ད། གཉིས་བརྒྱད་ནས་གསུམ་ལ་ནམ་འགྲོ་ད་བལྟ་དགོས་ན། འདིའི་ཨང་ཀི་ཚན་པ་ད་ལྟ་དེ་གི་ཟླ་བ་མཚོན་བྱེད་ཀྱི་ཨང་ཀི་གཉིས་དེ་གི་ཞབས་ཀྱི་དེ་ཨང་ཀི་60་དེ་ད་རྩིས་ཀྱི་ཆུ་ཚོད་60་རེད། དམིགས་བསལ་དུ་ད་འདི་ལ་60་ཡོད་པ་རེད་མ་གཏོགས་པ་གི་ཚེག་ཁང་གཞན་དག་གི་ནང་ལ་གཉིས་རེ་ཚ། གསུམ་རེ་ཚ། 10་རེ་ཚ། 15། 20། 30། 40་ལ་སོགས་པ་ཅི་རིགས་པ་བཙལ་འོང་དགོས་རེད་དུས་དེའི་ལོངས་སྤྱོད་འདྲ་བོ་དེ་རྩིས་ཀྱི་ཆུ་ཚོད་དེ་གྲངས་ཀ་གང་ཡོད་ན་གྲངས་ཀ་དེ་འདས་ཚར་མ་ཐག་ཏུ། ཚེག་ཁང་དེ་ཚེག་དེ་བརྒྱད་དེ་ཚེག་ཕྱི་མ་ལ་རིམ་པ་རིམ་པ་བཞིན་དུ་འཕོ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་འདི་དམིགས་བསལ་དུ་ཁོ་ཚེག་ཡིན་ན་ཡང་འདི་དམིགས་བསལ་དུ་ཚེག་ཁང་འདི་གི་ནང་དུ་ཚེག་གི་ལོངས་སྤྱོད་དུ་60་ཡོད་གསུངས་པའི་རྒྱུ་མཚན་གྱིས་ན། ཚེས་པ་གཅིག་སྔ་མ་གི་ནམ་ལངས་ནས་བཟུང་སྟེ་ཚེས་པ་གཅིག་ཕྱི་མ་གི་ནམ་ལངས་ཀྱི་བར་དུ་ན་ལ་ཚེས་1་ཟེར་གྱི་དེ་གི་ལོངས་སྤྱོད་དུ་མ་རྫོགས་སོང་རེད། དེ་མ་རྫོགས་སོང་དུས་ཚེས་1་གི་འབྲས་བུ་དེ་གང་ཡོད་པ་དེ་ཚེས་1་སྔ་མ་ནས་བཟུང་སྟེ་ཕྱི་མ་ནམ་ལངས་ཀྱི་བར་དུ་ན་ལ་ཆ་ཚང་དེ་ཚེས་1་གི་ལོངས་སྤྱོད་དུ་མི་བརྗེད་འགྲོ་རུ། དེ་ཡོད་བསྡད་པ་རེད། དེ་ཚེག་ཁང་གཞན་དག་ནང་ཕྱིན་ནས་གཟིགས་དང་། དཔེར་ན་ཚེས་1་རྗེས་མ་གི་ནང་དུ་ན་ལ་གསུམ་ཟེར་གྱི་དེ་རེས་གཟའ་གསུམ་པ་མིག་དམར་མཚོན་བྱེད་རེད། དེའི་ཞབས་ཀྱི་ལོངས་སྤྱོད་དེ་གཉིས་ལྟ་རྒྱུ་དེ། དེའི་ཚེས་ཀྱི་ཆུ་ཚོད་2་རྫོགས་པ་ནས་བཟུང་སྟེ་དེའི་ཚེས་1་གི་ལོངས་སྤྱོད་འདྲ་བོ་དེ་རྫོགས་ཏེ་ཚེས་གཉིས་པ་ལ་འཕོ་འགྲོ་དགོས་རེད། དེ་ཟེར་དུས་དེ་རིམ་པ་བཞིན་དུ་ཚེས་ཀྱི་ཆུ་ཚོད་དེ་ག་དུས་ཡོད་མེད་དེ་ངེས་པར་དུ་ལྟ་ཤེས་དགོས་རེད་མ་གཏོགས་པ་གི། དེ་ལྟ་མ་ཤེས་སོང་བ་ཡིན་ན། དེ་ནས་འདི་ཚེག་གི་འབྲས་བུ་འདྲ་བོ་དེ། རྟག་མི་ཤེས་ལས། ཚེ་གཅིག་གི་འབྲས་བུ་དེ་བཞག་པ་ཡིན་ན། ཚེ་གཅིག་གི་འབྲས་བུ་དེ་ཚེ་ཁོ་རང་ནམ་བརྗེས་སོང་ན་དེ་ནི་ཚེ་གཞན་དག་ལ་འཕོ་འགྲོ་རུ། འབྲས་བུ་དེ་འཆུག་འགྲོ་བ་དེ་འདྲ་ཞིག་ཡོད་དེ། ངེས་པར་དུ་འདི་ཨང་གྲངས་དེ་ཁྱེད་རྣམ་པས་ལྟ་ཤེས་དགོས་རེད་མ་གཏོགས་པ་གི། དེ་ལྟ་མ་ཤེས་སོང་བ་ཡིན་ན། དེ་ནི་ཚེ་དེ་ག་དུས་བརྗེ་འགྲོ་ཞིག་ཧ་མ་གོ་དུས། ཚེ་གི་འབྲས་བུ་དེ་ལེགས་པོ་ཅིག་ལྟ་མི་ཤེས་པ་དེ་འདྲ་རེད། ད་འདི་ཚེས་དང་ཟླ་བ་གཉིས་ཀྱི་བར་དུ་ན་ལ་སྤྱིར་བཏང་ནས་བོད་ཀྱི་ལོ་ཐོ་འདི་ལ་ལོ་ཐོ་རྒྱས་འབྲིང་བསྡུས་གསུམ་ཟེར་ཡོད་ལེ་རེད་དུས། ལོ་ཐོ་རྒྱས་པ་རྒྱས་པ་འདྲ་རེད་ཡིན་ན། འདི་ཨང་ཀི་གཅིག་དང་ཟླ་བ་གཉིས་ཀྱི་བར་དུ་ན་ལ་དབྱངས་ཡིག་དབྱངས་དེ་འགོ་ཚུགས་རེད། དབྱངས་ཟེར་དུས་ད་སྤྱིར་བཏང་ནས་དབྱངས་ཅན་སྒྲ་མདོ་དང་། རྒྱུད་སྡེ་ཁག་དང་དེ་མ་ཡིན་པ་གི་སྡེབ་སྦྱོར་ཟེར་ད་ཡོད་རེད། དེ་ཚོ་གི་ནང་དུ་ན་ལ་དབྱངས་དང་གསལ་བྱེད་ལ་སོགས་པ་དེ་གྲངས་འདྲེན་ཚུལ་འདྲ་མི་འདྲ་དེ་འདྲ་ཞིག་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་འོང་ཚེས་ལ་དབྱངས་ཟེར་མཁན་གྱི་དབྱངས་ཡིག་ཟེར་ན་དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་དབྱངས་ཡིག་ཞིག་འགོ་རྒྱུ་ཡོད་རེད། དེ་ནས་ཚེས་གཅིག་ནས་30་བར་ལ་རིམ་པ་རིམ་པ་བཞིན་དུ་དབྱངས་ཟེར་ན་དབྱངས་དང་གསལ་བྱེད་གཉིས་ཀྱི་ནང་ནས་དབྱངས་ཀྱི་འབྲས་བུ་ཟེར་ན་ད་འདི་ན་ལ་ཡོད་རེད། དཔེར་ན་ད་ལྟ་གསེར་རྟ་རྣམ་གསུམ་ཁོང་རྣམ་པ་ཚང་གི་ལོ་ཐོ་དེ་རྒྱས་པ་འདྲ་བོ་རེད། ཡ་ག་གི་དབང་ཚོགས་ཞིང་གཡོག་ཁ་ཚང་ཡོད་རེད་ལ། དེ་ཚོ་དབང་ཚོགས་ཞིང་གཡོག་གི་འབྲས་བུ་རི་མོ་ལ་སོགས་པ་དེ་ཚོ་ཡང་རྒྱས་པ་རྒྱས་པ་འདྲ་བོ་དང་། དེ་འདི་ཚོ་ལ་ཚེས་ཁོངས་ཀྱི་ནང་ནས་འདིའི་ཚེས་གཅིག་གི་མཚམས་ནས་དེ་ན་ལ་དབྱངས་ཡིག་བཀོད་བཞག་པ་ལ་སོགས་པ་ད་ལོ་ཐོ་རྒྱས་པ་ཁོང་རྣམ་ཚང་གི་འཐུས་སྒོ་ཚང་པོ་འདྲ་བོ་དེ་མཛད་ཡོད་རེད་དུས། ད་འདི་ན་ལ་ང་རང་ཚོ་གི་ལོ་ཐོ་འདི་འབྲིང་པོ་འདྲ་ཡིན་དུས། དབྱངས་ཡིག་དེ་མ་བཀོད་སོང་རེད་མ་གཏོགས་པ་གི་འདི་ན་དབྱངས་ཡིག་བཀོད་དེ་དབྱངས་ཡིག་གི་འབྲས་བུ་ཡང་ད་ལྟ་རྒྱུ་ཡོད་པ་རེད། དེ་ཟེར་དུས་ད་དེ་འདི་གཟའ་དང་ཚེས་གཉིས་ཀྱི་འབྲས་བུ་འདྲ་བོ་དེ་རེད། ད་འདི་ཟླ་བ་ཟེར་གྱི་འདི་རེས་གཟའ་ཡིན་དུས། རེས་གཟའ་གཟའ་དེ་ལ་ཡང་སྤྱིར་བཏང་ནས་ཡང་གཟའ་སྤྱིའི་འབྲས་བུ་དང་། བྱེ་བྲག་གི་གཟའ་ཉི་མ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་དང་བཅས་ཏེ་གཟའ་བདུན་སོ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 ་གི་འབྲས་བུ་དང་། གཟའ་ཐོར་བུ་གི་འབྲས་བུ་ཟེར་ནས་གཟའ་འབྲིང་དེ་ལ་ཡང་རྣམ་པ་གསུམ་འདྲ་བོ་དེ་ཡོད་སོང་བ་རེད། སྤྱིར་བཏང་ནས་ད་དཔེར་ན་གཟའ་ཟེར་གྱི་འདི་ལ་དྲག་གཟའ་དང་ཞི་གཟའ་ཟེར་ནས་ཟེར་ཡོང་དུས་གཟའ་ལྔ་གི་ནང་ནས་དེ་ནས་ལྷག་པ་དང་པ་སངས་མཉམ་པོ་དེ་ལ་ཞི་གཟའ་དང་། མིག་དམར་ཕུར་བུ་སྤེན་པ་གསུམ་ལ་དྲག་གཟའ་ཟེར་ནས་ཟེར་སྲོལ་འདྲ་བོ་དེ་ཡོད་རེད། དེ་ནས་གཟའ་ལྔ་གི་ནང་ནས་ཟེར་དུས་དེ་ནས་བྱ་བ་སོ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 ་ལ་ལྟོས་ནས་གཟའ་དེ་ཚོ་ལྟ་དགོས་པ་རེད་མ་གཏོགས་པ་གི་མཐའ་གཅིག་ཏུ་གཟའ་དྲག་གཟའ་དེ་ཚོ་བྱ་བ་ལ་ངན་པ་དང་ཞི་གཟའ་དེ་ཚོ་བཟང་བ་རེད་ཟེར་ནས་ཡང་ཤེས་རྒྱུ་རྒྱུ་མེད་པ་རེད། དེ་ཡིན་དུས་སྤྱིར་བཏང་ནས་གཟའ་བདུན་གྱི་ནང་ནས་ཕུར་བུ་ལྟ་བུ་ཞིག་ཡིན་ན། ཕུར་བུ་ཁོ་རང་དེ་ཤིང་གི་ཁམས་རེད། ཤིང་གི་ཁམས་ཡིན་དུས་གཟའ་ཁོ་རང་གི་ངོས་ནས་ཞིག་བཞག་ན་ཧ་ཅང་གི་འགྲོས་མགྱོགས་པ། དེ་ནས་དྲག་གཟའ་དང་ཞི་གཟའ་ཟེར་ཡོང་དུས། ཁོ་དྲག་གཟའ་རེད་དེ་ཡོད་རེད་དེ། ཡིན་ན་ཡང་ལུས་དྲག་ལ་སེམས་ཞི་བ་ཟེར་ནས་བཤད་སྲོལ་ཡོད་རེད། དེ་ཟེར་དུས་སྤྱིར་བཏང་ནས་ད་རིག་གནས་ལྟ་བུ་ཞིག་སློབ་དགོས་ཀྱི་ཡོད་ན། དེ་ནས་ཡི་གེ་ལྟ་བུ་ཞིག་སྦྱོང་དགོས་ཀྱི་ཡོད་ན་དང་། དེ་ནས་རིག་གནས་ལྟ་བུ་ཞིག་གི་དང་དཔེ་ཆ་ཁྲིད་རྒྱུ་ལྟ་བུ་ཞིག་གི་འགོ་བཙུགས་དགོས་པ་ཡིན་ན། ཕུར་བུ་ལྟ་བུ་དེ་ལ་འགོ་བཙུགས་སྲོལ་འདྲ་བོ་དེ་ཕལ་ཆེ་བ་དེ་དེ་འདྲ་ཡོད་རེད། དེ་ཡང་རྒྱུ་མཚན་གང་རེད་ཟེར་དུས། ཕུར་བུ་ཁོ་རང་དེ་ཁམས་ཤིང་ཁམས་རེད་སོང་དུས་གོང་འཕེལ་གྱི་ཡར་འཕུར་བའི་ངོ་བོ་འདྲ་བོ་དེ་ཡར་རྒྱས་འགྲོ་རྒྱུ་ཡོད་པ་ལྟ་བུ་ཞིག་རེད། དེ་དང་ཁོ་ཧ་ཅང་འགྲོས་མྱུར་བའི་རྒྱུ་མཚན་གྱིས་ན། དེ་ནས་བྱ་བ་གང་དང་གང་སྒྲུབ་དགོས་པ་ཡིན་ན་དེ་ལེགས་གྲུབ་འབྱུང་རྒྱུ་འདྲ་བོ་ད་དེ་འདྲའི་ཞིག་གི་སྒོ་ནས་ཕུར་བུ་ལ་གཏུག་རྒྱུ་ལྟ་བུ་དེ་འདྲ་ཞིག་ཡོད་རེད། སྤྱིར་བཏང་ནས་སྤེན་པ་ཟེར་རྒྱུ་དེ་གཟའ་ཞྭ་ཟེར། ད་སྤེན་པ་དེ་ཁོ་བྱ་བ་གང་དང་གང་སྒྲུབ་དགོས་ན་དེ་ལ་སྤེན་པ་ཟེར་རྒྱུ་དེ་ལ་མཛུབ་སོང་འདྲ་བོ་དེ་བྱ་བ་ཕལ་ཆེ་བ་དང་མཛུབ་སོང་འདྲ་བོ་ཡོད་ལེ་རེད། ཡིན་ན་ཡང་སྤྱིར་བཏང་ནས་བྱ་བ་དེ་ལ་གཏན་ཆགས་ཀྱི་བྱ་བ་ལྟ་བུ་ད་བྱ་བ་བརྟན་པོ་གི་རིགས་འདྲ་བོ་ལས་དགོས་ན། དཔེར་ན་དེ་ནས་ད་འདི་ཁང་པ་གི་རྨང་གཞི་ལྟ་བུ་བཏིང་རྒྱུ་ཚད་མ་འདྲ་བོ་དང་། དེ་ནས་གཏན་ཆགས་ཀྱི་ལས་ཀ་ད་ལས་ཀ་བརྟན་པོ་གི་རིགས་དེ་ཚོ་ལས་དགོས་ཀྱི་ཡོད་ན། སྤེན་པ་འདི་ལ་གཏུག་སྲོལ་ཡང་མཁས་པ་ཚོ་གིས་དེ་འདྲ་འདུག་དེ་ཅི་རེད་ཟེར་དུས་སྤེན་པ་ཟེར་རྒྱུ་དེ་གཟའ་དར་དུས་ཡོང་དུས་དར་མོ་ཡིན་ཡོང་དུས་ད་འདི་གི་ཁོ་གཡོ་འགུལ་གྱི་རང་བཞིན་མ་ཡིན་པ་གཏན་ཆགས་འདྲ་བོ་ཡིན་དུས། བརྟན་པའི་ལས་ལ་བཟང་བ་རེད་ཟེར་ནས་བཤད་སྲོལ་ཡང་ཡོད་རེད། དེ་ནས་ དེ་འདྲ་བོ་གི་ད་འདི་ལྷག་པ་ཟེར་གྱི་འདི། གཟའ་ཐམས་ཅད་ཀྱི་ད་ནང་ནས་གཟའ་ཐམས་ཅད་ཟེར་ན་གཟའ་ལྔ་གི་ནང་ནས་ད་རུང་འདི་ལྷག་པ་འདི་མྱུར་ཆེ་ཤོས་འདྲ་བོ་དེ་ཁོ་རང་གི་རང་འགྲོས་ཀྱི་ནང་ནས་འགྲོས་མགྱོགས་ཆེ་ཤོས་འདྲ་བོ་དེ་རེད་འདོད་ཡོད་རེད། དེ་ཟེར་དུས་ད་འདི་ལྷག་པ་ཟེར་གྱི་འདི་ལ་བྱ་བ་མྱུར་མགྱོགས་ཅིག་སྒྲུབ་དགོས་འོང་ན་ལྷག་པ་ལ་གཏུགས་ནས་སྒྲུབ་པ་ལྟ་བུ། དེ་ཟེར་ན་ད་བྱ་བ་སོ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 ་ལ་ལྟོས་ནས་གཟའ་ཡིན་ན་འདྲ་སྐར་མ་ཡིན་ན་འདྲ་ཚེས་ཡིན་ན་འདྲ་དེ་སོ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 ་ལ་འབྲས་བུ་རེ་རེ། དེ་འདྲ་ཞིག་ཡོད་པ་ཡིན་དུས་མཐའ་གཅིག་ཏུ་གཟའ་འདི་བཟང་རེད། གཟའ་འདི་ངན་རེད་ཟེར་ནས་ཡིད་འཇོག་རྒྱུ་ཡོད་པ་མ་ཡིན་པ། བྱ་བ་ལ་ལྟོས་པའི་སྒོ་ནས་གཟའ་དང་ཚེས་དང་སྐར་མ་དང་འཕྲོད་སྦྱོར་ལ་སོགས་པ་དེ་ཚོ་ལ་ཡང་ངེས་པར་དུ་གཏུགས་ཤིན་ཏུ་དགོས་པ་དེ་འདྲ་ཞིག་རེད་འདུག་དེ་ཟེར་དུས་ད་སྤྱིར་བཏང་ནས་གཟའ་དུས་ཀྱི་སྤྱི་ཡི་བྱེད་པ་དང་བྱེ་བྲག་གི་གཟའ་སོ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 ་གི་གནས་སྐབས་སུ་འབྲེལ། བྱ་བ་ལ་ལྟོས་པའི་གཟའ་སྐར་དེ་ལྟ་ཤེས་རྒྱུ་དེ་ངེས་པར་དུ་གལ་ཆེན་པོ་དེ་འདྲ་ཞིག་རེད་འདུག་དེ་ནས་གཟའ་འབྲས་ཐོར་བུ་ཟེར་རྒྱུ་འདི། དཔེར་ན་ད་བླ་གཟའ་གི་སྐོར་ཟེར་མི་འདྲ་བོ་དང་། གཤེད་གཟའ་གི་སྐོར་ཟེར་མི་འདྲ་བོ་དང་། དེ་འདྲ་གི་རིགས་ཀྱི་ད་ཁོ་ལྟ་སྟངས་ཤིག་གཟའ་འབྲས་ཐོར་བུ་ཐོར་བུ་འགའ་རེ་འགའ་རེ་ཡོད་རེད། དེ་ནས་དེ་མ་ཡིན་པ་གི་ད་འདི་ན་ལ་ལམ་སྦྱོང་འཁོར་ལོ་ཟེར་ཡང་ལྟ་རྒྱུ་ཡོད་རེད། གཟའ་ལ་ལྟོས་པའི་ལམ་སྦྱོང་འཁོར་ལོ་ཟེར་ནས་ལྟ་རྒྱུ་ཡོད་རེད། དེ་ཟེར་དུས་ད་མདོར་ན་གཟའ་དེ་གི་འབྲས་བུ་ཡང་ཕྱོགས་མང་པོ་ཞིག་གི་སྒོ་ནས་ལྟ་རྒྱུ་ཡོད་རེད། ད་འདི་ན་ལ་གཟའ་གི་འབྲས་བུ་དེ་ཚོ་ཤེས་འདོད་དགོས་ན། དེ་ནས་གཟའ་སྤྱི་ཡི་འབྲས་བུ་ཟེར་ནས་རོ་མང་པོ་སྤྲང་མོ་བཤད་རྒྱུ་ཡོད་རེད། དེ་ནས་དེ་མཚམས་ནས་གཟའ་བདུན་གྱི་འབྲས་བུ། གཟའ་བདུན་གྱི་འབྲས་བུ་དེ་ལ་ཡང་བཟང་པོའི་འབྲས་བུ་ངན་པའི་འབྲས་བུ་ཟེར་རེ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 ། དེ་ཟེར་དུས་ད་མང་པོ་སྤྲང་མོ་ཞིག་རེད་འགྲོ་ས་རེད། དེ་ཟེར་དུས་གཟའ་གི་འབྲས་བུ་དེ་ད་དེ་ཙམ་གྱིས་བཟོ་རྒྱུ་བཟོ། དེ་མཚམས་མཚན་ཁང་གི་ནང་དུ་འཁྲུལ་མེད་ཟེར་གྱི་འདུག་ལེ། འཁྲུལ་མེད་ཟེར་གྱི་འདི་ད་གཟའ་དང་སྐར་མ་གཉིས་ཀྱི་ནང་ནས་སྐར་མ་རེད། འཁྲུལ་མེད་དེ་རྒྱུ་སྐར་27གྱི་ནང་ནས་རྒྱུ་སྐར་25པ་དེ་རེད། ད་འདི་སྐར་མ་དང་སྐར་མའི་མིང་དེ་དང་སྐར་མ་གི་གྲངས་ཀ་གཉིས་པོ་དེ་ཚོ་ཤན་སྦྱར་འདྲ་བོ་བཟོས་བཞག་པ་དེ་འོག་གི་ཁ་ཚང་ཡང་གོང་དུ་ཞུས་པ་ཡིན་ནི། 199གི་ནང་དུ་ན་ཁྱེད་རྣམ་པས་གཟིགས་དང་། སྐར་མ་དང་སྐར་མའི་ཨང་གྲངས་གཉིས་པོ་དེ་ཚོ་ཤན་སྦྱར་འདྲ་བོ་བཟོས་བཞག་པ་ཡིན་དུས་འདི་འཁྲུལ་མེད་ཟེར་གྱི་འདི། སྐར་མ་25པ་འདྲ་བོ་རེད། དེ་ཟེར་དུས་ད་འདི་རིང་ཟླ་བ་གསུམ་པའི་ཚེས་10ཉིན་མོ་གི་རྒྱུ་སྐར་27གྱི་ནང་ནས་གཙོ་བོ་དེ་སྐར་མ་འཁྲུལ་མེད་ཟེར་གྱི་འདི་གི་དབང་ཟེར་ཤོག་ལེ་རེད་ཟེར་ཟིན་འདྲ་བོ་དེ་དེ་རེད། དེ་ཡང་འོག་གི་ད་ཨང་ཀི་ཚན་པ་དང་པོ་དེ་ད་གཟའ་གི་འབྲས་བུ་དེ་བཤད་པ་ཡིན་ནི། གཉིས་པ་དེ་ན་ལ་25། 56། 19ཟེར་ན་ཨང་ཀི་ཚན་པ་ཅིག་འདུག་ལེ། དེ་ཟེར་དུས། གོང་མ་གི་25དེ་ཡ་ག་གི་འཁྲུལ་མེད་ཞེས་པའི་དོན་དག་རྒྱུ་སྐར་25པ་དེ་རིང་གི་འཆར་བའི་དོན་དག་འདྲ་བོ་དེ་རེད། དེའི་ཞབས་ཀྱི་56དེ་ཆུ་ཚོད་རེད། ཆུ་ཚོད་ཟེར་དུས་ད་འདི་ད་རེས་གོང་གི་གཟའ་དེ་གཟའ་འོག་གི་ཆུ་ཚོད་དེ་གང་ཡོད་པ་དེ་ད་ནངས་ནམ་ལངས་ནས་བཟུང་སྟེ་མ་འོངས་པ་ལོངས་སྤྱོད་རྒྱུ་གི་དོན་དག་འདྲ་བོ་རེད། འདི་སྐར་འོག་གི་ཆུ་ཚོད་དེ་གང་ཡོད་ན་དེ་ད་ནངས་ནམ་ལངས་ཀྱི་ཕན་ཆད་དེ་ལ་འདས་ཟིན་རེད་ཟེར། རྩ་བའི་ཆུ་ཚོད་60གི་ནང་ནས་འདས་ཟིན་དུས། ད་འདི་འདྲ་རེ་ཆ་བཞག་བཞག་པ་ཡིན་ན་རྩ་བའི་ཆུ་ཚོད་60གི་ནང་54། 56དེ་རྫོགས་ཚར་ཏེ་ཆུ་ཚོད་4མ་གཏོགས་པ་གི་ལྷག་མེད་པ་འདྲ་བོ་རེད། དེ་ཟེར་དུས་ཞབས་ཀྱི་དེ་མཚམས་19དེ་ཆུ་སྲང་རེད། ཆུ་སྲང་60ལ་ཆུ་ཚོད་1རེད། དེ་ཡིན་དུས་རྩིས་ཀྱི་ནང་དུ་གཟའ་འོག་ཆུ་ཚོད་མ་འོངས་པ། སྐར་འོག་ཆུ་ཚོད་འདས་པ་ཟེར་དུས། ད་ལྟ་གོང་གི་གཟའ་གི་རེས་གཟའ་གི་འོག་གི་ཨང་ཀི་60དེ་མ་འོངས་པ་ལ་ལོངས་སྤྱོད་རྒྱུ། ད་ནངས་ནམ་ལངས་ནས་བཟུང་སྟེ་རིམ་པ་བཞིན་དུ་མ་འོངས་པ་ལོངས་སྤྱོད་རྒྱུ་རེད་ཟེར་ཞུས་པ་ཡིན་ནི། ད་ལྟ་སྐར་འོག་སྐར་མ་25པ་གི་འོག་གི་ཨང་ཀི་56དེ་ད་ནངས་ནམ་ལངས་ནས་བཟུང་སྟེ་ལོངས་མ་འོངས་པ་ལ་སྤྱོད་རྒྱུ་ཡོད་རེད་ཟེར་ཟིན་མ་ཡིན་པ། ད་ནངས་ནམ་ལངས་ཕན་ཆད་ལ་རྩ་བའི་ཆུ་ཚོད་60གི་ནང་ནས་འདས་ཟིན་ནི་རེད། ད་རྩ་བའི་ཆུ་ཚོད་60གི་ནང་ནས་ཆུ་ཚོད་4ལོངས་སྤྱོད་རྒྱུ་ཡོད་རེད་ཟེར་ཟིན་འདྲ་བོ་དེ་རེད། དེ་ནས་ནམ་ལངས་ཡུལ་ལ་ཆུ་ཚོད་5ཡོང་དུས་ནམ་ལངས་ཡུལ་གྱི་ཆུ་ཚོད་4རྫོགས་ཚར་ནས་བཟུང་སྟེ། དེའི་སྐར་མ་འདྲ་བོ་དེ་བརྗེ་འགྲོ་གི་རེད། ད་ཆུ་ཚོད་4རྫོགས་ཚར་ནས་ཆུ་ཚོད་ཡུལ་གྱི་ལྔ་ཆ་ལྔ་རེ་ཚར་བསྐོར་ནས་རིམ་པ་བཞིན་དུ་སྐར་མ་25པ་དེ་རྫོགས་ཏེ་སྐར་མ་26པའི་སྟེང་དུ་ན་རིམ་པ་བཞིན་དུ་འཕོ་འགྲོ་གི་ཡོད་རེད་དུས། དེས་ན་འདི་སྐར་མ་དེ་ཡང་ངེས་པར་དུ་ལྟ་ཤེས་དགོས། སྐར་མ་འདི་གི་འོག་གི་ཆུ་ཚོད་འདི་ལྟ་མ་ཤེས་པ་ཡིན་ན། དེ་ནས་ཞབས་དེ་ན་ལ་ཆོས་ཉིད་ནང་རིག་ཟེར་འདུག་ལེ། དེ་སུ་རེད་ཟེར་ན་ཡ་ག་གི་གཟའ་དང་། དེ་སྐར་མ་མཉམ་པོ་དེ་གི་འབྱུང་འཕྲོད། འབྱུང་བ་ནང་སྡེབ་ད་བཟོས་བཞག་པོ་ཞིག་གི་འབྲས་བུ་རེད། དེ་ཟེར་དུས་ད་འདི་རིམ་པ་བཞིན་དུ་ཚེས་1་གི་རྩ་བའི་ཆུ་ཚོད་60་གི་རིང་ལ་ཚང་མ་དེ་ལ་སྐར་མ་འཁྲུལ་མེད་ཨེ་རེད་ཟེར་ན་དེ་མ་རེད་ཟེར། ངེས་པར་དུ་འདིའི་ཞབས་ཀྱི་ཆུ་ཚོད་འདི་ངེས་པར་དུ་ལྟ་ཤེས་དགོས་ཀྱི་རེད་མ་གཏོགས་པ་གི་དེ་ལྟ་མ་ཤེས་པ་ཡིན་ན་སྐར་མ་ག་རེ་ཡིན་པ་དང་སྐར་མ་དང་གཟའ་གཉིས་ཀྱི་འབྲས་བུ་དེ་འཆུག་འགྲོ་བ་རེད། དེ་ཟེར་དུས་འདི་གཉིས་ཀྱི་སྐར་མ་དང་ངེས་པར་དུ་ཞབས་ཀྱི་ཆུ་ཚོད་དུ་གྲངས་ཀ་བརྒྱབ་ནས་རོ་བརྩི་ཤེས་དགོས་ཀྱི་རེད་མ་གཏོགས་པ་གི་དེ་བརྩི་མ་ཤེས་པ་སོང་བ་མ་ཤེས་པ་ཡིན་ན། དེ་ནས་འདིའི་སྐར་མའི་འབྲས་བུ་དང་གཟའ་ཡི་འབྲས་བུ་འདི་ཡང་འཆུག་འགྲོ་རྒྱུ་རེད། ད་འདི་སྐར་མ་ཟེར་གྱི་འདི་ཡང་ག་འདྲ་གི་རེད་ཟེར་ན། ཟླ་བ་སྐར་མ་རྒྱུ་སྐར་གང་གི་སྟེང་སླེབས་པ་དེ་གི་འབྲས་བུ་ཞིག་རེད། སྤྱིར་བཏང་ནས་ད་གོང་དུ་ན་ལ། སྨྱུག་ཟླ་ཟེར་ཁ་སང་གོང་དུ་ངས་ཁྱེད་རྣམ་པར་ཞུས་ཡོད་ས་ཡོད། གཟའ་ལྔ་ཟེར་ནས་ཡ་ག་ནང་དུ་ན་ཤེས་ཡོང་དུས་སྨྱུག་ཟླ་ཟེར་གྱི་དེའི་ནང་དུ་ན་ལ་གཟའ་བདུན་གྱི་ནང་ནས་ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་ཤེས་ཡོད་མ། དེ་མིན་ཚང་མ་གི་འགྲོས་དེ་ཤེས་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་ཧ་ཅང་མགྱོགས་སོང་ནི་རེད། སྐར་མ་གི་གཟའ་གཞན་དག་གི་འགྲོས་དེ་དལ་ཡོང་དུས། དེས་ན་ཚེས་15་ཟེར་ནས་15་གི་མཚམས་ནས་རེ་རྩི་ལས་མ་གཏོགས་པ་གི་ཉིན་རེ་བཞིན་དུ་རྩི་ལས་མ་ཟེར། དེ་ནས་ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་ཞག་གི་ཚེས་ཁོངས་ཀྱི་ནང་ནས་ཉིན་རེ་ཉིན་རེ་བཞིན་དུ་འགྲོས་མགྱོགས་འོང་དུས་རྩི་ཡོང་ཤོག་རེད་ཟེར་ཞུས་བསྡད་པ་ཡིན་ལ། དེ་ཟེར་དུས་འདི་དེ་རིང་སྐར་མ་ཟེར་ནས་འདི་25་དང་56་ཟེར་གྱི་འདི་གི་དོན་དག་འདྲ་བོ་དེ་ཅི་རེད་ཟེར་དུས། གཟའ་བདུན་གྱི་ནང་ནས་རེས་གཟའ་ཟླ་བ་དེ། རང་འགྲོས་ཀྱི་རྒྱུ་སྐར་25་གི་སྟེང་དུ་སླེབས་ནས་བཟུང་སྟེ་ཆུ་ཚོད་56་དེ་འདས་ཚར་རེད་ཟེར་ཟིན་འདྲ་བོ། ད་ལྟ་ཟླ་3་པའི་ཚེས་1་ཉིན་མོ་རྒྱུ་སྐར་25་སྟེང་སླེབས་ནས་ཆུ་ཚོད་56་དང་ཆུ་ཚོད་19་འདས་ཟིན་རེད་ཟེར་ཟིན་འདྲ་བོ་དེ་རེད། ད་འདིའི་ཉི་ཟླ་གཉིས་ཀྱི་ནང་ནས་ཟླ་བ་གི་རང་འགྲོས་འདྲ་བོ་དེ་བསྟན་པ་འདྲ་བོ་རེད། དེ་ནས་ཉི་མ་གི་འགྲོས་འདྲ་བོ་དེ་སང་ཉིན་རིམ་པ་བཞིན་དུ་ཞུ་རྒྱུ་བཟོ། ད་འདིའི་སྐར་མ་27་ཟེར་གྱི་འདི་ལ་ཡང་སྐར་མའི་འབྲས་བུ་དེ་ལ་སྐར་མ་སྤྱི་ཡི་འབྲས་བུ་ཟེར་མི་འདྲ་བོ་དང་། ཞིབ་ཕྲ་རྒྱུ་སྐར་27་པོ་རེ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 ་གི་བཟང་པོའི་འབྲས་བུ་དང་ངན་པའི་འབྲས་བུ་བྱ་བ་གང་དང་གང་ལ་རྒྱུ་སྐར་དེ་དང་དེ་ལས་རྟོགས་དགོས་པ། དེ་འདྲ་གི་ཞིབ་ཕྲ་གི་འབྲས་བུ་དང་། སྐར་འབྲས་ཐོར་བུ་ཐོར་བུ་ཟེར་མི་འདྲ་བོ། ད་དེ་འདྲ་གི་སྐར་མ་གི་འབྲས་བུ་འདི་ལ་ཡང་ཆེས་མང་པོ་འདྲ་བོ་དེ་ཡོད་ས་རེད། དེ་ཟེར་དུས་ད་འདི་གཟའ་དང་གོང་གི་ཚེས་གཟའ་སྐར་མ་ཟེར་གྱི་འདི་ཚོ་གི་བཟང་ངན་འདྲ་བོ་དེ། འོག་གི་197་གི་ནང་དུ་ཁྱེད་རྣམ་པས་གཟིགས་དང་། འདི་ཚེས་དང་དབྱངས་དང་གཟའ་དང་སྐར་མ་དང་འཕྲོད་སྦྱོར་དང་ཟད་པ་དང་རྟེན་འབྲེལ་ཉི་མ་སྤར་ཁ་སྨེ་བ་དུས་སྦྱོར་ཟེར་ནས། དེ་ཚོ་གི་བཟང་ངན་གྱི་སོ་སོའི་བཟང་ངན་གྱི་འབྲས་བུ་འདྲ་བོ་དེ། མཁས་པ་རྣམས་ཀྱི་བཤད་སྲོལ་འདྲ་མི་འདྲ་མང་པོ་ཞིག་ཡོད་ལ་ས་རེད། དེའི་ནང་ནས་འདི་ཚེས་ལ་ཡོན་ཏན་གཅིག་དང་གཟའ་ལ་ཡོན་ཏན་བཞི་འགྱུར། སྐར་མ་ལ་བརྒྱད་འགྱུར། དུས་སྦྱོར་ལ་ཡོན་ཏན་བྱེ་བ་ཡོད་རེད་ཟེར་ནས་རོ། བཟང་ངན་གྱི་འབྲས་བུ་གི་རིམ་པ་སྲིད་སྟངས་འདྲ་བོ་དེ། ཁ་ཆེ་པཎ་ཆེན་ལ་སོགས་པ་གི་མཁས་པ་རྣམས་ཀྱི་བཞེད་སྲོལ་འདྲ་བོ་དེ་ཡིན་ས་རེད། ཡང་མཁས་པ་གཞན་དག་གིས་འདི་འདྲ་ཞིག་གསུངས་ནི་རེད། གཟའ་དང་སྐར་མ་ཚེས་ཟད་པ་དུས་སྦྱོར་ཉི་མ་ལ་སོགས་པ་སྔ་མ་སྔ་མ་རྣམས་སྟོབས་ཆེ་བ་ཆུང་བ་ཟེར་ནས་བཤད་སྲོལ་འདྲ་བོ་དེ་རེད་དེ་ཡོད་རེད། དེང་སང་གི་ལག་ལེན་ཕལ་ཆེ་བ་འདི། འདི་ནི་འདི་གཟའ་དང་གཟའ་གཙོ་ཆེ་བ། དེ་མཚམས་སྐར་མ་དེ་གཙོ་ཆེ་བ། དེ་མཚམས་ཚེས། དེ་ནས་ཟད་པ་དུས་སྦྱོར་ཟེར། ཟད་པ་དུས་སྦྱོར་དེ་ད་རིམ་པ་བཞིན་དུ་ཚེས་ཁོངས་ཀྱི་ནང་ནས་མར་ཡོང་གི་རེད། དེ་ཟེར་དུས་དེ་བཟང་ངན་གྱི་འབྲས་བུ་ཟེར་ཚུལ་ཅིག་ཡོད་རེད་དུས། ད་འདི་བླང་དོར་བྱ་ཚུལ་གྱི་རིམ་པ་དེ་འདི་ཁྱེད་རྣམ་པ་གི་197་དང་98་ལ་སོགས་པ་དེ་ཚོ་གི་ནང་དུ་ན་ལ་ལྟོས་དང་། འདི་བཟང་ངན་གྱི་འབྲས་བུ་རིམ་པ་ཟེར་ཚུལ་དང་མཁས་པ་རྣམས་ཀྱི་བཞེད་སྲོལ་ལ་སོགས་པ་དེ་མང་པོ་ཞིག་བཀོད་ཀྱི་ཡོད་རེད་དུས། ད་དེའི་མཐུན་རྐྱེན་འདྲ་བོ་དེ་བཟོ། ད་དེ་མཚམས་ནས་འདི་ན་ལ་ཆོས་ཉིད་ནང་འཁྲིད་ཟེར་འདུག་ལེ། ཆོས་ཉིད་ནང་འཁྲིད་ཟེར་འདུག་གི་འདི་ཡང་གང་རེད་ཟེར་དུས། ཡ་ག་གི་གཟའ་ཟླ་བ་དེ་དང་སྐར་མ་འཁྲུལ་མེད་གཉིས་ནང་འཁྲིད་པའི་ད་དེ་གཉིས་ཀྱི་འབྱུང་བ་གི་འཕྲོད་སྦྱོར་འདྲ་བོ་དེ། ཆུ་གཉིས་ནང་འཕྲད་པའི་འབྲས་བུ་དེ། ས་གཉིས་ནང་འཕྲད་ཆུ་གཉིས་ནང་འཕྲད་ལ་སོགས་པ་གི་གཟའ་སྐར་གཉིས་ཀྱི་འབྱུང་བ་ནང་འཕྲད་པའི་འབྲས་བུ་དེའང་ཁྱེད་རྣམ་པས་899་གི་ནང་དུ་ནས་རིམ་པ་བཞིན་དུ་གཟའི་སྲང་དང་། དེ་ས་གཉིས་ནང་འཕྲད་ཆུ་གཉིས་ནང་འཕྲད། དེ་ནས་ས་ཆུ་ནང་འཕྲད་ལ་སོགས་པ་གི་འབྱུང་འཕྲད་མང་པོ་ཞིག་དེ་ནས་ཤེས་རྒྱུ་ཡོད་རེད། དེ་ཟེར་དུས་ད་དེ་རིང་གི་ཆོས་ཁྲིད་ཀྱི་མཚམས། འོ་ལགས་སོ། ཀླུ་ཐོགས་ཚང་ཞེས་པའི་གྲྭ་ཚང་ཆེན་པོ་འདིའི་ནང་དུ་མཉམ་ཞུགས་གནང་མཁན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་། དྲ་གྲོགས་ཕོ་མོ་ཡོངས་ལ་དགོངས་མི་ཆ་ནས་ཁམས་བདེ་ཞུ་བ་ཡིན། དེ་ནས་ཡང་ཁ་སང་གི་མཚམས་ནས་རིམ་པ་བཞིན་དུ་ཞུས་ན། ཁ་སང་གི་མཚམས་ནས་གླང་པོ་ཟེར་གྱི་འདི་ཁ་སང་གི་ཚེ་དབང་ནང་དུ་ནས་གླང་པོ་ཟེར་གྱི་འདི་གཟའ་དང་། ཚེས་ཁོངས་འདི་གི་གཟའ་དང་སྐར་མ་གཉིས་འཕྲད་པའི་འབྲས་བུ་རེད། ཁ་སང་དུ་ཆུ་གཉིས་ནང་འཕྲད་ཟེར་གྱི་འདི་གཟའ་དང་སྐར་མ་གཉིས་ཀྱི་འབྱུང་བ་འཕྲད་པའི་འབྲས་བུ་ཡོད་དུས་དེ་ནས་འབྱུང་འཁྲུགས་ཡང་ཟེར་རེད། ད་འདི་འཕྲོ་ཆེན་ཟེར་དུས་གཟའ་ཟླ་བ་དང་སྐར་མ་འཁྲུལ་མེད་གཉིས་ཁོ་རང་གཉིས་འཕྲད་པའི་འབྲས་བུ་དེ། འདི་ལ་འཕྲོད་སྦྱོར་28་ཡང་ཟེར་རེད། ད་འདི་འོག་གི་ཁྱེད་རྣམ་པའི་ཉིན་བརྒྱ་བཅུ་མེད་གཅིག་གི་ནང་དུ་ན་གཟའ་དང་འཕྲོད་སྦྱོར་28་ཀྱི་འབྲས་བུ་ཟེར་ནས་ལོ་ཐོ་གི་ནང་དུ་ན་ཡོད་རེད། དེའི་ནང་ནས་འདི་འདྲ་གི་གཟའ་དང་ཚེས་འཕྲད་པའི་གཟའ་དང་སྐར་མ་འཕྲད་པའི་འབྲས་བུ་དེ་ལ་འཕྲོད་སྦྱོར་28་ཟེར་རེད། འཕྲོ་ཆེན་ཡང་ཟེར་རེད། དེ་ཟེར་དུས་ད་དེ་གི་འབྲས་བུ་དེ་ཉིན་བརྒྱ་བཅུ་མེད་གཅིག་གི་ནང་དུ་ན་ཡོད་པ་རེད། དུས་དེ་རིང་སྐབས་བབ་ཀྱི་འཕྲོད་སྦྱོར་28་ཀྱི་ནང་ནས་གླང་པོ་ཟེར་གྱི་དེ་ཡིན་དུས་གླང་པོ་ལ་ནི་དོན་ཀུན་འགྲུབ་ཟེར་ཉིན་བརྒྱ་བཅུ་མེད་གཉིས་ཀྱི་ནང་དུ་ན་འདུག་རྒྱུ་དེ། མདོར་ན་ད་གནམ་ལོ་ལྕགས་གླང་ལོ་གི་ཟླ་བ་3་པའི་ཚེས་1་ཉིན་མོ་གི་རེས་གཟའ་དང་རེས་འགྲོགས་ཟླ་སྐར་གཉིས་འཕྲད་པའི་འབྲས་བུ་འདྲ་བོ་དེ་གླང་པོ་ལ་ནི་དོན་ཀུན་འགྲུབ་ཟེར་གྱི་རེད། དེ་མཚམས་འདི་ན་ལ་མི་མཐུན་ཉི་ཟེར་གྱི་འདི། ཡང་གཟའ་དང་སྐར་མ་གཉིས་འཕྲད་པའི་འབྲས་བུ་སོགས་གཞན་དག་ཞིག་ནི་ད་དམིགས་བསལ་དམིགས་བསལ་གྱི་འབྲས་བུ་བཅས། ད་འདི་ན་ལ་ཡང་གཟའ་དང་སྐར་མ་གཉིས་འཕྲད་པའི་འབྲས་བུ། དེ་ལ་དམིགས་བསལ་གྱི་རིགས་འགའ་ཞིག་ཡོད་རེད། དེ་ནང་ནས་ད་མི་མཐུན་ཉི་ཟེར། ད་འདི་མི་མཐུན་ཉི་ཟེར་གྱི་འདི་རེས་གཟའ་དང་སྐར་མ་གཉིས་ཀྱི་འཕྲད་པའི་འབྲས་བུ་རེད། ད་ག་རེ་ཡང་དེ་ཡིན་དུས་སོགས་གཞན་དག་ཞིག་ནི་བཏགས་འོང་ནི་རེད། དེ་ལ་འདི་འདྲ་གི་རིགས་དེ་ན་ལ་འགྲུབ་སྦྱོར་ཟེར་མི་འདྲ། འཆི་སྦྱོར་ཟེར་མི་འདྲ། སྡུད་ཉི། འཇིག་ཉི། སྲེག་སྦྱོར། བདུད་རྒྱལ། མི་མཐུན་ཉི། གྲུབ་ཉི། མི་འཁྲུགས་ཉི། ཟུང་སྦྱོར། ཆོམས་ཉི། བཀྲ་ཤིས་ཉི། འཕུལ་ཉི། སྦྱོར་ཉི་ཟེར་ནས། ད་འདི་ན་དོན་ཚན་རྣམ་པ་14་འདྲ་བོ་ཅིག་ཡོད་རེད། དེ་ཡང་འདི་འདྲའི་རིགས་ཅན་འདི་ཚེས་ཁོངས་རེ་རེ་གི་ནང་ལ་གཅིག་དང་གཉིས་གསུམ་བཞི་ལྔ་ལ་སོགས་པ་དང་ཅི་རིགས་པ་འདྲ་བོ་དང་འབྱུང་རྒྱུ་ཡོད་པ་རེད། ཡང་ཚེས་ཁོངས་ལ་ལ་གི་ནང་མེད་པ་ཡང་རེད། དེ་ཟེར་དུས་གཟའ་དང་སྐར་མ་གཉིས་འཕྲད་པའི་འབྲས་བུ་སོགས་གཞན་དག་ཞིག་ནི་དང་ཞུ་རེད། དུས་དེས་ན་ད་འདི་འགྲུབ་སྦྱོར་ཟེར་མི་འདྲ། འཆི་སྦྱོར། སྡུད་ཉི། འཇིག་ཉི། མི་མཐུན་ཉི་ལ་སོགས་པ་དག་གི་འབྲས་བུ་འདྲ་བོ་དེ་ཡང་འོག་གི་ཉིན་བརྒྱ་བཅུ་མེད་གཉིས་དང་གསུམ་ལ་སོགས་པ། དེ་ཚོ་གི་ནང་དུ་ནི་ཁྱེད་རྣམ་པས་རིམ་པས་རིམ་པས་གཟིགས་དང་། དེ་ནས་འདི་ཚོ་གི་བཟང་ངན་གྱི་འབྲས་བུ་འདྲ་བོ་དེ་དེ་ནས་འབྱུང་གི་ཡོད་པ་རེད། དེ་ནས་ཚེས་ཁོངས་འདིའི་ནང་དུ་ཡུལ་གྱི་ལྔ་ནས་ནམ་ཟླ་ཟེར་འདུག་གི་དེ། ཡང་ཁ་སང་འདི་གི་དོན་དག་འདི་ཁ་སང་གོང་དུ་ནས་དེ་ཤེས་ཚར་བ་ཡིན། དེ་དུས་སྐར་མ་དེ། ཡུལ་གྱི་ལྔ་ཆ་ནམ་ལངས་ཡུལ་གྱི་ལྔ་ཆ་བཞི་ནི་ད་ཁ་སང་གོང་དུ་ཞུས་ལ་ཡིན་ནི། འདི་རེས་འགྲོགས་ཟླ་སྐར་གྱི་ཞབས་ཀྱི་རེས་འགྲོགས་ཟླ་སྐར་དེ་སྐར་མ་འཁྲུལ་མེད་ཡིན་དུས་དེ་སྐར་མ་25་པ་དེའི་ཞབས་དུ་ན་སྐར་མ་ཆུ་ཚོད་56་ཡོད་ཀྱི་དེ། ཀ་བོ་ཆུ་ཚོད་འདས་པ་ཡིན་དུས་ད་ནང་ནམ་ལངས་ཕན་ཆད་ལ་འདས་ཟིན་དུས་ནམ་ལངས་ནས་བཟུང་སྟེ། རྩ་བའི་ཆུ་ཚོད་60་གི་ནང་ནས་བཞི་ཁོ་ན་ལངས་བཅུག་སྟེ་བཞི་ཡི་མཚམས་ནས་སྐར་མ་འཁྲུལ་མེད་དེ་བརྒྱད་ནས་ སྐར་མ་25་དེ་ཕར་ནས་26་པ་ནམ་གྲུ་གི་སྟེང་དུ་འདི་ཟླ་བ་དེ་རང་འགྲོས་ཀྱིས་འཕོ་འགྲོ་བའི་དོན་དག་འདྲ་བོ་དེ་རེད་འདུག་འོག་གི་ཁ་ཚང་ཨང་ཀི་ཚན་པ་ལྔ་གི་ནང་ནས་ཚན་པ་གཉིས་པ་25་དང་56་19་ཟེར་གྱི་དེའི་དོན་དག་འདྲ་བོ་དེ་ཞག་གི་56་གི་དེ་ནང་ནས་ད་དེ་ཟེར་དགོས་རེད། རྩ་བའི་ཆུ་ཚོད་60་གི་ནང་ནས་དེ་འདས་ཟིན་དུས་ད་མ་འོངས་པ་ལ་ལོངས་སྤྱོད་ཀྱི་ཆུ་ཚོད་4་ཡོད་དུས་བཞི་དེ་ཡར་འདས་ནས་དེ་ནས་ལྔ་གི་མཚམས་ནས་རིམ་པར་བཞིན་དུ་སྐར་མ་ནམ་གྲུ་དེ་འཕོ་འགྲོ་བ་འདྲ་བོ་དེ་རེད། དེ་ནས་རིམ་པ་རིམ་པ་བཞིན་དུ་ཆུ་གཉིས་ནང་འཁྲིག་ཟེར་གྱི་དེ་ཡང་སྐར་མ་ནམ་གྲུ་དེ་དང་རེས་གཟའ་ཟླ་བ་གཉིས་དེ་ཡང་ཡ་ག་གོང་དུ་ཆུ་གཉིས་ནང་འཁྲིག་གླང་པོ་ཟེར་གྱི་དེ་ཚོ་གི་དོན་དག་དང་གཅིག་པ་རེད། ད་དེ་ཡ་ག་གི་ཅི་རེད་ཟེར་ན། ཆུ་གཉིས་ནང་འཁྲིག་དེ་ཡང་སྐར་མ་འཁྲུལ་མེད་དང་ཟླ་བ་གཉིས་ཀྱི་འབྱུང་འཁྲིག་རེད། སི་ཀ་གི་ཆུ་གཉིས་ནང་འཁྲིག་དེ་ཡང་རེས་གཟའ་ཟླ་བ་དང་སྐར་མ་ནམ་གྲུ་གཉིས་ཀྱི་འབྱུང་འཁྲིག་རེད། དེ་མཚམས་ནས་ད་དེ་ན་ལ་སྟག་མྱོས་ཟེར་གྱི་འདུག་གི་དེ་རེད། ད་སྟག་མྱོས་ཟེར་གྱི་འདི་ཡང་འཕྲོད་སྦྱོར་28་ཀྱི་ནང་ནས་ཡང་གང་རེད་ཟེར་དུས་རེས་གཟའ་ཟླ་བ་དང་སྐར་མ་ནམ་གྲུ་གཉིས་འཕྲད་པའི་འཕྲོད་སྦྱོར་28་ཀྱི་ནང་ནས་སྟག་མྱོས་ཟེར་གྱི་དེ་རེད། དེ་ལ་འཕྲོད་ཆེན་ཡང་ཟེར་རེད། དེ་དུས་དེ་རེད། ཨོ་དེ་མཚམས་ད་སྟག་མྱོས་ཟེར་གྱི་དེ་མཚམས་དེ་ན་ལ་ཚེས་ཁོངས་འདིའི་ནང་ལ་མེད་པ་རེད་མ་གཏོགས་པ་གི་སྲིད་ཚེས་ཟེར་མི་འདྲ་ཚེས་ཁོངས་ལ་ལ་གི་ནང་ལ་ཡོད་ལེ་རེད། ད་འདི་ཁྱེད་རྣམ་པས་དེ་ཞབས་ཀྱི་ཚེས་ཁོངས་གཉིས་ཀྱི་ནང་དུ་ན་གཟིགས་དང་སྲིད་ཚེས་སུ་ཟེར་ལ་ཅིག་འདུག་ལེ། དེ་དང་སྲིད་ཚེས་ཟེར་ལ་ཅིག་ཡོང་རྒྱུ་རེད། དེ་ཟེར་དུས་སྲིད་ཚེས་དང་སྲིད་ཚེས་སུ་ཟེར་གྱི་གཉིས་པོ་འདི་གང་རེད་ཟེར་དུས་ཚེས་ཁོངས་དེ་དང་དེ་གི་རེས་གཟའ་དང་ཚེས་ཁོངས་དེ་གི་ཚེས་པ་གཉིས་པོ་དེ་གི་འཕྲད་པའི་འབྲས་བུ་འདྲ་བོ་དེ་རེད། དེ་ཡིན་དུས་ད་ཚེས་དང་གཟའ་གཉིས་འཕྲད་སོང་པའི་ཚེས་ཁོངས་དེ་དང་དེ་གི་གཟའ་དང་སྲིད་ཚེས་དང་སྲིད་ཚེས་སུ་ཡོད་པའི་ཚེས་ཁོངས་དེ་གི་གཟའ་དང་ཚེས་གཉིས་འཕྲད་སོང་པའི་གི་ད་རེས་གཟའ་དེ་གི་ཚེས་དེ་ཕར་བསྲེས་སོང་པའི་དོན་དག་འདྲ་བོ། དེ་ཡིན་དུས་ད་འདི་གི་རིགས་དེ་ན་ལ་བྱ་བ་ཕལ་ཆེ་བ་དང་འཛེམ་དགོས་པ་ལྷག་པར་དུ་ལྟ་གཅིག་མེ་ལས་མེ་བཙའ་གཡོ་རྒྱུ་དང་། དེ་ནས་ཁྲག་གཏར་རྒྱུ་ལ་སོགས་པ་གཏར་སྲེག་གི་ལས་ཕལ་ཆེ་བ་དེ་དག་འཛེམ་འདུག་དགོས་ལེ་རེད་འདུག་འདི་གཉིས་ཀྱི་འཆར་བའི་ཚེས་འདྲ་བོ་དེ་སྲིད་ཚེས་ཟེར་རྒྱུ་དེ། ཁོ་རང་ཚེས་ཁོ་རང་གི་འགོ་བཙུགས་པ་ནས་ཚུར་འཆར་དུས། ཚེས་ཁོངས་དེ་གི་ཚེས་ཀྱི་ལོངས་སྤྱོད་དེ་རྫོགས་པ་ནས་རིམ་པར་བཞིན་དུ་སྲིད་ཚེས་ཟེར་རྒྱུ་དེ་ཡང་འཕོ་འགྲོ་གི་ཡོད་རེད། ད་ཚེས་ཀྱི་ཚེས་རྗེས་འགྲོ་རུས་ཚེས་དང་གཟའ་གཉིས་འཕྲད་པའི་འབྲས་བུ་དེ་ཡང་ད་འབྲས་བུ་སྲིད་ཚེས་དེ་ཡང་འཕོ་འགྲོ་གི་ཡོད་རེད། སྲིད་ཚེས་སུ་ཟེར་རྒྱུ་དེ་ཚེས་དེ་གང་ཚེས་ལོངས་དུ་ཕར་རྫོགས་པ་དང་མཉམ་དུ། སྲིད་ཚེས་ཟེར་རྒྱུ་དེ་ཚུར་འཆར་ཏེ་ད་མདོར་ན་འདི་ཚེས་དང་གཟའ་གཉིས་འཕྲད་པའི་འབྲས་བུ་འདི་ཚོ་གི་སྲིད་ཚེས་དང་སྲིད་ཚེས་སུ་གི་རེའུ་མིག་དེ་རེའུ་མིག་སྟབས་བདེ་ཞིག་ཕུལ་གི་ཡོད་དེ་ཁྱེད་རྣམ་པའི་མདུན་དུ་རིམ་པ་བཞིན་དུ་ཕུལ་ཡོང་དེ་ཟེར་དུས་སྲིད་ཚེས་ཟེར་རྒྱུ་སྲིད་ཚེས་སུ་ཟེར་རྒྱུ་འདི་ཚེས་ལོངས་ཚེས་དེ་གི་ཚེས་ལོངས་རྫོགས་པ་དང་མཉམ་འཆར་གྱི་ཡོད། དེ་མཚམས་ཚེས་ཁོངས་དེ་གི་ནང་དུ་ཚངས་པ་ཟེར་འདུག་ལེ། ཚངས་པ་ཟེར་རྒྱུ་འདི་སྦྱོར་བ་ཉེར་བསྡུས་ཀྱི་ནང་ནས་ད་ཅིག་ཡིན་ཤོག་རེད། སྦྱོར་བ་ཉེར་བསྡུས་ཟེར་རྒྱུ་འདི་སྤྱི་བཏང་ནས་རི་མོ་བྲི་འོང་དུས། ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་བསྲེས་བཞག་པ་ཞིག་རེད། ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་བསྲེས་བཞག་དུས་སྦྱོར་བ་དུས་ཀྱི་ལྷ་ཡིན་པས་ཟེར། དུས་ཀྱི་ལྷ་ཟེར་མི་འདི་ད་ཉི་ཟླ་གཉིས་ཀྱི་འགྲོས་བསྲེས་བཞག་པ་ཞིག་གི་འབྲས་བུ་ཞིག་རེད། འདི་ག་ནས་རི་མོ་ག་ནས་གྲུབ་ནི་རེད་ཟེར་དུས་ཞབས་ཀྱི་ཨང་ཀི་ཚན་པ་ཐ་མ་གི་ནང་དུ་ན་ལ་24་དང་58་38་ཅན་ཞིག་འདུག་ལེ། དེ་ཡིན་དུས་24་དེ་སྦྱོར་བ་ཉེར་བསྡུས་ཀྱི་ནང་ནས་ཚངས་པ་ཟེར་གྱི་དེ་རེད་དུ་ཡོད་རེད་དུས། དེས་ན་24་དེ་ཚངས་པ་ཟེར་མི་རེད། དེ་རིང་རེས་གཟའ་འདི་ལ་ཚེས་1། གནམ་ལོ་ལྕགས་གླང་ལོའི་བོད་ཟླ་3་པའི་ཚེས་1་ཉིན་མོ་སྦྱོར་བ་ཉེར་བསྡུས་ཀྱི་ནང་ནས་ཚངས་པའི་དབང་ཟེར་བའི་དོན་དག་འདྲ་བོ་དེ་རེད། ཞབས་ཀྱི་58་དེ་ཆུ་ཚོད་རེད། དེའི་འོག་གི་38་དེ་ཆུ་སྲང་རེད། དེ་ཡིན་དུས་ད་ནངས་ནམ་ལངས་ཕན་ཆད་ལ་རྩ་བའི་ཆུ་ཚོད་60་གི་ནང་ནས་ཆུ་ཚོད་58་དང་ཆུ་སྲང་38་འདིའི་ཚ་དུས། ཆུ་ཚོད་1་དང་ཆུ་སྲང་22་ཙམ་ཞིག་ལོངས་ཀྱི་ཚ་དུས་དེ་ནས་ སྦྱོར་བ་24་གི་ནང་ནས་ཚངས་པ་དེ་འཕོ་སྟེ་25་པ་གི་ནང་ལ་ད་རིམ་པ་བཞིན་དུ་འཕོ་འགྲོ་ཤོག་རེད་དུས། དེས་ན་དེའི་ཆུ་ཚོད་དེ་ཡང་དཀར་པོ་ཆུ་ཚོད་འདས་པ་ཞེས་པའི་དོན་དག་འདྲ་བོ་དེ་ཡིན་དུས་ཆུ་ཚོད་འདས་པའི་ཆུ་ཚོད་ཀྱི་གྲངས་ཀ་འདྲ། ཆུ་ཚོད་དང་ཆུ་སྲང་གི་གྲངས་ཀ་འདྲ་བོ་དེ་བསྟན་བཞིན་ཡོད་རེད། དེ་མཚམས་ད་ཁ་སང་གོང་དུ་ན་ལ་ཉི་མ་དང་ཟླ་བ་གཉིས་ཀྱི་འགྲོས་དེ་བཤད་ཡོང་དུས་ཟླ་བ་གི་འགྲོས་དེ་བཤད་ཚར་རེད། དེ་མཚམས་ནས་ཁ་སང་ཉི་མའི་འགྲོས་ཟེར་གྱི་དེ་ཉི་སྐར་ཟེར་གྱི་དེ་ཡོད་རེད་དུས། ཉི་མའི་འགྲོས་དེ་ཉི་སྐར་ཟེར་གྱི་དེའི་ཐོག་ནས་བཤད་དགོས་རེད། ཉི་མའི་འགྲོས་ཟེར་གྱི་དེ་ཁ་སང་ཡང་གོང་དུ་ཞུས་པ་ཡིན། ཉི་མ་ཁོ་རང་རང་འགྲོས་ཀྱི་ཁྱིམ་12་ཀྱི་ནང་ནས་རིམ་པ་བཞིན་དུ་རྒྱུ་སྐར་གང་དང་གང་གི་ཐོག་ལ་སླེབས་ཡོད་མེད་ཚེས་ཁོངས་རེ་རེ་བཞིན་དུ་རིམ་པ་བཞིན་དུ་འགྲོ་གི་ཡོད་རེད་དུས། དེ་རིང་འདིའི་ཚེས་ཁོངས་ཀྱི་ནང་ནས་བཞག་བཞག་པ་ཡིན་ན་ཨང་ཀི་ཚན་པ་བཞི་འདི་ནང་ལ་འདུག་ལེ། དེ་དུས་ཨང་ཀི་ཚན་པ་གསུམ་པ་དེ་ནང་ན་ལ་26་དང་གཉིས་དང་19་ཅན་ཞིག་འདུག་རྒྱུ་དེ། ཉི་མའི་འགྲོས་རེད། ད་ཉི་སྐར་ཟེར་ན་རེད། ཉི་སྐར་ཟེར་ན་ཉི་མ་རང་འགྲོས་ཀྱི་སྐར་མ་གང་གི་ཐོག་ལ་སླེབས་ཡོད་པ་དེ་སྟངས་འཛིན་འདྲ་རེད་དུས། འདི་26་དེ་རྒྱུ་སྐར་26་ནམ་གྲུ་ཡིན་ས་ཡོད། ནམ་གྲུ་གི་ཐོག་ཏུ་ན་ལ་ཉི་མ་རང་འགྲོས་ཀྱི་སླེབས་འདུག་ཞབས་ཀྱི་གཉིས་དེ་ཆུ་ཚོད་རེད། དེ་ཆུ་ཚོད་དེ་ཡང་འདས་པའི་དོན་དག་འདྲ་བོ་རེད། དེ་ཡིན་དུས་ཉི་མ་རྒྱུ་སྐར་26་གི་ཐོག་ལ་སླེབས་ནས་ཆུ་ཚོད་2་དང་ཆུ་སྲང་19་ཙམ་ཞིག་འདས་ཟིན་རེད་ཟེར་ཟིན་འདྲ་བོ་དེ་རེད། འདི་ཉི་སྐར་གྱི་འགྲོས་དེ་ཁྱེད་རྣམ་པས་རིམ་པ་བཞིན་དུ་ཚེས་ཁོངས་13་ཙམ་ཞིག་གི་ནང་ལ་མར་གཟིགས་དང་། ཕལ་ཆེར་སྐར་མ་དེ་ཉི་མ་དེ་སྐར་མ་རེ་རེ་གི་ཐོག་ཏུ་ན་ལ་ཉི་མ་13་གི་ཙམ། 13་དང་14་ཡས་མས་ཙམ་ལ་ད་ཐོག་ཤོར་རེད། དེ་ཟེར་དུས་འདིའི་ཚེས་ཁོངས་གཅིག་དང་གཉིས་གསུམ་ལ་སོགས་པ་ཚང་མ་གི་ནང་དུ་དང་ཨང་ཀི་26 26 26་ཞབས་ཀྱི་ཆུ་ཚོད་དང་ཆུ་སྲང་ལ་འགྱུར་བ་ཅུང་ཙམ་ཐེབས་ཤོར་མ་གཏོགས་པ་གི་སྐར་མ་དེ་ལ་ཉི་མ་13་ཙམ་ཕལ་ཆེར་འདུག་ཤོར་རེད་དུས། དེས་ན་སྐར་མ་རེ་རེ་གི་ཐོག་ཏུ་ན་ལ་ཉི་མ་13་དང་14་གི་བར་ལ་ཕལ་ཆེར་དེ་འདུག་ཤོར་ལེ་རེད། ཁ་གོང་གི་ཟླ་སྐར་ཟེར་གྱི་དེ། འདི་རིམ་གྲོ་ཟླ་སྐར་ཟེར་ཡོང་དུས་ཟླ་བ་དེ་ཕལ་ཆེར་ཉི་མ་རེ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 ་སྐར་མ་འཕོ་འགྲོ་གོ་ལེ་རེད། དེ་རིང་ཚེས་སྐར་མ་25་པ་ཡིན་ན་ཡོད་ན་སང་ཉིན་26་པའི་སྟེང་ལ་འཕོ་འགྲོ་རེད། ཟླ་བ་དེ་ཟླ་བ་གཅིག་གི་ནང་ཚུད་ལ་རྒྱུ་སྐར་27་ལ་ཆ་ཚང་སྐོར་ར་འཁོར་འོང་གོ་ལེ་རེད། ཉི་མ་དེ་རྒྱུ་སྐར་27་གྱི་ས་ཆུང་ལ་རང་འགྲོས་ཀྱི་སྐོར་ར་ཅིག་འཕོ་དགོས་ཤེས་ཡོད་ན། ཁྱིམ་ལོ་གཅིག་དེ་ཉིན་ཞག་365་ཙམ་ཞིག་ཐོག་འགྲོ་ཤེས་ཡོད་རེད་དུས། དེས་ན་འདི་སྐར་མ་གཟའ་གཞན་དག་ལ་ལྟོས་ན་འགྲོས་མྱུར་ལ་རེད་དེ། ཡིན་ན་ཡང་ཉི་ཟླ་གཉིས་ལ་ལྟོས་ན་ཡང་ཟླ་བ་དེ་འགྲོས་མགྱོགས་བསྡད་པ་རེད། སྤྱིར་བཏང་ནས་ད་འདི་ང་རང་ཚོ་དུས་འཁོར་དང་སྐར་རྩིས་ཟེར་གྱི་འདི་ཚོ་གི་ནང་ནས་བཤད་དུས་ཉི་མ་དང་ཟླ་བ་ལ་སོགས་པ་གཟའ་བདུན་དེ་ཚོ་ཡོངས་སུ་འཛོམས་པ་དེ་ཁོ་རང་ལ་འགྲོས་ཡོད་པ། རླུང་འགྲོས་ཀྱི་ཉི་མ་རེ་རེ་ལ་དེ་འདྲ་དཀྱིལ་འཁོར་ཆ་ཚང་དུ་འཁོར་འགྲོ་བ་དང་རང་འགྲོས་ཀྱི་གཟའ་རེ་རེ་ལ་འགྲོས་འདྲ་མི་འདྲ་དེ་འདྲ་ཡོད་པ་དེ་བཤད་ཀྱི་ཡོད་རེད། གོ་ལ་དེ་བརྟན་སྐར་འདྲ་བོ་དང་སེ་གོལ་རེད། ས་གོ་ལ་དེ་བརྟན་སྐར་འདྲ་བོ་དེ་འདོགས་ཀྱི་ཡོད་རེད། ཚན་རིག་པ་གིས་གསུངས་ཟེར་ན། ད་འདི་ཉི་མ་དེ་བརྟན་སྐར་རེད་ཟེར། དེ་ནས་ས་གོ་ལ་དང་གཟའ་གཞན་དག་གོ་ལ་གཞན་དག་དེ། གོ་ལ་གཞན་དག་གིས་ཉི་མ་ལ་སྐོར་ར་བརྒྱབ་པ་འདྲ་བོ། དེ་འདྲ་ཞིག་ཟེར་ཤེས་ལེ་རེད་ལེ་དེ་ཟེར་དུས། དེ་རེད། ད་འདི་ཉི་སྐར་ཟེར་གྱི་དེ་གི་འབྲས་བུ་འདི་ཨང་གྲངས་ཀྱི་ཐོག་ནས་འདི་ན་རྒྱབ་རྒྱག་གི་པ་རེད་མ་གཏོགས་པ་གི་ཡ་ག་ཚེས་ཁོངས་ཀྱི་ནང་ནས་ད་རིམ་གྲོ་ཟླ་སྐར་ཟེར་མི་འདྲ། སྦྱོར་བ་ཟེར་མི་འདྲ། རེས་གཟའ་ཟེར་མི་འདྲ། དེའི་འབྲས་བུ་གི་དོན་དག་འདྲ་བོ་དེ་འདི་ཚེས་ཁོངས་ཀྱི་ནང་ལ་ཅིག་བཀོད་ཡོད་མ་རེད། དེ་རེད། སི་ཀ་གི་ད་ལྟ་ད་རེས་སྦྱོར་བ་ཟེར། སྦྱོར་བ་27་གི་ནང་ནས་ཚངས་པ་ཟེར་གྱི་དེའི་འབྲས་བུ་དེ་ཁྱེད་རྣམ་པས་འོག་ཏུ་གཟིགས་དང་ཡང་ཉིན་བརྒྱ་བཅུ་མེད་གསུམ་གི་ནང་ལ་སྦྱོར་བ་27་ཟེར་གྱི་ཞིག་ཡོད་རེད། དེ་སྦྱོར་བ་27་གི་ནང་ནས་སྐབས་བབ་དེ་རིང་ཚངས་པ་ཟེར་གྱི་འདིའི་འབྲས་བུ་དེ་ཉིན་བརྒྱ་བཅུ་མེད་བཞི་གི་ནང་དུ་གཟིགས་དང་ཁྱེད་རྣམ་པས་ཚངས་པ་ལྷ་ཡི་གོ་འཕང་ཐོབ་ཟེར་གྱི་དེའི་འབྲས་བུ་འདྲ་བོ་དེ་རེད་དུས། ད་འདི་ན་ལ་ཚངས་པ་ཟེར་གྱི་དེ་དང་ཉི་ཟླ་ཟེར་གྱི་དེ་ཚོ་གི་དོན་དག་འདྲ་བོ་དེ་དེ་འདྲ་རེད། དེ་མཚམས་ནས་ད་ཚེས་ཁོངས་འདིའི་ནང་ལ་མེད་པ་རེད་མ་གཏོགས་པ་གི་ཡང་འབུ་སྤྲི་ཟེར་ཟད་པ་11་གི་ནང་ནས་ཆེས་སྡུག་ཤོས་འདྲ་བོ་དེ་འབུ་སྤྲི་ཟེར་གྱི་ཡོད་རེད། ད་ཟད་པ་11་ཟེར་ནས་ཡོད་ལེ་རེད། དེའི་ནང་ནས་འབུ་སྤྲི་ཟེར་གྱི་འདི་ལ་ཟླ་བ་གཅིག་གི་ནང་ནས་ཞག་མ་བརྒྱད་ལ་འབུ་སྤྲི་ཟེར་གྱི་དེ་འཆར་གྱི་ཡོད་རེད། དེའི་ནང་ནས་འབུ་སྤྲི་ཟེར་གྱི་དེ་ལ་སྔ་འབུ་བཞི་དང་སྲིན་འབུ་བཞི་ཟེར་ཡོད་རེད་དུས། སྔ་འབུ་ཟེར་གྱི་དེ་ནི་ གླུ་ཚིག་ལ་མིག་ཉེ་དགུ་ལྔ། མཚོ་བྲག་སྐྱོང་དང་དེ་ཉིད་སྲིད་ཟེར་ནས་ཚེས་པ་8་དང་15་དང་22་དང་29་གི་དུས་སྐབས་སུ་འབུ་དྲི་ཟེར་གྱི་འཆར་འོང་རྒྱུ་དེ་སྔགས་འབུ་རེད། ཚེས་པ་4་དང་ཚེས་པ་11་དང་ཚེས་པ་18། ཚེས་པ་25། དེའི་བཞི་གི་གནས་སྐབས་སུ་འཆར་ཡོང་རྒྱུ་འདི་སྲིན་འབུ་ཟེར་ནས་ཤེས་དགོས་ཡོད་རེད། དེ་ཟེར་དུས་ད་འབུ་དྲི་འདི་དུས་ག་དུས་འཆར་ལེ་རེད། འཆར་ཡུན་ག་ཚོད་རེད་ཟེར་ན། འདི་ཡང་ཐོག་མར་ཚེས་ཁུངས་ཁོ་རང་གི་ཚེས་ཀྱི་ལོངས་སྤྱོད་འདྲ་བོ་ཆུ་ཚོད་ཀྱི་གྲངས་ཀ་ག་ཚོད་འདུག་ལྟ། ཆུ་ཚོད་ཀྱི་གྲངས་ཀ་དེ་མཚོ་གཉིས་ལ་བགོས་པའི། མཚོ་དང་པོ་ལ་སྔགས་འབུ་གི་རིགས་དེ་ཚེས་8་དང་15་དང་22་དང་29་གི་རིགས་ཀྱི་སྔགས་འབུ་བཞི་དེ་ཚེས་ཁོ་རང་གི་ལོངས་སྤྱོད་ཀྱི་ནང་ཡོད་པའི་ཆུ་ཚོད་ཀྱི་ཆ་གཉིས་ལ་བགོས་པའི་ཆ་དང་པོ་གི་དུས་སུ་སྔགས་འབུ་དེ་འཆར་གྱི་ཡོད་རེད། སྲིན་འབུ་འདྲ་ཡིན་ན་སྲིན་འབུ་ཚེས་4་དང་ཚེས་11་དང་ཚེས་18་དང་ཚེས་25་དེ་ཚེས་པ་4་གི་གནས་སྐབས་སུ་འཆར་འདུག་གི་འབུ་དྲི་དེ་ཡིན་ན། ཡང་ཚེས་ཁོ་རང་གི་ལོངས་སྤྱོད་འདྲ་བོ་དེ་ག་ཚོད་འདུག་ལྟ་ན་དེ་མཚོ་གཉིས་ལ་བགོས་པའི་མཚོ་སྔ་ཆ་དེ་ཡར་འཆར་ཚར་དུས། དེའི་མཚམས་ནས་ཕྱི་ཆ་གི་འགོ་ཚུགས་པ་ནས་ཚེས་ལོངས་མ་རྫོགས་ཀྱི་བར་དུ་འཆར་གྱི་ཡོད་རེད། ད་འདི་ཚེས་ཁུངས་དེ་དང་དེ་ལ་ཚེས་ཀྱི་ལོངས་སྤྱོད་ག་ཚོད་འདུག་ལྟ་དགོས་ན། དཔེར་ན་ད་དེ་རིང་ཞབས་ཀྱི་ཚེས་ཁུངས་བཞི་ནང་དུ་ན་ཁྱེད་རྣམ་པས་གཟིགས་དང་། དེ་ཚེས་ཁུངས་བཞི་དེ་ཚེས་པ་4་དེ་སྔགས་འབུ་སྲིན་འབུ་གཉིས་ཀྱི་ནང་ནས་སྲིན་འབུ་འཆར་བའི་དུས་སྐབས་འདྲ་བོ་དེ་རེད། དེ་ཡིན་དུས་ད་ཐོག་མར་ཚེས་ཁུངས་བཞི་ལ་ཚེས་ཀྱི་ལོངས་སྤྱོད་ག་ཚོད་འདུག་ལྟ་དགོས་ཀྱི་ཡོད་ན། ཚེས་ཁུངས་བཞི་གི་ནང་ནས་ཞབས་ཀྱི་ཨང་ཀི་ཚན་པ་གསུམ་ཚན་ལྔ་བཀོད་ཡས་ཀྱི་ནང་ནས་ཐོག་མར་ཨང་ཀི་དྲུག་དེ་རེས་གཟའ་པ་སངས་ཀྱི་དོན་དག་རེད་ལ་ཁ་སང་གོང་དུ་ཞུས་པ་དང་གཅིག་པ་རེད། དེ་མཚམས་ནས་འོག་གི་14་དང་19་དེ་ཆུ་ཚོད་14་དང་ཆུ་ཚོད་19་གི་དོན་དག་འདྲ་བོ་རེད་དུས་ཟ་འོག་ཆུ་ཚོད་མ་འོངས་པ་ཟེར་ནས་མ་འོངས་པ་ལ་ལོངས་སྤྱོད་ཀྱི་ཡོད་པའི་དོན་དག་འདྲ་བོ་དེ་རེད། དེ་ཡིན་དུས་ད་དེའི་ཚེས་ཁུངས་ཆུ་ཚོད་14་དང་ཆུ་ཚོད་19་དུ་འདས་ཚར་དུས་ཚེས་པ་5་གི་ནང་འཕོ་འགྲོ་བ་རེད་དུས་ད་ཚེས་ཁུངས་བཞི་གི་ནང་ལ། ཚེས་ཁུངས་བཞི་ཁོ་རང་གི་ནང་དུ་ན་ལ་ཆུ་ཚོད་4་དང་ཆུ་ཚོད་19་ཡོད་བསྡད་པ་རེད། ད་དེ་མ་གཏོགས་ཚེས་པ་4་དེ་ལ་ལོངས་སྤྱོད། ཚེས་ཀྱི་ལོངས་སྤྱོད་མེད་བསྡད་པ་ཨེ་རེད་ཟེར་ན་དེ་མ་རེད། ད་དེའི་ལྷག་མ་ཡོངས་སུ་རྫོགས་པ་དེ་ཁོ་རང་གི་ཚེས་ཀྱི་ལོངས་སྤྱོད་དེ་ཚེས་ཁུངས་གསུམ་ནང་དུ་ན་ཡར་འཛུལ་བསྡད་པ་རེད། དེ་ཡིན་དུས་ཚེས་ཁུངས་གསུམ་ནང་དུ་ན་ཁྱེད་རྣམ་པས་གཟིགས་དང་ལྔ་ཟེར་རྒྱུ་དེ་རེས་གཟའ་ཕུར་བུའི་དོན་དག་རེད། 10་ཟེར་རྒྱུ་དེ། ཚེས་གསུམ་ཁོ་རང་གི་ལོངས་སྤྱོད་རེད་དུས། ནམ་ལངས་ཡུལ་ལ་ཆུ་ཚོད་5། ཉི་ཤར་འབྲོག་ལ་ཆུ་ཚོད་5་སྟེ། དེའི་ཆུ་ཚོད་10་དེ་རྫོགས་ཚར་མཚམས་ནས་དེ། འདི། ཚེས་4་གི་འགོ་དུ་ཚུགས་འགྲོ་བ་རེད་དུས། དེ་ནས་ནམ་ལངས་ཡུལ་ལ་ཆུ་ཚོད་5། ཉི་ཤར་འབྲོག་ལ་ཆུ་ཚོད་5་དེ་ཉི་དྲོས་བསྒྲུབས་ནས་བཟུང་སྟེ། ཚེས་པ་4་གི་ཐོ་རེངས་རྟགས་ཀྱི་བར་དུ་ན་ལ། ཆུ་ཚོད་50་ཐམ་པ་དེ་ཡོངས་སུ་རྫོགས་པ་དེ་ཚེས་4་གི་ལོངས་སྤྱོད་རེད། དེ་ཡིན་དུས་ད། ཚེས་4་ཁོ་རང་གི་ནང་དུ་ན་ལ་ཚེས་4་ཁོ་གི་ལོངས་སྤྱོད་ཆུ་ཚོད་14་དང་ཆུ་ཚོད་19་ཡོད་པ་རེད། ཚེས་གསུམ་གི་ནང་ལ་ཚེས་4་གི་ལོངས་སྤྱོད་ག་ཚོད་འཛུལ་དུ་ཡོད་པ་རེད་ཟེར་དུས་ཆུ་ཚོད་50་ཙམ་ཞིག་འཛུལ་དུ་ཡོད་པ་རེད་དུས་དེས་ན། ཚོ་བསྡོམས་བཞག་པ་ཡིན་ན་ཚེས་ཀྱི་ལོངས་སྤྱོད་64་ཙམ་ཞིག་ད། འདི་ཚེས་4་དེ་ལ་ཡོད་བསྡད་པ་རེད། 64་དེ་མཚོ་གཉིས་ལ་བགོས་འོང་པ་ཡིན་ན་32་ཙམ་འགྲོ་གི་རེད་དུས་ད། འདི་ཚེས་གསུམ་གི་ནང་གི་ཐོ་རེངས། ནམ་ལངས་ཡུལ་ཆུ་ཚོད་5། ཉི་ཤར་འབྲོག་ལ་ཆུ་ཚོད་5་དེ་རྫོགས་མཚམས་ནས་དེ་རིམ་པ་བཞིན་དུ་ཆུ་ཚོད་32་དེ། ཚེས་4་གི་སྔ་ཆ་རེད། དེ་ཡར་རྫོགས་ཚར་དུས་དེ་རིམ་པ་བཞིན་དུ། ཆུ་ཚོད་32་དེ་ཕྱི་ཆ་རེད་འདུག་ཤོད་རེད་དུས་ད་ལྟ་འཆར་འོང་ཤོད་རེད་དུས་ད་ལྟ་འབུ་དྲི་རེད་རྒྱུ་དེ་འབུ་དྲི་ཚེས་4་གི་འབུ་དྲི་རེད་དེ་ཚེས་ཁུངས་གསུམ་ནང་དང་དུས་རུ་ཁྱེད་རྣམ་པས་འབུ་ཕག་གི་གསུམ་ནས་ཟེར་རྒྱུ་དེ་མཚོ་འཆར་བའི་དུས་སྐབས་རེད། ཚེས་ཁུངས་བཞི་ནང་དུ། ཡ་ག་ཚེས་ཁུངས་གསུམ་གྱི་ནང་གི་འབུ་ཕག་གི་གསུམ་ནས་ཟེར་རྒྱུ་དེ་འབུ་དྲི་དེ་མཚོ་འཆར་བའི་དུས་སྐབས་འདྲ་བོ་དེ་གཏོང་ནི་རེད། ཚེས་ཁུངས་བཞི་གི་ནང་དུ་ན་ལ་འབུ་སྦྲུལ་གྱི་བཞིའི་བར་ཟེར་རྒྱུ་དེ་དེ་མ་གཏོགས་དེ་གི་བར་དུ་ན་ལ་ད་འབུ་ཕག་གི་གསུམ་ནས་རིམ་པ་བཞིན་དུ་ཁྱེད་རྣམ་པས་བརྩིས་སོང་དང་། སྒྲོལ་གྱི་4ཡི་བར་དུ་ན་ལ་ཆུ་ཚོད་32ཙམ་ཞོག་གི་རེད་དུས། ད་དེ་གཉིས་ཀྱི་བར་དུ་ན་ལ་འདི་འབུལ་ཁྲི་དང་འཆར་གཞི་འདུག་ཟེར། ཞབས་ཀྱི་སྒྲོལ་གྱི་4ཡི་བར་ཟེར་གྱི་དེ་ཕར་དེའི་བར་ལ་འཆར་ཏེ་བཞི་ནས་རིམ་པ་བཞིན་དུ་ད་རྗེས་འགྲོ་དགོས། འབུལ་ཁྲི་དང་འཕོ་འགྲོ་དགོས་རེད་དུས་དེ་རེད། ད་འདི་འབུལ་སྒྲོལ་གྱི་ཟེར་གྱི་དེ་ཅི་རེད་ཟེར་ན་འོག་གི་ཚིག་ཁོ་རང་གི་ནང་ལོངས་སྤྱོད་ཆུ་ཚོད་14དུ་རྫོགས་ཚང་ཚང་རེད། སྒྲོལ་གྱི་4ག་འདྲ་རེད་འདུག་ཟེར་ན་ནམ་ལངས་ཡུལ་ལ་ཆུ་ཚོད་5། ཉི་ཤར་འདྲ་བོ་ཆུ་ཚོད་5། ཉི་དྲོས་སྒྲོལ་ལ་ཆུ་ཚོད་4རྫོགས་ཚང་དུས་དེ་14དུ་འགྲོ་ལེ་རེད་དུས་དེ་ན་བཞི་ཡི་བར་དུ་ན་རིམ་པ་བཞིན་དུ་འཆར་གཞི་གདའ་ཟེར་ཟིན་འདྲ་བོ་དེ་རེད། ད་འདི་སྲིན་བུ་འཆར་ཚུལ་འདྲ་བོ་དེ་རེད། སྔགས་འབུ་འཆར་ཚུལ་དེ་ཅུང་ཙམ་བརྩི་བདེ་བ་རེད། ད་དེ་ཚེས་ཁོངས་དེ་དང་དེ་གི་ཆུ་ཚོད་ཀྱི་གྲངས་ཀ་ག་ཚད་འདུག་ད། དེ་ཚོ་གཉིས་ལ་བགོས་པས་ཐོག་མར་ཚེས་ཁོངས་དེ་གི་འགོ་བཙུགས་པ་ནས་བཟུང་སྟེ་ཆ་བརྩིས་ཏེ་མ་རྫོགས་ཀྱི་བར་དུ་འཆར་འགྲོ་ཤོར་ཡོད་རེད་དེ། དཔེར་ན་ད་འདི་73གྱི་ནང་གི་ཚེས་པ་8ནང་དུ་ན་ལ་ཁྱེད་རྣམ་པས་གཟིགས་དང་། ད་འདི་ན་ལ་ཚེས་པ་8ཀྱི་ནང་དུ་ན་ལ། ཡོད། ཚེས་པ་8དེ་སྔགས་འབུ་སྲིན་བུ་གཉིས་ཀྱི་ནང་ནས་སྔགས་འབུ་རེད་ལེ། དེ་ཡིན་དུས་ཚེས་པ་ཁོ་རང་8ཁོ་རང་གི་ནང་ལོངས་སྤྱོད་ག་ཚད་འདུག་ད་ནི་གསུམ་ཟེར་གྱི་དེ་ནི་རེས་གཟའ་མིག་དམར་གྱི་དོན་དག་རེད། དེ་ཞབས་ཀྱི་27དེ་ཚེས་8ཁོ་རང་གི་ནང་ཡོད་པའི་ཚེས་8ཀྱི་ལོངས་སྤྱོད་རེད། དེ་ནས་དེ་ལས་ལྷག་མ་ག་ཚད་ཡོད་རེད་ཟེར་དུས་ཡ་ག་གོང་གི་ཚེས་7གྱི་ནང་གི་གཉིས་ཟེར་གྱི་དེ་ནི་རེས་གཟའ་ཟླ་བ་དང་25ཟེར་གྱི་དེ། ཚེས་7ཁོ་རང་གི་ལོངས་སྤྱོད་རེད་ལེ། དེ་ཡིན་དུས་ནམ་ལངས་ཡུལ་དང་ཉི་ཤར་འགྲོ་ཉི་དྲོས་སྒྲོལ་ཉི་ཟེར་དང་སེར་ལོག་གི་བར་སེར་ལོག་གི་ལྔ་ཆ་ལྔ་བར་དུ་ཚེས་7ཡིན་པ་རེད། སེར་ལོག་གི་ལྔ་ཆ་ལྔ་ནས་དེ་འདི་སྤྲེལ་གྱི་ལྔ་ཆ་1ནས་རིམ་པ་བཞིན་དུ་ཚེས་8ལ་འཕོ་འགྲོ་གི་རེད་ལེ། དེ་ཟེར་དུས་ཡ་ག་གོང་དུ་ན་ལ་ཚེས་7གྱི་ནང་དུ་ལ་འབུ་སྤྲེལ་གྱི་ལྔ་ཆ་1ནས་ཟེར་དུས་ཐོག་མར་ཚེས་8དེ་འགོ་ག་ནས་བཟུང་སོང་ན་དེ་ནས་རིམ་པ་བཞིན་དུ་ཁོ་རང་ལོངས་སྤྱོད་དེ་ཚོ་གཉིས་བགོས་པས་ཚོ་1གི་ཡུན་དང་འཆར་གཞི་ཡོད་རེད་དུས་འབུ་སྤྲེལ་གྱི་1ནས་ཟེར་དུས་ཚོ་དང་པོ་འགོ་འཆར་ས་གི་གཞི་འདྲ་བོ་དེ་རེད། དེ་ནས་དེའི་ལོངས་སྤྱོད་ཀྱི་གྲངས་ཀ་ག་ཚོད་ཡོད་རེད་ཟེར་ན་ཡ་ག་གི་25གི་འཕྲོ་ལ་35ཡོད་ཀྱི་རེད་ལ། སི་ཀ་གི་27དེ་ཚོ་བསྡོམས་སོང་བ་ཡིན་ན་62ཙམ་ཞིག་ཡོད་རེད་དུས་ཆུ་ཚོད་31གི་རིང་དུ་ན་འགྲོ་ཤོར་རེད་དུས་དེ་ན་སྟག་གི་གཅིག་པ་ཟེར་གྱི་དེ་གཉིས་བར་དུ་བརྩིས་དང་ཆུ་ཚོད་31ཡོད་ཤོར་རེད། ད་འདི་སྔགས་འབུ་འཆར་ཚུལ་དང་སྲིན་བུ་འཆར་ཚུལ་གྱི་ཚུལ་ཚིག་གཉིས་ཀྱི་ཐོག་ལ་མཚན་གཞི་ཞུས་ཡོད་པ་ཡིན་ན་དེ་ཚང་མ་འདྲ་བོ་དེ་ཧ་གོ་འགྲོ་ས་རེད། ད་དེ་མཚམས་དེ་ན་ལ་སྲིད་པ་ཟེར་གྱི་ཅིག་འདུག་ལེ། སྲིད་པ་ཟེར་གྱི་འདི་ཡང་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་མ་རིག་པ་འདུ་བྱེད་ལ་སོགས་པ་གི་རྟེན་འབྲེལ་ཡན་ལག་12ཡོད་རེད་ལེ། རྟེན་འབྲེལ་ཡན་ལག་12པོ་དེ་ཚེས་ལ་འཆར་ཚུལ་ཞིག་བཀོད་ཡོད་རེད། དེ་གི་ད་འབྲས་བུ་དེ་ཡང་སོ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 ་འདྲ་བོ་དེ་ཡོད་བསྡད་པ་རེད། རྟེན་འབྲེལ་རེ་རེ་རེ་ལ་ཡང་མ་རིག་པའི་གནས་སྐབས་སུ་འདི་བཟང་པོའི་བྱ་བ་འདི་དང་འདི་ལས་དགོས། ངན་པའི་བྱ་བ་འདི་དང་འདི་སྤོང་དགོས་ཟེར་མི་འདྲ་བོ་དེ་ནི་རྟེན་འབྲེལ་གྱི་འབྲས་བུ་དེ་ཡང་སོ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 ་ཡོད་བསྡད་པ་རེད་དུས་དེ་རྟེན་འབྲེལ་གྱི་དོན་དག་འདྲ་བོ་དེ་རེད། དེ་མཚམས་འདི་ན་ལ་སྟག་ཟེར་ལེ་འདུག་ལེ། སྟག་ཟེར་གྱི་འདི་ལོ་སྐོར་12དེ་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ལ་སོགས་པའི་ལོ་སྐོར་12དེ་ཡང་ཚེས་ལ་འཆར་ཚུལ་ཞིག་ཡིན་དུས་དེ་རིང་རབ་བྱུང་17པའི་ལྕགས་གླང་ལོ་གི་ཟླ་བ་3པའི་ཚེས་1ལ་ལོ་སྐོར་12ཀྱི་ནང་ནས་སྟག་ཟེར་གྱི་དེའི་ཉི་མ་དེ་ཡིན་ཤོར་རེད་ཟེར་ཟེར་རེད། དེ་ཟེར་དུས་ལོ་སྐོར་12པོ་རེ་རེ་ལ་ཡང་བླང་དོར་གྱི་བྱ་བ་འདི་དང་འདི་དགོས་པ་འདྲ་བོ་དེ་འབྲས་བུ་གཞན་དག་གི་ནང་ལྟ་དགོས་པ་རེད། དེ་མཚམས་དེ་ན་ལ་ལི་ཟེར་གྱི་འདུག་ལེ། ལི་ཟེར་གྱི་དེ་སྤར་ཁ་བརྒྱད་ཟེར། ད་ལི་མེ་ཁོང་ས་སྟག་བྱ་ཁེ་ན་ཁམ་ཆུ་གན་རེ་སེང་ཤིང་ཟུང་ལོང་ཟེར་ནི་རེད། སྤར་ཁ་བརྒྱད་ཡོད་རེད་དུས་སྤར་ཁ་བརྒྱད་དེ་ཡང་ཚེས་ཁོངས་སོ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 ་ལ་འཆར་ཚུལ་ཞིག་ཡོད་ཤོར་རེད། ཚེས་ཁོངས་སོ་སོ་ལ་ཚུར་འཆར་ཏེ་དེའི་འབྲས་བུ་དང་བླང་དོར་བྱ་ཚུལ་ཡང་། དེ་མཚམས་ཨང་ཀི་4འདུག་ལེ། ད་འདི་ཡི་ཨང་ཀི་4དེ་ཡང་སྨེ་བ་དགུ་ཡོད་རེད། གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་བརྒྱད་དཀར་དགུ་དམར་ཟེར་ནས་སྨེ་བ་དགུ་ཡོད་དུས། སྨེ་བ་དེ་ལ་སྤྱིར་བཏང་ནས་ད་འདི་ དཀྱིལ་སྨད་ཟེར་མི་འདྲ། བར་སྨད་ཟེར་མི་འདྲ། གསང་སྨད་ཟེར་མི་འདྲ། རླུང་སྨད་ཟེར་མི་འདྲ། ད་འདི་གང་ཟག་སྒེར་ལ་བཞག་ནས་ཤེས་ཡོང་དུས་སྨད་ཡ་མང་པོ་ཙམ་ཡོད་པ་རེད་དེ། ཡིན་ན་ཡང་སྨད་ཡ་དགུ་དེ་ཚེས་ལ་འཆད་ཚུལ་ཞིག་ཡོད་རེད་དེ། འདི་དེ་རིང་ཟླ་བ་3་པའི་ཚེས་8་ཀྱི་ཉིན་མོ་ལ་སྨད་ཡ་བཞི་སྦྱོང་འདྲ་བོ་དེ་ཆགས་བསྡད་ཡོད་པ་རེད། དེ་ཡིན་དུས་སྨད་ཡ་དགུ་པོ་རེ་རེ་ལ་ཡང་བླང་དོར་བྱ་ཚུལ་གྱི་འབྲས་བུ་དེ་རྩིས་འབྲས་གཞན་དག་གི་ནང་ལྟ་དགོས་པ་རེད། དེ་མཚམས་དེ་ན་ལ་ར་ཟེར་གྱི་ཅན་འདུག་ལེ། ད་ར་ཟེར་གྱི་འདི་ཁ་སང་གོང་དུ་ཞུས་པ་ལྟར་ས་བདག་དེ་ལ་ལོ་ལ་རྒྱུ་བའི་ས་བདག་ཟླ་བ་ལ་རྒྱུ་བའི་ས་བདག་ཞག་ལ་རྒྱུ་བའི་ས་བདག་ཟེར་མང་པོ་ཞིག་ཡོད་དེ་ལེ། དེ་ཡིན་དུས་ད་འདི་ཞག་ལ་རྒྱུ་བའི་ས་བདག་འདྲ་བོ་དེ་རེད། དེ་ཡིན་དུས་ད་དེ་རིང་ཟླ་བ་3་པའི་ཚེས་8་ཉིན་མོ་ལ་ས་བདག་ར་ཟེར་གྱི་འདི་རྒྱུ་བའི་དུས་ཚོད་འདྲ་བོ་དེ་ཡིན་ས་རེད། ད་འདི་ས་བདག་གི་སྐོར་ཞག་ལ་རྒྱུ་བའི་ས་བདག་གི་སྐོར་འདི་ན་ལ་ས་བདག་མང་པོ་གྲངས་མེད་ཡོད་རེད། དེ་ནི་འདི་ཉི་ནག་ཟེར་མི་འདྲ་བོ་དང་ནག་དང་པི་ལིང་དང་གཟི་འཕང་དང་ཟོ་རོ་དང་ཀུན་གང་དང་ཧ་ཁྱི་དང་ཡང་གནམ་ཉི་སྦྲུལ་ཟེར་མི་འདྲ་བོ་དང་། དེ་ནས་གནམ་ཁྱི་ཟེར་མི་འདྲ་བོ་དང་། གནམ་སྦྱོར་ཟེར་མི་འདྲ་བོ་དང་། གཟའ་དགུ་ཟེར། མལ་གྱི་མཆུ་དང་འདྲ་བྲིས་ཀྱི་འདུག་ཚིག་ཁུངས་ལ་ལ་གི་ནང་ལ་ཡོད་རེད། དེ་ཡིན་དུས་གཟའ་དགུ་ཟེར་ནས་བཅད་ཡོད་རེད། དེ་ཡང་ས་བདག་རེད། ཞག་ལ་རྒྱུ་བའི་ས་བདག་དེ་ནས་དབོར་ཟེར་མི་འདྲ། ཡང་ཕོ་ཉ་ངམ་ཟེར་མི་འདྲ། བར་ཟེར་མི་འདྲ། ཀ་ཟེར་མི་འདྲ། དྲ་ཟེར་མི་འདྲ། ར། ཐེབ། རྡོ་ཟེར་མི་འདྲ། ད་མང་པོ་ཅན་གྱི་ཡོད་རེད། ཡང་ད་ཚིག་ཁུངས་སོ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 ་གི་ནང་ལ་ཚིག་ཁུངས་སྐྱབས་བཅོལ་15 ཉིན་ཞག་ཁྱེད་ཚོ་ཟླ་བ་གསུམ་རེ་བཞི་རེ་གི་ནང་ཚིག་ཁུངས་ནང་གསེས་རིམ་པ་བཞིན་དུ་ཁྱེད་རྣམ་པས་གཟིགས་སོང་འདུག་ས་བདག་དེ་ཚོ་ཅི་རིགས་པ་གི་སྐོར་ནས་ད་ཚིག་ཁུངས་ནང་ཁུངས་ཤོར་རེད། དེ་ཡིན་དུས་ད་འདི་ཚིག་ཁུངས་ཀྱི་ནང་ལ་ཚུར་སྐོར་སྟངས་དེ་འབེ་དཀར་གྱི་ནང་ལ་རིམ་པ་བཞིན་དུ་ཚིག་ཁུངས་འདི་དང་འདི་གི་ནང་ལ་ས་བདག་འདི་འདི་ཟེར་ནས་འབེ་དཀར་གྱི་ནང་ལ་རེ་མིག་ཕུག་བརྒྱབ་པ་དེ་འདྲ་ཞིག་ཡོད་ཀྱི་རེད། དེ་ཡིན་དུས་ད་བར་ཀ་དྲ་ར་ཐེབ་རྡོ་ཟེར་མི་འདྲ་བོ་དང་། ཡང་གཉིས་ཟེར་མི་འདྲ་བོ། ཀླུ་ཐེབས་ཟེར་མི་འདྲ། ཀླུ་རྡོ་ཟེར་མི་འདྲ་བོ་དང་། བདུད་སུག་བཙན་ཉི་ཤར། རྒྱལ་པོ་ཐོ་རེངས། གནོད་སྦྱིན་ཉི་སྲིད། མ་མོ་སུག་གཤིན་རྗེ་ཉི་ཉོ་ཟེར་མི་འདྲ། ད་འདི་གི་ཚིག་ཁུངས་ཀྱི་ནང་དུ་ན་ཁྱེད་རྣམ་པའི་གསེས་རིམ་པ་བཞིན་དུ་ཚིག་ཁུངས་མང་པོ་ཞིག་གི་ནང་ལ་འདིའི་མཚམས་དུ་ནས་གསེས་གཟིགས་སོང་འདུག་ཞག་ལ་རྒྱུ་བའི་ས་བདག་མང་པོ་གྲངས་མེད་ཞིག་ཡོད་ཤོག་རེད། དེ་ཡིན་དུས་ད་འདི་ས་བདག་འདི་འདྲ་གི་རིགས་ཡོད་ཚར་དུས། ས་ལས་ཀྱི་མཁར་ལས་ཟེར་མི་འདྲ། ས་བརྐོ་བ་ཟེར་མི་འདྲ། ཞིང་རྨོ་བ་ཟེར་མི་འདྲ། དུར་འདུབ་པ་ཟེར་མི་འདྲ་གི་སྐོར། ས་ལས་ཕལ་ཆེ་བ་འདི་འཛེམ་འདུག་དགོས་པ་དེ་འདྲ་ཞིག་རེད། དེ་ནས་དེ་མཚམས་འདི་ན་ལ་གོང་དུ་ཀླུ་རྡོ་དང་ཀླུ་ཐེབས་ཟེར་མི་འདྲ། རྡོ་ཟེར་མི་འདྲ་དེ་འདྲ་མང་པོ་ཞིག་ཡོང་གི་རེད། དེ་ཚོ་གི་རིགས་དེ་ན་ལ། དེ་ནས་ཀླུ་རྡོ་ཟེར་གྱི་དེ་ནི་ཀླུ་ཕར་རྒྱུ་བའི་དོན་དག་འདྲ་བོ་དེ་རེད་དུས། དེའི་གནས་སྐབས་སུ་ཀླུ་གཏོར་དང་ཀླུ་ཁྱུང་ལ་སོགས་པ་བཟོ་ཉན་ནི་མ་རེད། མདོར་ན་ཀླུ་རྡོ་དང་། དེ་ནས་རྡོ་ཅེས་པ་དེ་ཚོ་གི་གནས་སྐབས་སུ་ཀླུ་རྡོ་གི་གནས་སྐབས་སུ་ཀླུ་ལ་མཆོད་གཏོར་དང་། དེ་ནས་གནམ་ཕབ་པ། ཆར་ཕབ་པ་ལ་སོགས་པ་དེ་ཚོ་དེ་བཟོ་ཉན་ནི་མ་རེད། ཀླུ་ཐེབས་ཀྱི་གནས་སྐབས་སུ་དེ་ནས་ཀླུ་ཁྱུང་དང་ཀླུ་གཏོར་དང་ཆར་ཕབ་པ་ལ་སོགས་པ་གི་ལས་ཀ་གང་འདྲ་ཞིག་དགོས་ན་དེ་རེད། དེ་ནས་རྡོ་ཟེར་གྱི་དེ་ཡང་སྡེ་བརྒྱད་ཕར་བཟློག་པའི་དོན་དག་དང་། ཐེབས་ཟེར་ཡོང་དུས་སྡེ་བརྒྱད་དེ་ཚོ་ཚུར་ཐེབས་པའི་དོན་དག་འདྲ་བོ་དེ་ཡིན་དུས། ད་དེ་ཚོ་གི་གནས་སྐབས་སུ་ཀླུ་ཐུབ་བཟློག་དང་སྡེ་བརྒྱད་ཐུབ་བཟློག་དེའི་གནས་སྐབས་སུ་ད་སྡེ་བརྒྱད་ལ་མཆོད་གཏོར་དང་ཀླུ་ལ་མཆོད་གཏོར་ཟེར་མི་འདྲ། ཐེབས་པའི་གནས་སྐབས་སུ་བཟོ། བཟློག་པའི་གནས་སྐབས་སུ་མི་བཟོ་ཟེར་གྱི་དེའི་བླང་དོར་བཟོ་ཚུལ་གྱི་རིམ་པ་འདྲ་བོ་དེ་དེ་ཡིན་ཤོག་རེད། དེ་ཡིན་དུས་ད་འདི་ན་ལ་འདིའི་ཚིག་ཁུངས་ཀྱི་ནང་དུ་ན་ལ་ཡོད་རྒྱུ་དེ་ས་བདག་གི་ར་ཟེར་གྱི་དེ་ཡོད་པ་རེད། དེ་མཚམས་འདི་ན་ལ་འབྲོང་ཟེར་གྱི་འདུག་ལེ། འདི་གནམ་སྒོ་གཅོད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་དང་པོ་ཚེས་ཟླ་བ་གཅིག་ལ་ཚེས་1་དང་། 11་དང་21་གསུམ་ལ་འབྲོང་གི་གནམ་སྒོ་ཟེར་དུས་འབྲོང་པོ་འབྲོང་མི་ཉན་པ་དེ་འདྲ་ཞིག་རེད། གཉིས་གསུམ་ཟེར་ད་གཉིས་དང་། 12་དང་22་ཟེར་གྱི་དེ་གཉིས་གསུམ་དེ་ལ་ཚོང་ལས་ཀྱི་གསལ་བ་མི་རྙེད་པ་དང་། གསུམ་དང་13་23་གྱི་གནས་སྐབས་སུ་བུ་གི་རྣམ་དགུ་ཡིན་དུས་བུ་དགུ་ལ་འཁྲིས་པ། བུ་དགུ་འཁྲིས་ཀྱི་གསལ་བ་དེ་མི་བཟུང་པ་ཡིན་དུས་ད་བུའི་རྣམ་དགུ། བཞི་དང་14་24་ཟེར་གྱི་དེ་རེད། ད་བཞི་དང་14་དང་24་ཟེར་གྱི་འདི་བཞི་ལ་གང་འདྲ་གི་རེད་ཟེར་ན། འདི་རེད་གོ། དམག་གི་རྣམ་དགུ་རྣམ་དགུ་རེད། དེ་ནས་ལྔ་གསུམ་ཟེར་དུས། ལྔ་དང་15་23་གསུམ་ལ་གཉེན་གྱི་རྣམ་དགུ། གཉེན་གྱི་གསལ་བ་མི་བཟུང་པ། དྲུག་དང་16་26་གསུམ་ལ། མཁར་ལེན་གྱི་གསལ་བ་མི་བཟུང་པ། བདུན་དང་17་27་གསུམ་ལ། བག་མ་གཏོང་ལེན་གྱི་གསལ་བ་མི་བཟུང་པ། བརྒྱད་དང་18་28་གསུམ་ལ། དུར་ས་འདེབས་རྒྱུ་དུར་ལས་ཀྱི་གསལ་བ་མི་བཟུང་པ་དང་། དགུ་དང་19་29་གསུམ་ལ་ད་གཤིན་པོ་གི་དོན་དག་ལ་གཟིམ་སའི་ལུགས་ཀྱི་སེམས་མི་འདྲ་ད། འདི་གཤིན་ལེན་གྱི་གསལ་བ་དེ་མི་བཟུང་པ་དང་། 10་དང་20་30་གསུམ་ལ་སྤྱི་བཏང་གི་གསལ་བ་ཀུན་ལ་འཛེམ་དགོས་པ་དེ་འདྲ་ཞིག་རེད། དེ་ཡིན་དུས་ད་འདི་རྣམ་དགུ་བཅོས་ཟེར་གྱི་དེ་རེད། ད་དེ་རིང་གི་ཆོས་ཁྲིད་དེ་མཚམས་དེ་ན་ཡོད་ལ། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། འདི་དང་། འོ་ལགས་སོ། ལོ་ཐོ་ཚང་ཞེས་པའི་དྲ་ཚོམས་ཆེན་མོ་འདིའི་ནང་དུ་མཉམ་ཞུགས་གནང་མཁན་གྱི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་དང་དྲ་གྲོགས་ཕོ་མོ་ཡོངས་ལ་དགོང་མོའི་ཆ་ནས་ཁམས་བདེ་ཞུ་བ་ཡིན། དེ་ནས་ཡང་ཁ་ཚང་གི་མཚམས་ནས་རིམ་པ་བཞིན་དུ་ཞུས་ན། ལྕགས་སྟག་ཟེར་གྱི་འདི། རབ་བྱུང་17་པའི་གནམ་ལོ་ལྕགས་གླང་ལོའི་ཟླ་བ་3་པའི་ཚེས་1་གི་ཉི་མ་ལ་རྒྱ་རྩིས་ཀྱི་དབང་དུ་བྱས་པའི་ལོ་རྒན་60་གི་ནང་ནས་ལྕགས་གླང་ལོ། ལྕགས་གླང་ལོ་ཟེར་ན་ད་ལྕགས་གླང་ཡིན་ཞེས་པའི་དོན་དག་འདྲ་བོ་དེ་རེད། ད་འདི་ཡང་ལོ་རྒན་60་པོ་རེ་རེ་ལ་ཡང་བླང་དོར་བྱ་ཚུལ་དང་། བྱ་བ་གང་དང་གང་སྒྲུབ་དགོས་པ་དང་གང་དང་གང་སྒྲུབ་མི་ཉན་པའི་ཚུལ་ལ་སོགས་པ་རྒྱས་པར་དེ་ཟིན་བྲིས་བཞིན་ཡོད། ཨོ་ད་དེའི་ཡ་ད་དེ་གི་སྤྱི་བཏང་ནས་ཚིག་ཁུངས་སྐྱེལ་བཤད་པ་འདྲ་བོ་དེ་ཆ་ཚང་བ་དེ་སོང་བ་རེད་ད། ལོ་གཅིག་ལོ་ཐོ་གཅིག་གི་འགོ་སྐབས་ཆ་ཚང་དེ་ལ་མར་བལྟས་སོང་བ་ཡིན་ན། ཉིན་ཞག་གི་དབང་དུ་བྱས་པའི་ཞག་མ་350 54 55་ཙམ་ཞིག་ཡོད་ཤོག་རེད། ད་ལྟའི་ཆ་ཚང་དེ་ལ་ལྟ་སྟངས་ཀྱི་རིམ་པ་དེ་གོང་གི་ཚེས་ནས་བཟུང་སྟེ་དེ་ནས་རེས་གཟའ་དང་ཟླ་བ་དང་འབྱུང་འཁྲུགས། དེ་ནས་ཚེས་སྐར་མ་ལ་སོགས་པ་ཚེས་དང་སྐར་མ་ལ་སོགས་པ་རྗེས་སོང་ན་ཡིན་ན་འབྱུང་འཁྲུགས་དེ་ཡང་གོ་རྫ་བཟོ་རྒྱུ་ཟེར་མི་འདྲ། དེ་ནས་འཕྲོ་ཆེན་དང་སྦྱོར་བ་ཟེར་མི་འདྲ་དང་། དེ་ནས་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་གང་དང་གང་ཡིན་མིན། ལོ་འཁོར་12་ནང་ནས་གང་དང་གང་ཡིན་མིན། སྨེ་བ་དགུ། སྤར་ཁ་བརྒྱད། ས་བདག་དེ་འབྲོང་གི་གནམ་སྒོ་ལ་སོགས་པ་དང་། དེ་དེ་མ་ཡིན། ཁ་ཚང་གོང་དུ་ཞུས་པ་ལྟར་དུ་སྲིད་ཚེས་དང་སྲིད་ཚེས་སུ་ཟེར་མི་འདྲ་བོ་དང་། འབུ་སྤྲི་སྔ་འབུ་སྲིན་འབུ་རྒྱུ་ཚོང་ཟེར་མི་འདྲ། ད་ལྟའི་ཚིག་ཁུངས་ཕལ་ཆེ་བ་འདི་གཅིག་པ་འདྲ་ཡིན་དུས། ཚིག་ཁུངས་འདི་གི་ནང་ལ་ཞིབ་ཞིབ་འདྲ་བོ་བཟོས་ཏེ་དེ་ཚང་མ་དེ་ལ་འདི་ཧ་གོ་རྒྱུ་འདྲ་བོ་བཟོས་བཞག་པ་ཡིན་ན། ད་འདི་མ་མཐུན་པ་མེད་པ་ཡིན་དུས་ད་ཚིག་ཁུངས་སྐྱེལ་བཤད་པ་འདྲ་བོ་དེ་ཧ་ལམ་སོང་བའི་བཟོ་འདྲ་བོ་རེད། དེ་ནས་ཡང་ཚིག་ཁུངས་འདིའི་ནང་དུ་མེད་པ་གི་དོན་ཚན་འགའ་རེ་འགའ་རེ་གསལ་བཤད་ཞུ་རྒྱུ་ཡོད་དུས་དེ་རིམ་པ་བཞིན་དུ་ཞུས་ན། ཡང་ཚིག་ཁུངས་འདིའི་ནང་དུ་འཁྱུད་ཟེར་ནི་རུ། ཚིག་ཁུངས་ལ་ལ་གི་ནང་དུ་ཡོད་པ་རེད། དེ་ནས་འཁྱུད་ཟེར་ཡོང་དུས་ད་ལྟ་ངས་ཁྱེད་རྣམ་པ་ལ་པར་དང་རི་མོ་ཟེར་ནས་བཀོད་ཡོང་དེ་ཟེར་དུས་འཁྱུད་དང་དེ་འཁྱུད་ཀྱི་གཡས་གཡོན་ལ་དོ་དང་སོར་ཟེར་མི་འདྲ་ཡོད་པ་རེད། ཟླ་སྐར་གྱི་གོང་དུ་འཁྱུད་ཀྱི་རྟགས་བྲིས་ཏེ། གོང་དུ་ཨང་ཀི་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར་ནས་རིམ་པ་བཞིན་དུ་བྲིས་བཞག་པ་རེད། དེ་གི་དོན་དག་དེ་གང་རེད་ཟེར་ན། ཚེས་ཁུངས་དེའི་ཉིན་མོ་ལ་ གཟའ་གསུམ་ནས་བཟུང་སྟེ་གསུམ་པ་མིག་དམར་ནས་ཕུར་བ་ཚངས་སྤེན་པ་ལ་སོགས་པ་དང་སྒྲ་གཅན་གདོང་མཇུག་གི་སྐར་མ་གང་གི་སྟེང་ནས་མཆོད་ཡོད་ན་དེའི་སྐར་མ་དེ་མཆོད་པའམ་འཛིན་པའི་དོན་དག་འདྲ་བོ་དེ་རེད། དེ་ཡིན་དུས་དེ་ངེས་པར་དུ་ཚེས་ཁོངས་གང་དང་གང་གི་ནང་ལ་མཆོད་ཡོད་ན་དེ། དེ་ནས་གཡས་ཕྱོགས་དང་གཡོན་ཕྱོགས་ཟེར་མི་འདྲ་ཟེར་དགོས་རེད། གཡས་ཕྱོགས་དེ་ལ་དེ་སྔོན་གྱི་ཚེས་ཁོངས་ཀྱི་ནང་དུ་དུར་ཟེར་གྱི་ཡོད་པ་དང་། རྒྱབ་ཀྱི་ཚེས་ཁོངས་ཀྱི་ནང་དུ་སུར་ཟེར་ནས་ཡོད་པ་དེ་ཟེར་དུས་དེ་ལ་དུར་སུར་མཆོད་གསུམ་ཟེར་ནས་རེད་དུས་ཚེས་ཁོངས་དེ་དང་དེ་ལ་མཚམས་ཡོད་པའི་དོན། ཡང་ཚེས་ཁོངས་འདི་ཡི་ནང་དུ་མེད་ན་ཡང་ཚེས་ཁོངས་ལ་ལ་གི་ནང་དུ་གཡས་མཆེ་ཟེར། གཡས་མཆེ་དང་གཡོན་མཆེ་གདོང་ཚུགས་ཟེར་ནས་རྟགས་འདྲ་མིན་གསུམ་འདྲ་བོ་བརྩི་འོང་ཞུས་ཡོད་རེད། ད་དེའི་ཐོག་ཏུ་ན་ལ་ཨང་གི་བརྒྱད་པ་དང་དགུ་བ་གཉིས་པོ་དེ་བྲི་འོང་དུས་དེའི་དོན་དག་འདྲ་བོ་དེ་གང་རེད་ཟེར་དུས་དེ་གཡས་མཆེ་དང་གཡོན་མཆེ་གདོང་ཚུགས་ལ་སོགས་པ་དེ་ཡོད་སའི་སྐར་མ་དེ་སྒྲ་གཅན་གྱི་གཡས་མཆེ་དང་གཡོན་མཆེ་མཆེ་བ་སོགས་བསྡུས་འདུག་ཟེར་མི་འདྲ་བོ་དང་། དེ་གདོང་ཚུགས་ཟེར་ནས་སེ་ཐད་ཀར་རི་མོ་འཐེན་བཞག་པ་བཅས་ཡོད་རེད། དེ་གདོང་ཚུགས་ཟེར་དུས་དེ་ཡང་སྒྲ་གཅན་གྱི་དེའི་སྟེང་ལ་སྐར་མ་དེའི་སྟེང་དུ་ཐད་ཀར་འཛིན་བསྡད་པའི་དོན་དག་འདྲ་བོ་དེ་ཡིན་དུས་འདི་ཡང་ཚེས་ཁོངས་གང་དང་གང་གི་ནང་ཡོད་ན་དེ་ཚེས་མཚམས་ཟེར་ནས་མཚམས་རེད། འོ་ད་དེ་མཚམས་ཚེས་ཁོངས་འདི་གི་ནང་ལ་མེད་ན་ཡང་། ཉི་སྐར་དང་སྤྱི་ཚེས་གཉིས་ལ་ལྟོས་པའི་དུས་གཟེར་གྱི་སྐོར་མང་དུ་ཡོད་པ་རེད། ད་དཔེར་ན། ཁྲུམས་ཞག་12་ཟེར་མི་འདྲ་བོ་དང་། དབུ་གདུགས་སྟག་ཕུད་ཆུ་འབྲིང་ཉི་ཐིག་ཟེར་མི་འདྲ། སྐྱོང་ཞག་9། ཤེ་མོ་ཞག་7། ལོག་ཞག་21། དམར་ཞག་15། ནམ་བར་གྱི་ཞག་3་ཟེར་མི་འདྲ། སྲང་འཕར་གྱི་ཞག་7། བ་ཞག་15། ནམ་བར་གྱི་ཞག་3། དེ་ནས་གཞུང་ཞག་12། ཟ་མ་གི་ཞག་6། དེ་མཚམས་ནས་ད་དགུ་ཞག་27་ཟེར་མི་འདྲ། ཤོ་ཟུར་གྱི་ཞག་6་ཟེར་མི་འདྲ། སྤང་ཞག་3་ཟེར་མི་འདྲ། འགྱིང་ཁུག་གི་ཞག་7་ཟེར་མི་འདྲ། ཁ་གདོང་གི་ཞག་3་ཟེར་མི་འདྲ། དེ་ནས་ཤོ་རྩེར་གྱི་ཞག་5། ཟ་བུ་ཞག་12། དཔྱིད་ཞག་46་ཟེར་མི་འདྲ། སོས་ཞག་46། དབྱར་ཞག82་ཟེར་མི་འདྲ། སྟོན་ཞག85་ཟེར་མི་འདྲ་བོ་དང་། དེ་ནས་དགུན་ཐོག་གི་ཞག་51། དགུན་ཐོག་གི་ཞག51། དགུན་སྨད་ཀྱི་ཞག51། ཤིང་བཙའ། མེ་བཙའ། ལྕགས་བཙའ། ཆུ་བཙའ་ལ་སོགས་པ་ལ་ཞག72་རེད། ས་བཙའ་གི་ཞག་དེ་རེ་རེ་གི་མཚམས་སུ་ཞག་18་ལ་སོགས་པ་ད་དེ་གི་ཞག་གྲངས་ཀྱི་སྐོར་མང་པོ་ཞིག་ཡོད་རེད་དུས། དེ་ཚོ་ཕལ་ཆེ་བ་དེ་འདི་སྤྱི་ཚེས་དང་ཉི་སྐར་གཉིས་ལ་ལྟོས་པའི་བརྩི་དགོས་པ་ཡང་མང་པོ་ཡོད་ཁུལ་རེད། ཡང་དབུགས་ཐོབ་དང་མཆིན་ལེབ་སྒང་ལ་སོགས་པ་དང་རྒྱལ་དབུགས་དང་རྒྱ་སྒང་ལ་སོགས་པ་ལ་ལྟོས་ཏེ་སྐུ་མདོག་དགོས་པོ་མང་པོ་ཞིག་ཡོད་རེད་དུས། དེ་ཚོ་ཡང་དུས་གཟེར་གྱི་སྐོར་ཡིན་དུས་ཚེས་ཁོངས་གང་དང་གང་གི་ནང་ལ་ཡོད་ན་དེ་དང་དེ་ལས་བསྟུན་པའི་བླང་དོར་བྱ་ཚུལ་གྱི་རིམ་པ་མང་པོ་ཞིག་ཡོད་པ་རེད། ད་དེའི་མཚམས་སུ་ཚེས་ཁོངས་འདིའི་ནང་དུ་མེད་ན་ཡང་། ཡང་ཚེས་མཚམས་ཀྱི་སྐོར་ལ་ཞག་དུས་ངན་པ་ཟེར་མི་འདྲ་བོ་དང་ཡས་སྐོང་ཟེར་མི་འདྲ་བོ། བ་དན་ཟེར་མི་འདྲ་བོ་ཡོད་པ་ཡིན་དུས་དེ་ཚོ་ཡང་ད་ཚེས་མཚམས་ཀྱི་སྐོར་འདྲ་བོ་དེ་རེད། དེ་མཚམས་ནས་འདི་སྤྱི་ཚེས་ལ་ལྟོས་པའི་དུས་ཆེན་ཟེར་ན་ད་ཚེས་ཁོངས་ཀྱི་ནང་དུ་སྤྱི་ཚེས་ལ་ལྟོས་པའི་དུས་ཆེན་ཁག་མང་པོ་ཞིག་ཡོད་དགོས་ལེ་རེད་ད། རྒྱལ་སྤྱི་བུད་མེད་དུས་ཆེན་ཟེར་མི་འདྲ་བོ་དང་འཛམ་གླིང་ཆུ་ཉིན་ཟེར་མི་འདྲ། ད་དེ་སྤྱི་ཚེས་ལ་ལྟོས་པའི་དུས་ཆེན་ཁག་མང་པོ་ཞིག་ཡོད་རེད། དེ་མ་ཡིན་པ་གི་བབ་ཚེས་ལ་ལྟོས་པའི་དུས་ཆེན་ཁག་ཡང་མང་པོ་གྲངས་མེད་ཞིག་ཡོད་དགོས་རེད། དཔེར་ན། སྟོན་པ་སངས་རྒྱས་པ་དང་མྱ་ངན་ལས་འདས་པའི་དུས་ཆེན་ཟེར་མི་འདྲ་བོ་དང་། ཕུག་ལོ་སྟོན་པ་སྐུ་བལྟམས་པའི་དུས་ཆེན་ཟེར་མི་འདྲ་བོ་དང་། དེ་དང་དེ་མཚུངས་ཏེ་ད་བབ་ཚེས་ལ་ལྟོས་པའི་དུས་ཆེན་ཁག་ད་ལོ་ཐོ་གི་ནང་དུ་བཀོད་པ་ཡིན་ན་དེ་ཡང་མང་པོ་ཡོད་རེད། ད་དེ་མ་ཡིན་པ་གི་དཔེར་ན་གསོ་སྦྱོང་14་པ་དང་15་པ་བརྒྱབ་ན་ཡང་མཚམས་འདི་ནས་ད་རིམ་པ་བཞིན་དུ་ཚེས་ཁོངས་ནང་བཀོད་དགོས་པ་རེད། ཨོ་ད་དེ་མཚམས་ནས་འདི་ཚེས་ཁོངས་འདི་ཡི་ནང་དུ་འོག་གི་ཨང་ཀི་གསུམ་ཚན་དེ་ལ་གསུམ་ཚན་བཞི་མ་གཏོགས་མི་འདུག་ལེ། ཚེས་ཁོངས་གཞན་དག་ནང་འདི་ལོ་ཐོ་འདིའི་ནང་དུ་ཚེས་ཁོངས་གཞན་དག་ནང་ལ་ཁྱེད་རྣམ་པས་གཟིགས་དང་། ཨང་ཀི་གསུམ་ཚན་ལྔ་རེ་ལྔ་རེ་ལྔ་རེ་ རིམ་པ་བཞིན་དུ་བཀོད་བཞག་པ་རེད། དེ་ཡིན་དུས་ད་དེ་ཨང་ཀི་གསུམ་ཚན་ཐ་མ་འདྲ་བོ་དེ་ལ་འདི་ཚིག་ད་ལྟ་གོང་གི་ཚིག་རྐང་འགྲེལ་བཤད་རྒྱན་དུ་ཟེར་དེའི་མཚམས་དེ་ན་ཡང་ཚིགས་བཅད་ཕྱི་མ་གཟའ་མིག་དམར་ཅེས་བཤད་འདུག་ལ། དེའི་ནང་གི་ཨང་ཀི་གསུམ་ཚན་ཐ་མ་དེ་ན་ལ་ད་11ཟེར་མི་འདྲ་བོ་དང་། འདི་14དང་51ཟེར་གྱི་འདུག་ལ། ད་དེའི་ཨང་ཀི་གི་ཚན་པ་དེ་དེ་སྔ་འགྲེལ་བཤད་རྒྱག་རྒྱུ་དེ་ལུས་སོང་བ་རེད་ལ། དེ་ཡིན་དུས་དེའི་ཨང་ཀི་ཚན་པ་དེ་གང་རེད་ཟེར་ན། དུང་ཁྱིམ་འདི་བཞག་ཟེར་ནས། ད་ངོ་མ་དོན་དམ་པའི་དབང་དུ་ཟེར་བཞག་ན་ཉི་མ་ཁྱིམ་གང་དང་གང་ལ་སླེབས་ཡོད་པ་དེ་སྟོན་ཟིན་འདྲ་བོ་དེ་རེད། དུང་ཁྱིམ་འདི་བཞག་ཟེར་དུས་ཉི་མ་དེ་ཁ་སང་གོང་དུ་ཞུས་པ་ལྟར་དུ་རང་འགྲོས་ཀྱིས་ཁྱིམ་གང་དང་གང་གི་སྟེང་དུ་སླེབས་ཡོད་པ་གི་ད་དེ་ཞིབ་རྩིས་འདྲ་བོ་བཟོས་བཞག་པ་དེ་འདྲ་ཞིག་རེད། དེ་ཡིན་དུས་འདི་དུང་ཁྱིམ་འདི་བཞག་ཟེར་རེད། ཞབས་ཀྱི་ཆུ་ཚོད་དང་ཆུ་སྲང་ཟེར་གྱི་འདི་ཚོ་ཡང་ཁ་སང་གོང་དུ་ཞུས་པ་དང་གཅིག་མཚུངས་འདྲ་བོ་རེད། དེ་མཚམས་ནས་ད་འདིའི་ནང་དུ་ལི་ཐོ་འདིའི་ནང་དུ་ཨང་ཀི་གསུམ་ཚན་དེ་ལ་ལྔ་མ་གཏོགས་མེད་སོང་བ་རེད། དེ་ཡིན་ན་ཡང་ལོ་ཐོ་གཞན་དག་གི་ནང་དུ་ཞབས་ནས་ཚུར་ཨང་ཀི་ཚན་པ་དྲུག་བཀོད་བཞག་པ་རེད། གསུམ་ཚན་དྲུག་བཀོད་བཞག་པ་ཞིག་ཡོད་རེད། དེ་དུས་དེ་གང་རེད་ཟེར་དུས་ཨང་ཀི་ཚན་པ་གཅིག་དེ་སྤྱིར་བཏང་ནས་དུས་འཁོར་དེ་ལ་ཟད་རྩིས་དང་གྲུབ་རྩིས་ཟེར་ནས་རྣམ་པ་གཉིས་ཡོང་དུས། ཟད་རྩིས་ཀྱི་དབང་དུ་བྱས་པའི་རེས་འགྲོ་ཟླ་སྐར་གྱི་སྐར་མ་གང་དང་གང་དུ་སླེབས་ཡོད་པ་དང་ཆུ་ཚོད་དང་ཆུ་སྲང་སྟོན་ཟིན་འདྲ་བོ་དེ་དེ་རེད། ད་དེ་མཚམས་ཚིག་རྐང་གི་ནང་ནས་འགྲེལ་བཤད་རྒྱག་རྒྱུ་གཅིག་ལུས་ཡོད་པ་རེད། དེ་གང་རེད་ཟེར་ན་ཚེས་ཆད་ལྷག་གི་དོན་དག་འདྲ་བོ་དེ་རེད། ཚེས་ཆད་ལྷག་གི་དོན་དག་འདྲ་བོ་དེ་སྤྱིར་བཏང་ནས་འདི་བོད་ཀྱི་ལོ་ཐོ་གི་ནང་ལ་བརྩི་སྲོལ་འདི་ཐུན་མོང་མ་ཡིན་པའི་བརྩི་སྲོལ་འདྲ་བོ་དེ་རེད་བསྡད་ཡོད་རེད། དེ་ག་འདྲ་ཞིག་ཟེར་ནས་བརྩི་རྒྱུ་ཡོད་རེད་ཟེར་ན། ཉིན་ཞག་དང་ཁྱིམ་ཞག་དང་ཚེས་ཞག་ཟེར་ནས་ཞག་གསུམ་གྱི་རྣམ་གཞག་ཅིག་བཤད་ཀྱི་ཡོད་པ་རེད། ཉིན་ཞག་ཟེར་དུས་ག་འདྲ་ཟེར་ནས་བརྩི་གི་ཡོད་རེད་ཟེར་ན། ད་ད་ནངས་ནམ་ལངས་ཟེར་དུས་ནམ་ལངས་ཡུལ་ནས་ལག་རིས་མཐོང་བ་ནས་བཟུང་སྟེ། རིམ་པ་བཞིན་དུ་སང་ཉིན་ལག་རིས་མཐོང་བའི་བར་དུ་ནམ་ལངས་ཀྱི་བར་དུ་ན་ལ་ཉིན་ཞག་གཅིག་ཟེར་ནས། ཚེས་ཞག་ཟེར་དུས་ཟླ་བའི་འཕེལ་འགྲིབ་ལ་བལྟོས་ནས་བརྩིས་པའི་ཞག་རྩིས་རྒྱག་སྟངས་ཤིག་རེད། དེ་ག་འདྲ་ཞིག་ཟེར་ནས་བརྩི་གི་ཡོད་རེད་ཟེར་ན། སྤྱིར་བཏང་ནས་ཟླ་བ་གཅིག་དེ་ལ་ཉིན་ཞག་གི་དབང་དུ་བྱས་པའི་ཕལ་ཆེར་དེ་ལ་ཟླ་བ་གཅིག་ལ་ཞག་མ་30ཡོད་ན། ཟླ་བ་གཅིག་ཤོས་དེ་ལ་ཞག་མ་29མ་གཏོགས་མེད་བསྡད་པ། ཉིན་ཞག་གི་དབང་དུ་བྱས་ན་ནམ་ལངས་མུན་རུབ་ཀྱི་ད་འཆར་ནུབ་ཀྱི་གྲངས་ཀ་འདྲ་བོ་དེ་བཟོས་བརྒྱབ་པ་ཡིན་ན། ལོ་གཅིག་ལ་ཟླ་བ་12ཡོད་དུས་ཟླ་བ་དྲུག་དེ་ལ་ཞག་30དང་ཟླ་བ་དྲུག་དེ་ལ་ཞག་མ་29མ་གཏོགས་མེད་བསྡད་པ་དེ་འདྲ་ཞིག་རེད། ཡིན་ན་ཡང་ཟླ་བ་གཅིག་དེ་ལ་ཞག་30ཡོད་ན་འདྲ། ཉིན་ཞག་30ཡོད་ན་འདྲ། ཉིན་ཞག་29ཡོད་ན་འདྲ། དེ་ལ་ཆ་མཉམ་དུ་ཚེས་ཞག་30་30དུ་བརྩི་འགྲོ་ཡོད་པ་རེད། དེ་ཡང་དཔེར་ན་ཚེས་1ནས་ཚེས་15གི་བར་དུ་ཟླ་བ་ཡར་འཕེལ་བའི་ཆ་དེ་ལ་ཆ་15བགོས་ཏེ་དེ་ལ་ཞག་མ་14ཡོད་ན་འདྲ། 15ཡོད་ན་འདྲ་སྟེ། དེ་ལ་ཚེས་ཞག་15ཟེར། 16ནས་30གི་བར་དུ་ཟླ་བ་དེ་གི་མར་འགྲིབ་པའི་དུས་སྐབས་འདྲ་བོ་རེད། དེ་ལ་ཞག་15ཡོད་ན་འདྲ། 14ཡོད་ན་འདྲ་སྟེ་དེ་ལ་ཡང་ཆ་15བགོས་དུས་ཚེས་ཞག་གི་དབང་དུ་བྱས་པའི་ཡར་ངོ་ལ་15དང་མར་ངོ་ལ་15ཟེར་ནས་ད་30དེ་བརྩི་འགྲོ་དུས། དེ་ཚེས་ཞག་གི་བརྩི་སྟངས་དབང་དུ་བྱས་པ་རེད། ཁྱིམ་ཞག་ཟེར་རྒྱུ་དེ་གང་རེད་ཟེར་དུས། ཉི་མ་ཁྱིམ་གཅིག་ནས་གཅིག་གི་བར་དུ། དཔེར་ན་རྒྱུ་སྐར་27གྱི་ས་ཁྱོན་དེ་ལ་ཡོལ་གྱི་ཆུ་ཚོད་1600ཡོད་པ་རེད། ཡོལ་གྱི་ཆུ་ཚོད་1600དེ་མཚོ་བདུན་མཚོ་12ལ་བགོས་པ་མཚོ་རེ་རེ་ལ་ཡོལ་གྱི་ཆུ་ཚོད་135རེ་ཡོད་པ་རེད། དེ་ལ་ཡོལ་གྱི་ཆུ་ཚོད་135གི་རིང་ལ་ཉི་མ་རང་འགྲོས་ཀྱིས་མཚོ་སུམ་སྐོར་བརྒྱབ་ནས་ཡོང་བས། དེས་དེ་ལ་ད་དུས་ཡུན་དེ་ལ་ཆ་30བགོས་པའི་ཆ་གཅིག་ལ་ཁྱིམ་ཞག་གཅིག་ཟེར་ནས། བརྩི་ཡོང་པ་རེད། དེ་ཟེར་དུས་ཉིན་ཞག་ཁྱིམ་ཞག་ཟེར་ཚེས་ཞག་ཟེར་གྱི་དེ་གསུམ་པོ་དེ་ལ། ཞག་གསུམ་གྱི་ལ་གཅིག་ཉི་མའི་འགྲོས་ལ་བརྟེན་ནས། གཅིག་ཟླ་བའི་འཕེལ་འགྲིབ་ལ་བརྟེན་ནས། གཅིག་ནམ་ལངས་མུན་རུབ་ཀྱི་ཆ་ལ་བརྟེན་ནས་བརྩི་ཡོང་པ་ཞིག་ཞག་གསུམ་གྱི་བརྩི་སྟངས་ཀྱི་རིམ་པ་དེ་དེ་རེད། དེ་ཡིན་དུས་ད་དཔེར་ན་ད་ལྟ་ང་རང་ཚོ་གི་ལོ་ཐོ་གི་ནང་ལྟ་དུས། ཉི་མ་ལོག་ཁྱིམ་ཟེར། དཔེར་ན་2120ཐམ་པ་ལོ་གི་ཉི་མ་ལོག་ཁྱིམ་ལ་སླེབས་པ་ནས་བཟུང་སྟེ་2121ལོ་གི་ཉི་མ་ལོག་ཁྱིམ་ལ་སླེབས་པའི་བར་དུ་ན་ལ། ཁྱིམ་ཞག་གི་དབང་དུ་བྱས་པའི། ད་ཁྱིམ་ལོ་གི་དབང་དུ་བྱས་པའི་ལོ་གཅིག་ཟེར། ཁྱིམ་ཟླ་12། ཁྱིམ་ལོ་གཅིག་ཁྱིམ་ཞག་360ཡོད་རེད། དེའི་དུས་ཡུན་དེ་ན་ལ། ད་ཚེས་ཞག་གི་དབང་དུ་བྱས་ན་ཚེས་ཞག་371དང་ཆུ་ཚོད་4་ཆུ་ཚོད་36། དབུགས་ལྔ། ཆ་ཤས་བདུན་དང་། དེ་ནས་ཉིན་ཞག་གི་དབང་དུ་བྱས་ན་ཉིན་ཞག་365དང་ཆུ་ཚོད་16་ཆུ་ཚོད་14་དབུགས་གཅིག་ལ་སོགས་པ་ཡོད་པ་རེད་དུས། ད་དེའི་ཞག་གསུམ་གྱི་འགྲོས་དེ་ལ་བརྟེན་ནས་རིམ་པ་བཞིན་དུ་ཞག་ཆད་ལྷག་ཏུ་བརྩི་ཡོང་པ་དེ་འདྲ་ཞིག་རེད། འདི་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པས་ཡང་གསུངས་འདུག་དེ་ནས་རྒན་ཡུམ་པ་ལགས་ཀྱི་རྩིས་རིག་ལ་འཇུག་པའི་སྒོ་ཟེར་གྱི་ཅིག་ཡོད་རེད། དེའི་ནང་ལ་ཡང་གསུངས་འདུག་དེ་བྱེད་དུས་ཕལ་ཆེར་དེ་འདྲ་ཞིག་ཟེར་གྱི་ཡོད་ས་རེད། རྒྱ་ནག་གི་བོད་ཀྱི་ཚེས་ཆད་ལྷག་བཟོ་སྟངས་འདི་ཁ་རོག་རྨོངས་དད་རེད་མ་གཏོགས་པ་གི་གཞན་གང་ཡང་ཡོད་མ་རེད་ཟེར་བཤད་སྲོལ་ཅིག་ཡོད་རེད་ཟེར། དེ་གང་འདྲ་བཟོ་རེད་ཟེར་དུས་ཚེས་ཁོངས་དེ་དང་དེ་བཟང་པོ་ཞིག་ཡིན་ན་དེ་ལ་ལྷག་ཟེར་ནས་ཚེས་གཉིས་རེད་ཟེར་ཡག་བཟོ་དགོས་རྒྱུ། ཚེས་ཁོངས་དེ་ནང་ལ་ད་གཟའ་སྐར་མ་འཁྲུག་ལ་སོགས་པ་དེ་ཚོ་བཟང་པོ་ཞིག་ཡོད་པ་ཡིན་ན་དེ་ལྷག་ལས་ཟེར་ནས་གཉིས་རེ་ཡག་བཟོ་དགོས་རྒྱུ་དང་། ཚེས་ཁོངས་དེ་དང་དེའི་ནང་ལ་གཟའ་སྐར་གྱི་འཕྲོད་སྦྱོར་ངན་པ་དང་ཚེས་མཐའ་ལ་སོགས་པ་ཚེས་མི་བཟང་པ་ཞིག་ཡིན་ན་དེ་ཆད་སོང་ནས་ཟེར་ནས་མར་བཟོ་དགོས་སྲོལ་ཞིག་ཡོད་རེད་མ་གཏོགས་པ་གི་གཞན་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲ་ཞིག་བཤད་རེད་སོང་། ཁོང་རྣམ་པ་གཉིས་ཀ་གིས་དེ་འདྲ་ཞིག་གསུངས་འདུག་ཕལ་ཆེར་དེ་དེ་འདྲ་བཤད་ཀྱི་ཡོད་ན་ཆེ་དེ་ཞིག་དེ་ཡིན་ན་ཡང་འདི་བོད་ཀྱི་ཚེས་ཆད་ལྷག་བཟོ་སྟངས་འདི། ཉིན་ཞག་དང་དེའི་ཞག་གསུམ་གྱི་ནང་ནས་ཉིན་ཚེས་བསྟུད་ནས་བརྩི་ཟེར་རོ་ཟེར་ནས་ཉིན་ཞག་དང་ཁྱིམ་ཞག་གཉིས་བསྟུད་ནས་ཚུར་བསྒྲིགས་ཏེ་བརྩིས་ཡོང་པ་ཡིན་དུས། ད་འདི་ཚེས་ཆད་ལྷག་འདི་ཆེས་རི་མོ་གི་ལམ་ནས་ཡང་གོ་དཀའ་མོ་འདྲ་གོ་བརྡ། ད་དེ་འདི་ནས་ཁྱེད་རྣམ་པ་ལ་མར་ཚེས་ཆད་ལྷག་གི་སྐོར་དེ་གསལ་བཤད་མདོར་བསྡུས་ཤིག་ཞུས་ན། འོག་གི་ལྡེབ་ངོས་102ཀྱི་ནང་དུ་ན་ལ་ཁྱེད་རྣམ་པས་གཟིགས་དང་། དེའི་ནང་དུ་ན་ལ་ཆད་ཁོངས་དང་ལྷག་ཁོངས་གཉིས་ཀ་དེ་ཚེས་ངོས་ཤོག་ངོས་གཅིག་གི་ནང་དུ་ན་ལ་ཆད་ལྷག་གཉིས་ཀ་ར་དེ་འདུག་དུས། དེ་རིམ་པ་བཞིན་དུ་ཆད་ཞེས་པའི་དོན་དག་དང་། ལྷག་ཞེས་པའི་གོ་བ་དེ་འདི་དང་འདི་རེད་ཟེར་ནས་ཆུ་ཚོད་དང་ཆུ་ཚོད་ལ་སོགས་པ་རྩིས་གྲུབ་བཟོ་ནས། འོ་ད་ཆད་ལྷག་བརྩི་སྲོལ་ཞིག་ཡོད་པ་རེད་དུས། དེ་ནང་ནས་གསལ་བཤད་ཞུས་པ་ཡིན་ན། སྤྱིར་བཏང་ནས་འདི་རིགས་ལྡན་སྙིང་ཐིག་གི་ནང་དུ་གསུངས་དུས། དོན་དུ་ཚེས་ལ་ཆད་ལྷག་མེད་ཟེར། དོན་དུ་ཚེས་ཀྱི་ཆུ་ཚོད་དེ་ལ་ཆད་བསྡད་ན་འདྲ་ལྷག་བསྡད་ན་འདྲ་དེ་ཁོ་ཆད་ལྷག་གང་ཡང་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཉིན་ཞག་དང་ཚེས་ཞག་གཉིས་བསྟུད་ནས་བརྩིས་ཏེ། ད་ཟླ་བའི་འདི་ཁ་གོ་ཚོད་ལ་སོགས་པ་དེ་ཚོ་ལ་བསྟུན་ནས་བརྩི་འོང་དུས། དེ་ལྟར་སྣང་བའི་རྒྱུ་མཚན་ནི་ཉིན་མཚན་བསྟུན་ནས་བརྩི་ཕྱིར་ཏེ། ཉིན་ཞག་གཅིག་གི་ཚེས་ཞག་ནི་གསུམ་དང་རིལ་པོ། ཉིན་ཞག་གཅིག་གི་ཚེས་ཞག་ནི་རིལ་པོ་གཅིག་དང་སྔ་ཕྱི་ཡི་ངོ་མཐོང་རིལ་པོ་ཕྱེད་ཀྱིས་བལྟ་ཟེར་ནས། ཆད་སོང་ནི་རེད་ཟེར་རྒྱུ་དེ་གི་དོན་དག་དེ་གང་རེད་ཟེར་དུས། ཉིན་ཞག་གཅིག་གི་ཡུན་ལ་ཚེས་ཞག་གསུམ་གྱི་ངོ་མཐོང་འོང་དུས། ཉིན་ཞག་གཅིག་དེ་རིལ་པོ་ཕྱེད་སོང་པ་རེད་ཟེར་ནས་ཐ་སྙད་བཏགས་པ་རེད་མ་གཏོགས་པ་གི་དོན་དུ་ཉིན་ཞག་གཅིག་གི་ཚེས་ཀྱི་ལོངས་སྤྱོད་དེ་ཆད་འགྲོ་བ་ཨེ་རེད་ཟེར་ན་དེ་མ་རེད་གསུངས་ཡོད་རེད། དེ་ཟེར་དུས་ད་མདོར་ན་ཉིན་ཞག་གཅིག་དེ་ད་ནངས་ནམ་ལངས་ནས་སང་ཉིན་ནམ་ལངས་ཀྱི་བར་དུ་ན་ལ། ཚེས་ཞག་གསུམ་གྱི་ངོ་མཐོང་འོང་དུས་དེ་ནས་བར་གྱི་ཚེས་ཞག་དེ་ཆད་ཟེར་ནས་མིང་བཏགས་ཞུ་དགོས་རེད་གསུངས་རེད། དེ་ཡིན་དུས་102ཀྱི་ནང་དུ་ན་ཚེས་པ་བཞི་དང་ལྔ་དང་དྲུག་ཟེར་ནས་ཚེས་ཁོངས་གསུམ་རིམ་པ་བཞིན་དུ་བཀོད་དེ། དེའི་ནང་ནས་ ཚིག་རྐང་ལྔ་ནང་དུ་ན་ཁྱད་ཟེར་ནས་ཁྱད་རྟགས་བརྒྱབ་བཞག་རྒྱུ་དེ། ད་དོན་དག་དེ་ག་རེ་གསུངས་དུས་ཉིན་ཞག་གཅིག་གི་ཡུན་ལ་ཚེས་ཞག་གསུམ་གྱི་སྔོན་མཐོང་གསུངས་དུས། ཚེས་ཞག་རིལ་པོ་དེ་ཁྱད་ཞེས་པའི་ཐ་སྙད་བཏགས་བཞག་པ་རེད་ཟེར་ནས་དེ་བཤད་པ་རེད། ད་དེ་ཉིན་ཞག་གཅིག་གི་ཡུན་ལ་ཚེས་ཞག་གསུམ་གྱི་སྔོན་མཐོང་སྟངས་དེ་གང་རེད་ཟེར་དུས། ཚེས་4་གི་ནང་གི་ཞབས་ཀྱི་ཨང་ཀི་ཚན་པ་ལྔ་གི་ནང་གི་དང་པོ་དེ་ལ། ཚན་པ་དང་པོ་དེ་ལ་བཞི་ཟེར་གྱི་དེ་རེས་གཟའ་ལྷག་པ་ཟེར་གཟའ་ཁ་སང་གོང་དུ་གསལ་བཤད་ཞུ་རྒྱུ་དེ་གི་དེ་རེད། དེ་མཚམས་དེ་ལ་གཅིག་དང་ཉིན་54་འདུག་རྒྱུ་དེ། ཚེས་4་གི་ལོངས་སྤྱོད་འདྲ་བོ་དེ་རེད། དེ་ཡིན་དུས་ཚེས་ཁུངས་བཞི་གི་ནང་གི་ཆུ་ཚོད་1་དང་ཆུ་ཚོད་54་དེ་ཚེས་4་གི་ལོངས་སྤྱོད་དེ་རེད། ཆུ་ཚོད་1་དང་ཆུ་ཚོད་54་དེ་རྫོགས་ཚར་ཏེ་ཆུ་ཚོད་55་གི་མཚམས་ནས་ཚེས་5་གི་མགོ་འདྲ་བོ་དེ་ཟིན་འགྲོ་བ་རེད། དེ་འོག་གི་ཚེས་5་གི་ནང་དུ། ཁྱེད་རྣམ་པས་གཟིགས་དང་ཡང་། འདི་བཞི་དང་59་དང་42་ཟེར་ནས་ཨང་ཀི་གཅིག་འདུག་རྒྱུ་དེ་རེད། དེའི་ཨང་ཀི་དེ་ག་རེ་ཟེར་དུས། ཚེས་5་ཁོ་རང་གི་ལོངས་སྤྱོད་དང་། ཡ་ག་གོང་གི་ཚེས་4་གི་ནང་གི་དེ་ནས་ཆུ་ཚོད་1་དང་ཆུ་ཚོད་54་གཉིས་བསྡོམས་བཞག་པའི་གྲངས་ཀ་འདྲ་བོ་དེ་རེད། མདོར་ན་ཚེས་ཁུངས་བཞི་གི་ནང་གི་ཆུ་ཚོད་1་དང་། ཆུ་ཚོད་54་དེ་ཚུར་བསྡོམས་པས་ཚེས་ཁུངས་བཞི་དང་ཚེས་ཁུངས་ལྔ་གཉིས་ཀྱི་ནང་ལ་ལོངས་སྤྱོད་ཀྱི་གྲངས་ག་ཚོད་ཡོད་རེད་ཟེར་དུས། ཆུ་ཚོད་59་དང་ཆུ་ཚོད་42་ཡོད་པ་རེད། དེ་ཡོད་འོང་དུས་ད། ད་རུང་དེ་གི་ཉིན་ཞག་གཅིག་གི་ཡུན་འདྲ་བོ་དེ་རྫོགས་ཡོད་རེད་ཟེར། རྫོགས་ཡོད་མ་ཆུ་ཚོད་18་ཙམ་ཞིག་ལྷག་བསྡད་ཡོད་རེད་དུས། དེ་ནས་ཐོ་རངས་ལྟར་གྱི་སྔ་ཆ་4་ནས་4་དང་ཆུ་ཚོད་42་ནས་43་གྱི་མཚམས་ནས་ཚེས་6་གི་མགོ་ཟིན་འགྲོ་བ་རེད་ད། ཚེས་6་གི་མགོ་ཟིན་འགྲོ་བ་ཡིན་དུས་འོག་གི་ཚེས་6་གི་ལོངས་སྤྱོད་དེ་ཡ་ག་གི་ཚེས་5་གི་ནང་ག་ཚོད་འཛུལ་ཡོད་རེད་ཟེར་དུས་ཆུ་ཚོད་18་ཙམ་ཞིག་འཛུལ་བསྡད་པ་རེད། དེ་ཡིན་དུས་ད་ཉིན་ཞག་གཅིག་གི་ཡུན་ལ་ཚེས་ཞག་གསུམ་གྱི་སྔོན་མཐོང་སྟངས་འདྲ་བོ་དེ་རེད། འོ་ད་དེ་འདྲ་བཟོ་དུས་ཉིན་ཞག་གཅིག་དེ་ཉིན་ཞག་གཅིག་ལ་ད་རེས་གོང་དུ་ཞུ་ལེ། ཁ་རྩང་ནམ་ལངས་ནས་དེ་རིང་ནམ་ལངས་ཀྱི་བར་ཟེར་ན་འདྲ། དེ་རིང་ནམ་ལངས་ནས་སང་ཉིན་ནམ་ལངས་ཀྱི་བར་ཟེར་ན་འདྲ། དེ་དེང་གི་ཡུན་དེ་ནང་ལ་ཉིན་ཞག་གཅིག་ཟེར། དེ་ཉིན་ཞག་གཅིག་གི་ཡུན་དེ་ནང་ལ་རྩ་བའི་ཆུ་ཚོད་60། དུས་ཀྱི་ཆུ་ཚོད་60་དེ་ཡོད་པ་རེད། ད་དེ་ད་ལྟ་ང་རང་ཚོ་གི་ཉིན་ཞག་གཅིག་ལ་འཁོར་ལོའི་ཆུ་ཚོད་24་ཡོད་རེད་ལེ། དེ་དང་གཅིག་པ་ཉིན་ཞག་གཅིག་གི་ཡུན་དེ་ནང་ལ། འོ་ཚེས་ཞག་གསུམ་གྱི་སྔོན་མཐོང་སྟངས་འདྲ་བོ་དེ་དེ་རེད། ད་དེ་ཡིན་ཡོང་དུས་རིལ་པོ་ཁྱད་ཀྱིས་བཏགས་ཟེར་ནས་སྤྱི་འོག་གི་ཚེས་5་གི་ལོངས་སྤྱོད་དེ། ལོངས་སྤྱོད་ཟེར་ན་འདྲ་དེ་ཚེས་5་ཁོ་རང་དེ་ཁྱད་ཟེར་མིང་བཏགས་བཞག་པ་རེད་མ་གཏོགས་པ་གི་དོན་དག་དེ་ཚེས་5་གི་ལོངས་སྤྱོད་དེ་ཚེས་4་གི་ནང་ནས་འཆར་འགྲོ་བ་ཡིན་དུས། ལོངས་སྤྱོད་དེ་ཆུ་ཚོད་ལ་ཁྱད་འགྲོ་རྒྱུ་དང་དུས་ཚོད་ལ་ཐུང་འགྲོ་རྒྱུ་གང་ཡང་ཡོད་མ་རེད། དེ་ཁྱད་པའི་དོན་དག་འདྲ་བོ་དེ་རེད། ལྷག་པའི་དོན་དག་དེ་ད་རེས་དེ་ལས་གོ་ལྡོག་རེད་ཡང་། ཚེས་ཞག་གཅིག་གི་ཉིན་ཞག་ནི་གསུམ་དང་དེ་ལས་རིལ་པོ་དང་འགྲོགས་པའི་ཚེས་དེ་ལྷག་པར་འདུག་ཟེར་ནས། ད་རེས་ཉིན་ཞག་གཅིག་གི་ཡུན་ལ་ཚེས་ཞག་གསུམ་གྱི་སྔོན་མཐོང་འགྲོ་རུ། རིལ་པོ་དེ་ཁྱད་ཟེར་མིང་བཏགས་ལེ་རེད། ད་ལྟ་ཚེས་ཞག་གཅིག་གི་ཡུན་ལ་ཉིན་ཞག་གསུམ་གྱི་སྔོན་མཐོང་དུས། དེ་ནས་རིལ་པོ་དང་འགྲོགས་པའི་ཚེས་དེ་ལྷག་པར་འདུག་ཟེར་ནས་ལྷག་མོ་ཅིག་བཟོ་འགྲོ་ཤོག་རེད་ད། འདི་ཡང་ཆད་ལྷག་ག་ནས་བཟོ་དགོས་ཟེར་ད་ལྟ་དུས་གཟའ་གཅིག་ལན་གཉིས་ལྡབ་བརྒྱབ་ན་ཆུ་ཚོད་མང་བའི་གཟའ་དེ་ཁྱད། ཆུང་ན་ཆུ་ཚོད་ཉུང་བ་ལྷག་ཟེར་ནས་ཞབས་ཀྱི་གཟའ་དག་གི་ནང་གི་གཟའ་དེ་རིམ་པ་བཞིན་དུ་ཚེས་ཁུངས་ཀྱི་མར་དེད་ཡོང་དུས། དཔེར་ན་ད་ཚེས་ཁུངས་གཅིག་གི་ནང་ལ་གཟའ་དེ་གཉིས་རེ་བསྡད་པ། གསུམ་གྱི་ནང་ལ་གཉིས་རེ་བསྡད་པ་ལྟ་བུ་ཞིག་ཡིན་ན། ཉིན་ཁ་གི་ནང་གཉིས་རེ་བསྡད་ན་གཟའ་གཅིག་ལན་གཉིས་ལྡབ་བརྒྱབ་ན་ཟེར་གྱི་དེའི་དོན་དག་དེ་རེད། དེ་དུས་ཆུ་ཚོད་མང་བའི་གཟའ་དེ་ཁྱད་ཟེར་མིང་བཏགས་དགོས་ཀྱི་རེད། ཆུང་ན་ཟེར་དུས་ཚེས་ཁུངས་གཅིག་གི་ནང་དུ་ན་ལ། ཨང་ཀི་གཅིག་རེ་བསྡད་པ་ལ་དེ་མཚམས་ནང་དུ་ན་ལ་གཉིས་མ་ཆགས་གསུམ་ཆགས་སོང་བ་ཡིན་ན། ཆུང་ན་ཆུ་ཚོད་ཉུང་བ་ལྷག་ཟེར། དེ་གཉིས་ཆུ་ཚོད་གང་ཉུང་རུང་ན་དེ་ཡར་ལྷག་པོ་བཟོ་དགོས་རེད་ཟེར་ཟིན་འདྲ་བོ་དེ་ཡིན་དུས། ད་འདི་ཆད་ལྷག་དང་ནི་ཚིག་རྐང་གང་དང་གང་གི་ནང་བཟོ་དགོས་པ་དེ་དེའི་རྟགས་དེ་ཆད་ལྷག་བཟོ་སྟངས་འདྲ་བོ་དེ་དེ་འདྲ་ཞིག་རེད་དུ་ཡོད་པ་རེད། ད་དེ་འདྲ་ཟེར་དུས་འདི་ཡང་འདི་200བཅུ་མེད་གཉིས་ཀྱི་ནང་ཁྱེད་རྣམ་པས་གཟིགས་དང་། ད་ཚེས་གཅིག་དང་གཉིས་དང་གཉིས་ཟེར་ནས་ར། གཉིས་སྔ་ཕྱི་གཉིས་བཟོས་ནས་རིམ་པ་བཞིན་དུ་བཟོས་བཞག་དུས། ད་འདི་གི་བཟོ་སྟངས་དེ་ཚེས་ཞག་གཅིག་གི་ཡུན་ལ་ཉིན་ཞག་གསུམ་གྱི་ངོ་མཐོང་སོང་ནི་རེད་ཟེར་ཟིན་འདྲ་བོ་རེད། ད་ཚེས་ཞག་ཟེར་གྱི་དེ་ཚེས་ཀྱི་ལོངས་སྤྱོད་དེ་ལ་མར་ཉུང་ཡོང་དུས་54དང་ཡར་མང་འགྲོ་རུ་64ཟེར་ནས་ད་དེ་འདྲ་ཚེས་ཞག་ལ་ཚེས་ཀྱི་ལོངས་སྤྱོད། ཨོ་ད་དེ་འདྲ་ཟེར་དུས། ཚིག་རྐང་གཅིག་གི་ནང་དུ་ན་ལ་ཚེས་ཀྱི་ལོངས་སྤྱོད་དུ་ཁྱེད་རྣམ་པས་གཟིགས་དང་། ཀླད་ཀོར་དེ་གཟའ་སྤེན་པའི་དོན་དག་འདྲ་རེད། དེའི་འོག་གི་ཆུ་ཚོད་དེ་59དང་ཆུ་ཚོད་35འདུག་ལེ། དེ་ཟེར་དུས། མ་འོངས་པ་ལ་ཚེས་གཅིག་གི་ནང་དུ་ན་ལ་ཆུ་ཚོད་59དང་ཆུ་ཚོད་35ལོངས་སྤྱོད་ཀྱི་ཡོད་པ་རེད། ཆུ་ཚོད་36ནས་གཉིས་སྔོན་མ་དེ་གི་འགོ་ཟིན་འགྲོ་བ་ཡིན་དུས། གཉིས་སྔོན་མ་དེ་གི་ལོངས་སྤྱོད་དེ་ཚིག་རྐང་གཅིག་གི་ནང་དུ་ན་ལ་ཆུ་ཚོད་25ཙམ་ཞིག་ད་དེ་ཡར་འཛུལ་བསྡད་པ་རེད། དེ་མཚམས་ཚེས་གཉིས་སྔོན་མ་གི་ནང་དུ་ན་ལ་འོག་གི་ལོངས་སྤྱོད་དེ་60འདུག་རྒྱུ་དེ་ཆུ་ཚོད་60ཟེར་རྒྱུ་དེ་གཉིས་ཁོ་རང་གི་ཚེས་ཀྱི་ལོངས་སྤྱོད་དེ་60དེ་ཡོད་པ་རེད། གཉིས་ཁོ་རང་གི་ནང་ལ། དེ་མཚམས་དེ་གཉིས་རྗེས་མ་གི་ནང་དུ་ན་ལ་གཉིས་དང་དེ་ནས་གཅིག་ཉིན་གསུམ། འདི་ཡང་ཚེས་གཉིས་ཀྱི་ལོངས་སྤྱོད་རེད། དེ་ཟེར་དུས་ད་དེའི་ཚེས་སྔ་ཕྱི་གསུམ་གྱི་ལོངས་སྤྱོད་དེ་ཚུར་བསྡོམས་བཞག་པ་ཡིན་ན་ག་ཚོད་ཡོད་དགོས་རེད་ཟེར་དུས་ཚེས་ཀྱི་ཆུ་ཚོད་61དང་ཆུ་ཚོད་48ཙམ་ཞིག་ཡོད་དགོས་རེད་ད། ཚེས་ཀྱི་ཆུ་ཚོད་61དང་ཆུ་ཚོད་48། ད་དེའི་ཚེས་གཉིས་ཀྱི་ལོངས་སྤྱོད་དེ་ལ་དེ་ཡོང་དུས་དེ་གི་རིང་དེ་ན་ལ་ཚེས་གཅིག་སྔ་མ་གི་ཉིན་ཞག་སྔ་མ་ཚེས་གཅིག་གི་ཉིན་ཞག་སྔ་མ་གི་ངོ་ཆུ་ཚོད་25ཙམ་ཞིག་དང་། ཚེས་གཉིས་སྔ་མ་རིལ་པོ་དང་། ཚེས་གཉིས་ཕྱི་མ་གི་ནང་གི་ཆུ་ཚོད་1དང་ཆུ་ཚོད་23དེ་ཉིན་ཞག་གསུམ་གྱི་ངོ་འདྲ་བོ་དེ་མཐོང་སོང་དུས། དེ་ནས་འདི་རིལ་པོ་དང་འགྲོགས་པའི་ཚེས་དེ་ལྷག་པར་འདུག་ཟེར་ན་ད་ཚུར་ཆད་ལྷག་བཟོ་སྟངས་འདྲ་བོ་དེ་དེ་འདྲ་རེད། འོ་ལགས་སོ། ད་དེ་ནས་འདི་ཚིག་རྐང་གི་བརྗོད་བྱ་ཟེར་དགོས་རེད། ཚིག་རྐང་གི་ནང་ཡོད་པའི་ཤེས་བྱ་གི་རིམ་པ་དེ་ཕལ་ཆེར་གཅིག་མ་ཆད་གཉིས་མ་ལྷག་པ་ཟེར་དགོས་རེད། ད་ཆ་ཚང་འདྲ་བོ་དེ་ལ་འགྲེལ་བཤད་གང་ལ་གང་འཚམ་ཞུས་ཟིན་པའི་བཟོ་འདྲ་བོ་དེ་ཡིན། དེ་ནས་ད་འདི་གོང་ནས་ལོ་ཐོ་ཁོ་རང་གི་བརྗོད་བྱ་དེ་ལ་ལོ་བཤད་བྱེད་དུས་ལོ་གཅིག་གི་རིང་གི་བཤད་པ་བདེ་སྡུག་དང་བླང་དོར་དང་བཟང་ངན་ལྟ་ཚུལ་གྱི་རིམ་པ་དེ་ཡང་གང་ལ་གང་འཚམ་ད་དེ་ཡང་ཞིབ་ཆ་དེ་ཙམ་ཞིག་ད་དེ་ཞིབ་ཆ་བཟོ་དགོས་ན་ཡང་འདི་དྲ་ཐོག་དང་འདི་རི་མོ་གི་ལམ་ནས་གོ་བརྡ་སྤྲད་དགོས་རེད་མ་གཏོགས་པ་གི་འདི་སྐད་ཐོག་དང་དྲ་ཐོག་ནས་སྟབས་བདེ་བོ་ཞིག་གི་གོ་བརྡ་སྤྲད་ཀྱི་མི་འདུག་དེ་མཚམས་ཟླ་བཤད་ཟེར་རྒྱུ་དེ་ཟླ་བ་གསུམ་པའི་ཟླ་བཤད་དེ་ལས་ཆབ་ཚང་འདྲ་ད་མར་འགྲེལ་བཤད་ཞུས་ཏེ་ད་དེའི་རིང་འབྲེལ་ཏེ་ཟླ་བ་12པོ་གི་ཟླ་བཤད་ཆབ་ཚང་འདྲ་བོ་དེ་ལ་ད་འོ་གོ་ཆོད་རྒྱུ་འདྲ་བོ་དེ་བཟོས་དུས་དེའི་རིག་པ་དེ་མར་ཁ་སྤོ་སོང་བ་ཡིན་ན་ད་དེ་གོ་འགྲོ་ས་རེད། དེ་མཚམས་ནས་ད་འདི་ཚིག་རྐང་གི་བཤད་པ་འདི་ལ། ཟླ་བ་གསུམ་པའི་ཚེས་1གི་ནང་གི་ཚིག་རྐང་གི་ནང་གི་ད་ཚིག་རྐང་གི་རིམ་པ་དང་བཟང་ངན་ལ་སོགས་པ་ལྟ་ཚུལ་དེ་ཞིབ་ཀྱིས་ཞིབ་པ་གི་ཐོག་ནས་འགྲེལ་བཤད་ཞུས་ཏེ་དེ་ནས་དེ་མཚམས་ཚིག་རྐང་དེ་གི་ནང་ལ་མེད་པ་གི་འདིའི་ཚིག་རྐང་གཞན་དག་གི་ནང་ལ་དུས་གཟེར་གྱི་སྐོར་ཟེར་མི་འདྲ། ཆད་ལྷག་གི་སྐོར་ཟེར་མི་འདྲ། ད་དེ་མ་ཡིན་པ་གི་འབུ་དྲི་ཟེར་མི་འདྲ། འོ་ཚན་ཚ་གི་སྐོར་དུས་གསུམ་ཆོས་བཟང་ཟེར་མི་འདྲ། དབྱེན་བྱེད་དབྱངས་ཆད་གདོང་ཚོགས་ལ་སོགས་པའི་མཚུངས་ཏེ། ད་ཚིག་རྐང་གི་ནང་ཡོད་པའི་ཤེས་བྱ་ཆ་ཚང་བ་འདྲ་བོ་དེ་ཞུས་ཟིན་པ་ གི་བཟོ་འདྲ་བོ་དེ་འདྲ་ཞིག་ཡིན། ད་འདི་གི་རིང་ལ་ཁྱེད་རྣམ་པ་ལ་སྤྱིར་བཏང་ནས་འདི་རང་ཉིད་འདྲ་ཡིན་ན་རྩིས་རིག་གི་སྐོར་ཟེར་མི་འདྲ་བོ། ལོ་ཐོ་གི་སྐོར་དེ་སོགས་ཀྱི་སྤྱིར་བཏང་ནས་སྤྱི་ཡོངས་ཀྱི་བོད་ཀྱི་རིག་གནས་ཀྱི་ཤེས་བྱ་ལ་མཐོང་རྒྱ་དང་ཐོས་རྒྱ་མེད་བསྡད་པ། དེའི་ནང་ནས་ལྷག་པར་དུ་རྩིས་རིག་གི་སྐོར་ལ་མྱོང་བ་དང་ཐོས་རྒྱ་ཆུང་བ་དེ་འདྲ་ཞིག་གིས་རྐྱེན་པ་དང་། དེ་མ་ཡིན་པ་གི་ད་འདི་ང་རང་སྐད་འཕྲིན་དྲ་ཐོག་གི་ཐོག་ནས་སྐད་ཆ་འདི་འདྲ་ཞིག་བཤད་དགོས་ན་ཟུང་ཆ་མེད་པ་ཟུངས་པ་མེད་པ་དེ་འདྲ་ཡིན་དུས་ཚིག་གོ་རིམ་མེད་པ་དང་། སྔ་ཕྱི་ནོར་བ། བརྗོད་བྱ་ལོག་ཕྱིན་ཅི་ལོག་པ། དེ་འདྲ་བྱས་ནས་ཚིག་གི་སྐྱོན་དང་དོན་གྱི་སྐྱོན་མི་ཉུང་བ་ཞིག་ཡོད་པ་དེ་འདྲ་ཞིག་ཡིན་ས་རེད། དེ་ཡིན་དུས། གསུམ་ནས་ད་འདི་ལོ་ཐོ་འདི་མི་ཞིག་ལ་ཕར་གོ་བརྡ་སྤྲད་དགོས་འོང་དུས། ད་འདི་ལྷག་པར་དུ་འདི་དྲ་ཐོག་ནས་སྐད་ཆ་གི་ལམ་ནས་ངག་ཐོག་ནས་ཕར་གོ་བརྡ་ཞིག་སྤྲད་དགོས་འོང་དུས། ཧ་ཅང་གི་གོ་བརྡ་སྤྲད་དཀའ་བོ། སྐད་ཆ་གཞན་དག་དང་དཔེ་ཆ་བཤད་པ་ལས་ཀྱང་འདི་གོ་བརྡ་སྤྲད་དཀའ་བོ་དེ་འདྲ་ཞིག་ཡོད་པ་ཡིན་དུས། དེ་ནས་འདིའི་ནང་དུ་སྐད་ཆ་མང་པོ་ཞིག་ཉི་མ་རེ་རེ་ལ་ད་གོ་བརྡ་ཅི་འཕྲོད་གང་འཕྲོད་ཟེར་ནས་སྐད་ཆ་མང་པོ་ཞིག་ད་ཆུ་ཚོད་རེ་རེ་ཙམ་དང་སྐར་མ་40 50་ཙམ་ལ་བཤད་བཞག་པ་ཡིན་ན་ཡང་མི་མང་པོ་ཞིག་ལ་སུན་འགྲོ་བའི་དོགས་པ་འདྲ་སྐྱེ་ཡོད་དུས། ད་འདི་ཡང་བརྗོད་བྱ་འདི་ཚོ་དོན་དག་མར་བསྡུས་ཏེ་མདོར་བསྡུས་མདོར་བསྡུས་ཀྱི་ཚུལ་དུ་ཤོད་ཤིང་འདྲ་བོ་ད། དེ་འདྲ་ཟེར་དུས་ཡང་ཁ་མི་གསལ་བའི་གནས་ཚུལ་འདྲ་བོ་ཆགས་འགྲོ་ཡོད། དེ་འདྲ་ཡང་འདུག་དེ་ཟེར་དུས་ད་གང་ལྟར་ཡང་འདི་རྐྱེན་སྣ་ཚོགས་པ་ཞིག་གི་དབང་གིས་ད་འདི་ནང་ལ་འཐུས་སྒོ་ཚང་པ་དང་། འདི་ད་གོ་སླ་བོ་ཁྱེད་རྣམ་པ་ལ་བློ་སྐྱེད་དང་ཕན་ཐོགས་རྒྱ་ཆེན་པོ་ཞིག་ཡོད་རེད་ཟེར་དགོས་ན་དེ་ང་རང་གི་ཞུ་མ་ཕོད་པ་ལྟ་བུ་དེ་འདྲ་ཞིག་ཡིན་ས་རེད་དུས། ད་འདི་དེའི་ཆ་ནས་ཁྱེད་རྣམ་པ་ལ་སྙིང་ཐག་པ་ནས་དགོངས་དག་ཞུ་བ་ཡིན། དེ་ནས་ད་འདི་ལོ་ཐོ་གི་བརྗོད་བྱ་ཆ་ཚང་བ་འདྲ་བོ་དེ་དེའི་ནང་ལ་འཐུས་པའི་བཟོ་འདྲ་བོ་ཡིན་དུས། ད་དེ་རིང་གི་འདི་ནས་ད་ལོ་ཐོ་གི་མཚམས་དེ་འཇོག་པ་ཡིན། དེ་ནས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་བ་ཡིན།